ད་དེ་རིང་ངས་འདི་བྱེད་ཡ་ཡིན་ད། དེ་རིང་ངས་ལམ་རིམ་ཁྲིད་ཡ་ཚབ་ལ་དབང་གི་སྐོར་དེ་ཁྲིད་ཡ་ཡིན་དེ་རིང་། ད་ང་ཚོ་དབང་ཞེ་པོ་ཅིག་དབང་མང་པོ་ཞེ་པོ་ཞུས་ཡོད་རེད་བ། ཨ་ནི་དབང་ཞུ་དུས་སྒང་ལ་ད་དབང་དང་མ་འབྲེལ་བ་བྱས། ཨ་ནི་དབང་ཐོབ་ཡོད་མེད་གང་ཞིག་ད་ང་ཚོ་ད་གང་ཅི་དབང་གི་དོན་དག་འདི་ཧ་མ་གོ་ན་ཨ་ནི་དབང་ཞུ་དུས་སྒང་ལ་ཁྱོན་ནས་དབང་ཡག་པོ་ཐོབ་ཀྱི་མ་རེད། རེད་བ། དམིགས་རྣམ་ཡག་པོ་མ་བྱས་པ་བྱས། འོ་དེ་འདྲ་བྱས་པ་ཡིན་ན་ད་དབང་ཁྱོན་ནས་ང་ཚོ་དབང་ཞུ་གར་འགྲོ་ན་ཡང་དབང་གྲལ་ལ་བསྡད་ན་ཡང་དབང་ཐོབ་ཀྱི་ཡོད་མ་རེད། མཁྱེན་སོང་ང་། འོ་དེ་འདྲ་ཡིན་ཙང་ད་དེ་རིང་དབང་གི་སྐོར་དེ་ཞུས་ན་བསམ། དེ་གལ་ཆེན་པོ་རེད་ཤག་ཨ་ནི་རྗེས་མ་ང་ཚོ་བསྐྱེད་རིམ། ད་བསྐྱེད་རིམ་ཁྲིད་དུས་སྒང་ལ་ཨ་ནི་ད་ཆ་ཚང་ཅིག་ཆགས་ཀྱི་རེད་བ། དང་པོ་དབང་ལེན་སྟངས་དེ་ཚོ་དང་དབང་ཞུ་སྟངས་རེད་བ། ཨ་ནི་དེ་ནས་དབང་ཐོབ་ནས་ཨ་ནི་བསྐྱེད་རྫོགས་ཀྱི་ལམ་ཉམས་ལེན་བྱེད་སྟངས། འོ་ད་ང་ཚོ་རྫོགས་རིམ་སྐོར་དེ་དཔེ་དེ་ད་དངོས་གནས་རྒྱས་ཤིང་རྒྱས་པ། ཧུར་ཐག་འབད་ཐག་ལོ་གཅིག་དང་ཟླ་བ་བདུན། ཟླ་བ་བདུན་འགྲོ་ཤག་ང་ཚོ་འདི་རྫོགས་རིམ་ཁྲིད་ནས། འོ་ད་འདི་ཡག་ཐག་ཆོད་རེད་བ། ང་རང་ཚོ་གང་གའི་བག་ཆགས་ཡག་ཐག་ཆོད་བཞག་ཡོད་རེད། ཨ་ནི་ང་རང་ལ་དཔེ་སྐལ་བ་བཟང་པོ་བྱུང་། ཨ་ནི་རྣམ་པ་ཚོ་ལ་ཁ་སོར་ད་དཔེ་བག་ཆགས་ཡག་ཐག་ཆོད། མ་མཐའ་ལ་བག་ཆགས་ཆེན་པོ་བཞག་ཡོད་རེད། ད་དངོས་གནས་བཞག་ཡོད་རེད། འོ་འདི་བྱས། འོ་འདི་འདྲ་བྱས་ནས་ད་ཅིག་གསང་སྔགས་ཀྱི་སྐོར་དེ་ཆ་ཚང་ཅིག་ཆགས་ཀྱི་རེད། ད་དབང་གི་སྐོར་དེ་མར་ཞུས་པ་ཡིན་ན་རེད་བ། འོ་དེ་ནས་གཞུག་མ་དབང་ལེན་དུས་སྒང་ལ་དངོས་གནས་དྲང་གནས་ད་ཁྱོན་ནས་བྱུག་བཞག་ཡོད་ས་རེད་ཟེར་ཞིག་འདུག་བ། འོ་དེ་འདྲ་ཞིག་ཆགས་ཀྱི་རེད། ད་ཁྱོན་ནས་བྱང་མ་ཞིག་ཆགས་ཀྱི་རེད། གཞན་ང་ཚོ་དབང་ག་རེ་གསུང་གི་ཡོད་མེད་ཧ་མ་གོ་ཅིག་མགོ་འཐོམ། ཨ་ནི་དེ་འདྲ་བྱེད་དུས་ཨ་ནི་གཞུག་མ་དབང་ག་ཚོད་ཞུས་ན་ཡང་དབང་ཐོབ་ཡོད་མ་རེད། ཤེས་སོང་ང་། འོ་དེ་འདྲ་བྱས་ནས་ད་ཐུགས་སྨོན་ཡག་པོ་གནང་བྱས་རེད་བ། འོ་ད་ངས་ད་ལྟ་དངོས་གནས་དྲང་གནས་ཆོས་འདི་ཞུ་ཡ་འདི་ད་ངས་བག་ཆགས་ཡག་པོ་ཅིག་བཞག་གཞུག་མ་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་ཨ་ནི་གསུང་ཆོས་དེ་ཚོ་ཞུ་དུས་ཨ་ནི་དངོས་གནས་གཞན་དང་མ་འདྲ་བ་ཅིག་ད་དངོས་གནས་གོ་གི་རེད། ཨ་ནི་བག་ཆགས་ཆེན་པོ་གཞན་དང་མ་འདྲ་བ་བཞག་གི་རེད། འོ་དེ་འདྲ་ཡིན་ཙང་ད་འོ་ད་དེ་འདྲ་གི་ཁ་སོར་ཅིག་དེ་འདྲ་ཅིག་ཀུན་སློང་ཡ་ཁ་སོར་ད་རེད་བ། ཀུན་སློང་དེ་འདྲའི་ཅིག་འཁྱེར་གནང་བྱས་རེད་བ། ཨ་ནི་ད་དེ་ཅིག་གནང་ཤོག་ཨ། ད་དབང་སྐོར་དེ་ཞུ་ཡ་དེ་གཅིག་ནས་དེ་རེད་ད། ང་ཚོ་ད་བསྐྱེད་རྫོགས་ཀྱི་ལམ་ཉམས་ལེན་བྱེད་ཀྱི་ཡོད་རེད་བ། བསྐྱེད་རྫོགས་ཀྱི་ལམ་ཉམས་ལེན་བྱེད་པ་ལ་སྔོན་མ་དབང་ཐོབ་དགོས་ཀྱི་འདུག་བ། འོ་དབང་མ་ཐོབ་ན་ཨ་ནི་དབང་ཆ་ཡོད་མ་རེད་ད། བསྐྱེད་རིམ་སྒོམ་ཡག་གི་དབང་ཆ་དང་རྫོགས་རིམ་སྒོམ་ཡག་གི་དབང་ཆ་ཡོད་མ་རེད་ང་ཚོ་ལ། སྒོམ་ན་ཡང་ནི་དེ་ནི་ཕན་ལས་གནོད་པ་ཆེ་བ་ཆགས་ཀྱི་ཡོད་རེད། ཤེས་སོང་ང་། ད་ད་ལྟ་ངས་རིམ་པ་བཞིན་དུ་ཡོང་གི་རེད། ཨ་ནི་གཉིས་ནི་དབང་དེ་དབང་ལེན་སྟངས་དེ་ཡག་པོ་ཤེས། དབང་ག་རེ་བྱས་ནས་ང་ཚོ་དབང་ག་རེ་བྱས་ནས་ད་དབང་ཟེར་དེ་ག་རེ་བྱས་ནས་ཞུ་གི་ཡོད་རེད་ཟེར་བ། སོ་སོ་སོ་དྲི་བ་ཞིག་སླེབས་ཀྱི་རེད་བ། དབང་ག་རེ་བྱས་ནས་ཞུ་གི་ཡོད་རེད་ཟེར་ན་ད་གིན་ཞུས་པ་ནང་བཞིན་རེད། བསྐྱེད་རྫོགས་ཀྱི་ལམ་ཉམས་ལེན་བྱེད་པ་ལ་དབང་ཆ་ཐོབ་དགོས་རེད་བ། འོ་དབང་ཆ་སྟེར་གྱི་ཡོད་རེད་ད། དབང་བསྐུར་དུས་སྒང་ལ་བླ་མས། གཅིག་དེ་བྱས། གཉིས་ནས་ད་ང་ཚོས་དབང་མང་པོ་ཞུ་ཞུས་ཚར་ད། ད་དངོས་གནས་གྲངས་ལས་འདས་པ་ཞུས་ཡོད་རེད་ད་དབང་། ད་སྐལ་བ་བཟང་པོ་ཞུ་བྱུང་ཡོད་རེད། ཡིན་ན་ཡང་ད་ང་ཚོ་གི་དཔེ་བྱས་ནས་ང་ཚོ་ལ་དཔེ་དེ་གསང་སྔགས་དང་བྱང་སེམས་དང་ཨ་ནི་གསང་སྔགས་ཀྱི་སྡོམ་པ་དང་འགལ་བའི་དེ་ནི་རྩ་ལྟུང་ཆར་བཞིན་བབས་ཀྱི་ཡོད་ད་ང་ཚོ་ལ་རེད་བ། དེ་བྱེད་དུས་ཨ་ནི་རྩ་ལྟུང་དེ་ཡོད་བཞིན་དུ་ང་ཚོ་ཨ་ནི་ཤི་བ་ཡིན་ན་ད་དམྱལ་བ་དང་ཡི་དྭགས། འོ་དེ་ཚོ་ད་ངན་སོང་གསུམ་ལ་འགྲོ་གི་ཡོད་རེད་ད། ད་ལྷག་པར་དུ་དམྱལ་བ་ལ་འགྲོ་གི་རེད་དྲན་གི་འདུག་འོ་ད་དེ་རེད། འོ་དེ་འདྲ་ཡིན་ཙང་ད། འོ་དེ་འདྲ་ཡིན་ཙང་ད་དབང་དེ་མ་ད་མི་གྲྭ་པ་བླ་མ་ཨ་ནི་ཁྱིམ་པ་རྒྱལ་པོ་དེ་ཚོ་མི་བདག་འཇུག་བཞེས་ཀྱི་ཡོད་རེད་བ། བདག་འཇུག་བཞེས་ནས་ཨ་ནི་དབང་གི་རྩ་ལྟུང་དེ་ཚོ་ཁ་སང་སྔགས་ཀྱི་སྔགས་དང་རེད་བ། ཨ་ནི་བྱང་སེམས་ཀྱི་རྩ་ལྟུང་དེ་ཚོ་མི་ད་དག་པ་བྱེད་ཀྱི་ཡོད་རེད་ད་རེད་བ། ད་སྐྱ་བོ་མི་ནག་དེ་ཚོ་ལ་ད་ཡོད་མ་རེད། དབང་ལེན་ཤེས་ཀྱི་ཡོད་མ་རེད། བདག་འཇུག་ལེན་ཤེས་ཀྱི་མ་རེད། བདག་འཇུག་ལེན་མ་ཤེས་དུས་ད་རྩ་ལྟུང་དེ་དག་ཡག་གི་ད་གོ་སྐབས་ཁྱོན་ནས་ཡོད་མ་རེད་ད། ད་གོ་སྐབས་གཅིག་ཡོད་རེད་ད། གཅིག་དེ་ག་དུས་རེད་ཟེར་ན་ཡང་བསྐྱར་བླ་མའི་དྲུང་ནས་ཨ་ནི་དབང་ཞུས་པ་ཡིན་ན། ཨ་ནི་སྡོམ་པ་དེ་ཚོ་ཡང་བསྐྱར་དུ་གསོ་ཐུབ་ཀྱི་ཡོད་རེད། དེ་མིན་ན་ང་ཚོ་དབང་ཞུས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 ་ད་གད་སྙིགས་དེ་མ་ཟད་ལུང་པ་གང་ཉར་བྱས་ད་གད་སྙིགས་དེ་གཡུག་ས་མེད་པ་ཆགས་ད། རེད་བ། འོ་དེ་འདྲ་ཡིན་ཙང་ད། འོ། ད་ཅི་ཙང་དབང་དེ་ཞུས་པ་ཡིན་ན་བླ་མའི་དྲུང་ནས་དབང་རྣམ་པར་དག་པ་ཐོབ་པ་ཡིན་ན་ཨ་ནི་སྡོམ་པ་དེ་ཚོ་གང་ག་ཡང་བསྐྱར་དུ་གསོ་ཐུབ་ཀྱི་ཡོད་རེད། བསྐྱར་གསོ་བྱེད་ཐུབ་ཀྱི་ཡོད་རེད། སྡོམ་པ་དེ་རྒྱུད་ལ་སྐྱེ་གི་ཡོད་རེད། འོ་དེ་རེད། དེ་འདྲ་ཡིན་ཙང་ད་དབང་ཞུ་ཡ་དེ་དགོས་པ་གཉིས་འདུག་བ། གཙོ་བོ་ནི་ད་འདི་ལ་དགོས་པ་མང་པོ་ཡོད་རེད། གཙོ་བོ་དེ་གཉིས་གཉིས་རེད་ད། བསྐྱེད་རྫོགས་ཀྱི་ལམ་བསྒོམ་པ་ལ་དབང་བ་དང་། ཨ་ནི། རྩ་ལྟུང་དེ་ཚོ་དག་པ་བྱེད་ཀྱི་ཡོད་རེད་ད། ཤེས་སོང་ང་། འོ་དེ་བྱས། ད་རོབ་རོབ་བྱས་ན་འདི་རེད། ད་དེ་ནས་ཨ་ནི། འོ་ད་དཔེར་ན་ད་དབང་བསྐུར་དུས་སྒང་ལ་ལས་སླ་པོ་མི་འདུག་བ། དབང་བསྐུར་དུས་ལས་སླ་པོ་ཁྱོན་ནས་མི་འདུག་བླ་མ་ཡིན་ན་དཔེ། ག་སོགས་བདག་འཇུག་དེ་བཞེས་དགོས་འདུག་བ། འོ་བླ་མ་ཡིན་ན་བདག་འཇུག་བཞེས་ཀྱི་རེད། ད་ཡ་གི་བདག་བསྐྱེད་མདུན་བསྐྱེད་བུམ་སྒྲུབ། ཨ་ནི་དེ་ཚོ་གང་ག་གནང་། ས་ཆོག་དེ་ཚོ་གང་ག་གནང་། རེད་བ། ཨ་ནི་བདག་འཇུག་བཞེས་དགོས། བདག་འཇུག་དཀྱིལ་འཁོར་ལ་འཇུག་དགོས་རེད། རེད་བ། འཇུག་ནས་ཨ་ནི་བདག་འཇུག་བཞེས་དགོས་རེད། བདག་འཇུག་མ་བཞེས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བྱས་ཙང་རྩ་ལྟུང་དེ་དག་པ་བྱེད་དགོས་འདུག་བ། རྩ་ལྟུང་དེ་ཚོ་གང་ག་དག་པ་བྱེད་དགོས་རེད། སྡོམ་པ་ཡར་བསྐྱར་གསོ་བྱེད་དགོས་ཤེས། རྩ་ལྟུང་གོས་ན་སྡོམ་པ་གཏོང་ཚར། ད་སྡོམ་པ་ཡོད་མ་རེད། སྡོམ་པ་མེད་མཁན་ཅིག་གིས་དབང་གནང་ཡོད་ན་ད་ང་ཚོ་ག་སོ་རེད་ད། བླ་སློབ་གཉིས་ཀ་དམྱལ་བ་ལ་འགྲོ་གི་ཡོད། དེ་རྒྱུད་རྡོ་རྗེ་རྩེ་མོ་ནང་ལ་གསུངས་ཡོད་རེད། འདུག་ག་ལེ། དབང་དོན་དེ་ཉིད་རབ་གསལ་ནང་དྲངས་བྱས། དབང་བསྐུར་ག་ས། ཡང་དག་དབང་བསྐུར་གྱིས་བས་ན། ཨ་ནི་ག་ས། གྱིས་བས་ན། སྒྲུབ་པའི་རྒྱུད་ཀྱི་དོན་བཤད་ཀྱང་། སློབ་དཔོན་སློབ་མ་མཚུངས་པར་ནི། མི་བཟད་དམྱལ་བ་ཆེན་པོར་འགྲོ། བྱས་ཙང་། ད་བླ་མ་དེ་སོ་སོའི་རྒྱུད་ལ་རྩ་ལྟུང་ཡོད་པ་ཡིན་ན་ད་སྡོམ་པ་གཏོང་རེད་བ། སྔགས་ཀྱི་སྡོམ་པ་གཏོང་རེད་བ། ཡོད་མ་རེད། སྡོམ་པ་གཏོང་ཟེར་ན་སྔགས་སྡོམ་པ་ཡོད་མ་རེད། རྩ་ལྟུང་14་ཡོད་བ། སྔགས་ཀྱི་རྩ་ལྟུང་14་ཡོད་རེད་བ། བླ་མར་བརྙས་སྨོད་བསླབ་བྱ་ཆེད་གསོད་ཅིང་། དཔོན་ལ་སྐྱོན་བརྗོད་འགྲོ་ལ་བྱམས་པ་སྤོང་། སྨོན་འཇུག་གསུམ་ལྡན་མདོ་སྔགས་ཆོས་ལ་སྨོད། མ་སྨད་ས་འགྲོ་རང་གི་ཕུང་པོ་ཉིད། སྟོང་པ་ཉིད་པོ་གདུག་ཅན་མཛའ་བོར་བསྟེན། ལྟ་བ་མ་དྲན་དད་ལྡན་སེམས་གསོད་ཅིང་། དམ་ཚིག་མི་ལྡན་བུད་མེད་སྨོད་པ་སྟེ། ཟེར་རྩ་ལྟུང་14་ཡོད་བ། རྩ་ལྟུང་14་སྲོག་དང་བསྡོས་ཏེ་བསྲུང་ཟེར་གྱི་ཡོད་བ། འོ་དེ་རྩ་ལྟུང་14་པོ་གང་རུང་གཅིག་གིས་གོས་སོང་ན། རེད་བ། འོ་དེ་ནི་ད་སྡོམ་པ་གཏོང་ཟེར། ད་སྔགས་ཀྱི་སྡོམ་པ་གཏོང་ཡ་ཡོད་མ་རེད། སྔགས་ཀྱི་སྡོམ་པ་མེད་བཞིན་དུ་སློབ་མ་ལ་དབང་གནང་ག་བྱས་ན་ད་སློབ་མ་དེ་ཚོ་མགོ་སྐོར་བཏང་བ་རེད་ད། རེད་བ། ཨ་ནི་བླ་སློབ་གཉིས་ཀ་ད་སློབ་མ་དེ་ཡ་སྡོམ་པ་ཡོད་ག་ཚོད་དེ་དབང་ཐོབ་ཡོད་མ་རེད། ད་སློབ་མ་གི་སློབ་མའི་བསམ་པ་ལ་ད་སྡོམ་པ་ཐོབ་ཡོད་ག་ཚོད་དབང་ཐོབ་ཡོད་དྲན། ཨ་ནི་གཞུག་མ་སྔགས་དེ་ཚོ་ཉམས་ལེན་བྱེད་ག་བྱས། དེ་བྱེད་དུས་ད་བླ་སློབ་གཉིས་ཀ་ཨ་ནི་དམྱལ་བར་འགྲོ་གི་རེད་ཟེར་གསལ་པོ་རྒྱུད་རྡོ་རྗེ་རྩེ་མོ་ནང་གསུངས་འདུག་བ། དེ་འདུག་བ། སློབ་དཔོན་སློབ་མ་མཚུངས་པར་ནི། མི་བཟད་དམྱལ་བ་ཆེན་པོར་འགྲོ། བྱས་ཙང་། འོ་དེ་རེད། དེ་འདྲ་ཡིན་ཙང་ད་བླ་མ་ཡིན་ན་གཟབ་གཟབ་གནང་དགོས་འདུག་བ། མི་ད་བླ་མ་རྩ་ཆེན་པོ་དེ་ཚོ་ལ་ཞུ་དགོས་ཡོད་མ་རེད། ད་སྤྱིར་བཏང་གི་ཅིག་བླ་མ་ད་བྱང་ཆུབ་ཀྱི་དེ་འདྲ་ཡིན་ན་རེད་བ། འོ་གཟབ་གཟབ་གནང་དགོས་རེད་མ་གཏོགས་ཅིག་གི་མི་ལ་དབང་བསྐུར་ཡ་ལས་སླ་པོ་ཁྱོན་ནས་མི་འདུག་ད། འོ་དེ་འདྲ་བདག་འཇུག་དེ་ཡག་པོ་བཞེས་བྱས་ཨ་ནི་རྩ་ལྟུང་དེ་ཚོ་གིས་མ་གོས་པ་བྱས། བྱས་ཙང་འདི་འདུག་བ། ག་ས། དམ་ཚིག་དང་སྡོམ་པ། དམ་ཚིག་དང་སྡོམ་པ་དང་ལྡན་པ་ཟེར་དུས་སྡོམ་པ་དང་ལྡན་པ། སྡོམ་པ་ལྡན་པ་ཟེར་སྡོམ་པ་ཡོད་པ་ཅིག་དགོས་པ་ད། ཨོ་གསང་སྔགས་དང་བྱང་སེམས་ཀྱི་སྡོམ་པ་ཡོད་པ་ཅིག་དགོས་པ་རེད། རྩ་ལྟུང་གིས་མ་གོས་པ་ཅིག་དགོས་པ་རེད་ཟེར་དེ་རེད། རེད་དོ་ང་། ཨོ་དེ་འདྲ་ད་རོབ་རོབ་ཞིག་དེ་འདྲ་བྱས་ད། དེ་བྱས། ད་དེ་ནས་འདི་རེད། ད་དེ་ནས་མར་བྱས་ནས་སྔགས་ཀྱི་འགག་སྡོམ་ས་བཅད་ཆེན་པོ་གསུམ་ཟེར་ཅིག་ཡོད་རེད། ཤེས་སོང་ང་། སྔགས་ཀྱི་འགག་སྡོམ་ས་བཅད་ཆེན་པོ་གསུམ། ད་སྔགས་འདི་ལ་རེད་བ། ག་ས་སྔགས་མ་ཟེར་དབང་གི་དགོངས་དག་དབང་གི་འགག་སྡོམ་ས་བཅད་ཆེན་པོ་གསུམ་ཟེར་ཅིག་ཡོད་རེད། དེ་ག་ས་བཅད་ཆེན་པོ་གསུམ་དེ་ག་རེ་ཟེར་ན། འོ་ད་འདི་རེད་དེ། ས་ཡི་ཆོ་ག་བྱས། སྟ་གོན་གྱི་ཆོ་ག་བྱས། ཨ་ནི་དབང་དངོས་གཞི། དབང་དངོས་གཞི་དབང་བསྐུར་བ་བྱས། དངོས་གཞི་ཆོ་ག་གསུམ་ཡོད་རེད། ད་དང་པོ་དེ་ལ་ས་ཡི་ཆོ་ག་ད་ངས་དང་པོ་གཞན་དག་དེ་ཚོ་ད་རོབ་ཙམ་རོབ་ཙམ་མ་མིང་སྨོས་ཙམ་སྨོས་ཙམ་བྱས་བག་ཆགས་བཞག་ཡ་ཆེད་དུ། ད་ས་ཡི་ཆོ་ག་དེ་ལ་ཨ་ནི་ས་བརྟག་པ་དང་རེད་བ། ས་བླང་བ་དང་། ཨ་ནི་ག་རེ་གོ། ས་བརྟག་པ། ས་བླང་བ། ས་སྦྱང་བ། ས་བཟུང་བ། ཨ་ནི་ག་ས། ཨ་ནི་བསྲུང་ཞིང་བྱིན་གྱིས་བརླབ་པ། འོ་དེ་འདྲ་བྱས་ནས་ས་བཅད་ལྔ་ཙམ་འདུག་བ། འོ་དེ་ཚོ་གང་ག་སྔོན་འགྲོ་བ་དང་དབང་མ་བསྐུར་ལས་སླ་པོ་ཡོད་མ་རེད། དེ་ཚོ་གང་ག་སྔོན་ཕྱིན། ད་དེ་ནས་ཨ་ནི་སྟ་གོན་དེ་ལ། ད་གཉིས་པ་སྟ་གོན་རེད་བ། དང་པོ་ས་ཆོག་དེ་བྱས། གཉིས་པ་སྟ་གོན་རེད་བ། ད་སྟ་གོན་དེ་ལ་འོ་ད་དེ་འདུག་བ། ས་ལ་སྟ་གོན་ཟེར་བྱས། ཨ་ནི་དཀྱིལ་འཁོར་སྟ་གོན། བུམ་པ་སྟ་གོན། ལྷ་ལ་གསོལ་བ་གདབ་པ། ཨ་ནི་སློབ་མ་སྟ་གོན་ཟེར་ནས་ལྔ་ཡོད་རེད། ས་བཅད་འདྲ་པོ་ལྔ་ཡོད་རེད། བྱེད་སྒོ་ལྔ་དེ་འདུག་བ། ད་སྟ་གོན་ལ་ལྔ་འདུག་བ། འོ་དེ་བྱས། ས་བཅད་ལྔ་བྱས། ད་དེ་ནང་ནས་ལྔ་པ་དེ་ག་རེ་ཟེར་ན་སློབ་མ་སྟ་གོན་ཟེར་དེ་རེད། ད་སློབ་མ་སྟ་གོན། འོ་ད། འོ་རེད་རེད། ད་འོ་སྟ་གོན་རེད། ད་སྟ་གོན་ཟེར་དེ་ག་རེ་ཟེར་གི་ཡོད་ཟེར་ན་གྲ་སྒྲིག་ཟེར་བ། གྲ་སྒྲིག་དབང་དངོས་གཞི་དེ་མ་བསྐུར་གོང་ལ། དེ་སྔོན་གྲ་སྒྲིག་མང་པོ་བྱེད་དགོས་པ་ད། རེད་བ། གྲ་སྒྲིག་མང་པོ་ཞེ་པོ་ཅིག་མ་བྱས་ན་དབང་དེ་ཡག་པོ་ཅིག་བསྐུར་ཐུབ་ཀྱི་ཡོད་མ་རེད། ཐོབ་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་ཙང་སྟ་གོན་ཟེར་དེ་ས་ཏ་བཏགས་སྟ། ག་ན་རོ་གོ་ན་གོན། སྟ་གོན་ཟེར་ནས་གྲ་སྒྲིག་ཟེར་བ། གྲ་སྒྲིག་འོ་གཞུག་མ་ད་དེ་རིང་དབང་གི་སྟ་གོན་རེད་ཟེར་གྱི་འདུག་བ། གསུང་གི་འདུག་བ། འོ་དབང་གི་སྟ་གོན་ཟེར་ན་དབང་གི་གྲ་སྒྲིག་རེད། དབང་དངོས་གཞི་གནང་ཡག་གི་གྲ་སྒྲིག་རེད། སྔོན་འགྲོ་དེ་རེད། འོ་འདི་ལ་ད་སྟ་གོན་འདི་ལ་ཨ་ནི་ས་ཡི་ལྷ་མོ་སྟ་གོན་བྱས་པ། ས་ལ་སྟ་གོན་དང་། ཨ་ནི་དཀྱིལ་འཁོར་སྟ་གོན་དང་། བུམ་པ་སྟ་གོན་དང་། ཨ་ནི་ལྷ་ལ་གསོལ་བ་བཏབ་པ་དང་། ཨ་ནི་སློབ་མ་སྟ་གོན་ལྔ་འདུག་བ། ས་བཅད་ལྔ་འདུག་བ། དེ་བྱེད་སྒོ་དེ་གང་ག་ཚར། ད་ལྔ་པ་སློབ་མ་སྟ་གོན་ཟེར། ད་ང་རང་ཚོ་སློབ་མ་ལ་སློབ་མ་དང་འབྲེལ་བའི་སྟ་གོན་ག་རེ་འདུག་ད་ཟེར་ཡ། ད་སློབ་མ་སྟ་གོན་དེ་ལ་འོ་རེད། ད་སློབ་མ་སྟ་གོན་ཟེར་ག་རེ་ཟེར་ཡོད་རེད་ཟེར་ན། སློབ་མ་ཟེར་ན་ང་རང་ཚོ་རེད་བ། ད་ང་རང་ཚོ་རྒྱུད་སྣོད་རུང་དུ་སྒྲུབ་ཀྱི་ཡོད་རེད་ད། འོ་ལས་སུ་རུང་བ་བཟོ་གི་ཡོད་རེད། སུ་ཊེ་བལ་ཟེར་གི་འདུག་ཨིན་ཇི་ནང་སུ་ཊེ་བལ། འོ་ང་ཚོ་སུ་ཊེ་བལ་བཟོ་གི་ཡོད་རེད། དབང་ཐོབ་ཡག་གི་ཆེད་དུ་སུ་ཊེ་བལ། འོ་ཨིན་ཇི་སྐད་ཆ་མ་སོང་ན། འོ་དེ་ལས་རུང་བྱེད་ཀྱི་ཡོད། ད་ལས་རུང་དུ་སྒྲུབ་ཀྱི་རེད། ད་ལས་རུང་སྒྲུབ་ད་མང་པོ་ཡོད། ས་བཅད་མང་པོ་ཞུ་ཡོད་རེད་ཟེར་ཡ། ད་དེ་ས་བཅད་དེ། རྗེ་རིན་པོ་ཆེ་སྔགས་རིམ་ཆེན་མོ་ནང་ལ་ཨ་ནི་དེ་འདྲ་ཞིག་འདུག་བ། ཀུན་སློང་བཅོས་ཤིང་ནང་དབང་བསྐུར་བ་དང་། གསོལ་བ་བཏབ་ཅིང་འཛིན་དུ་གཞུག་པ་དང་། སྡོམ་པ་བཟུང་ཞིང་བྱིན་གྱིས་བརླབ་པ་དང་། སོ་ཤིང་འདོར་ཞིང་ཁྱོར་ཆུ་གསུམ་སོགས། ཁྱོར་ཆུ་སོགས་ག་ས་ཁྱོར་ཆུ་སོགས་གསུམ་སྦྱིན་པ་དང་། ཨ་ནི་སྤྲོ་བ་བསྐྱེད་ཅིང་གསུངས་ཏེ། རྨི་ལམ་བརྟག་པར་གདམས་པ། འོ་དེ་འདྲ་བྱས་ནས་ས་བཅད་མང་པོ་བྱས་པ། ད་ས་བཅད་11ཡིན་ཞིག་རེད། ད་ག་གཅིག་རེད། ད་མགོ་ག་ལེ་ཡིན་ད། ད་སྔགས་རིམ་ཆེན་མོ་ནང་འདུག་བ། ཀུན་སློང་བཅོས་ཤིང་ནང་དབང་བསྐུར་བ་དང་། འོ་དེ་འདྲ་བྱས་ནས་ད་མགོ་ཨ་མ་ག་ལེ་ཅིག་འགྲོ་གི་ཡིན་ད། ད་ག་ལེ་སེ་ད་སང་ཉིན་རྒྱལ་བ་རིན་པོ་ཆེའི་གསུང་ཆོས་དེ་དབང་གནང་དུས་སྒང་ལ་ད་དངོས་གནས་དབང་རྣམ་པར་དག་པ་ཐོབ་ཀྱི་རེད། མཁྱེན་སོང་ཨ། འོ། ད་ཟེར་ཡ། ད་ཀུན་སློང་བཅོས་ཤིང་ནང་དབང་བསྐུར་བ་དང་ཟེར་བ་དེ་རེད། ད་ཀུན་སློང་བཅོས་ཤིང་ཟེར་བ་གཅིག་བྱས། ནང་དབང་བསྐུར་བ་གི་གཉིས་བྱས། ཨ་ནི་གསོལ་བ་གདབ་པ་གི་གསུམ་བྱས། འཛིན་དུ་གཞུག་པ་གི་བཞི་བྱས། སྡོམ་པ་བཟུང་བ་གི་ལྔ་བྱས། བྱིན་གྱིས་བརླབ་པ་གི་དྲུག་བྱས། སོ་ཤིང་འདོར་བ་གི་བདུན་བྱས། ཁྱོར་ཆུ་སྦྱིན་པ་གི་ཨ་ནི་བརྒྱད་བྱས། ཨ་ནི་ད་དུང་ད་འདིར་མ་ཨ་ནི་ག་ཚོད་མང་པོ་བྱས། གསུང་བསྐུལ་དང་འདི་འདྲ་སྦྱིན་ཡག་དང་། ཨ་ནི་སྤྲོ་བ་བསྐྱེད་ཅིང་གསུང་བ་དང་། སྤྲོ་བ་བསྐྱེད་པ་དང་། གསུངས་ཏེ་བྱིན་གྱིས་བརླབ་པ་དང་། ཨ་ནི་རྨི་ལམ་བརྟག་པར་གདམས་པ་ཟེར་འདི་འདྲའི་མང་པོ་ས་བཅད་མང་པོ་ཞུ་རྒྱུ་འདུག་ད་ག་ལེ་ག་ལེ་ཡོང་གི་རེད། ངས་བྲིས་བཞག་ཡོད། ད་དང་པོ་ཀུན་སློང་བཅོས་ཤིང་ནང་དབང་བསྐུར་བ་དང་ཟེར་རེད། ད་དང་པོ་ད་ང་ཚོ་སྟ་གོན་བྱེད་ཀྱི་རེད་བ། ད་སྟ་གོན་གནང་དུས་ཨ་ནི་འདི་རེད། ད་ཀུན་སློང་བཅོས་ཤིང་ནང་དབང་བསྐུར་བ་དང་ཟེར། ད་ཐོག་མར་ག་རེ་གནང་གི་རེད་ཟེར་ན། བླ་མས་ཀྱི་ཨ་ནི་འོ་ང་ཚོ་ད་ང་རང་ཚོ་ག་བ་ཡོད་རེད་ཟེར་ན། ད་དབང་ཞུ་དུས་རེད་བ། ང་རང་ཚོ་ག་བ་ཡོད་རེད་ཟེར་ན། དཀྱིལ་འཁོར་གྱི་རེད་བ། དཀྱིལ་འཁོར་གྱི་ཕྱི་ལོགས་དེ་ལ་ཤར་སྒོ་ལ་ཡོད་རེད། ང་ཚོ་ཤར་སྒོའི་མདུན་དེ་ལ་ཡོད་རེད། ནང་ལོགས་ལ་ཡོད་མ་རེད་ད། འོ་ད་ལྟ་ང་ཚོ་རེད་བ། འོ་དཀྱིལ་འཁོར་གྱི་ཕྱི་ལོགས་དེ་ལ་ཨ་ནི་ང་ཚོ་པུས་མོ་བཙུགས་བྱས་རེད་བ། འོ་ད་དངོས་གནས་བྱས་ན་པུས་མོ་བཙུགས་བྱས་ད་འདུག་བྱ། འོ་ལག་གཉིས་ཐལ་མོ་སྦྱར་བྱས་ཨ་ནི་ཕྱི་ལོགས་དེ་བསྡད་ཡ། ད་ང་ཚོ་གང་ག་དཀྱིལ་འཁོར་གྱི་ཕྱི་ལོགས་ལ་ཡོད། ནང་ལོགས་ཡོད་མ་རེད། ཤར་སྒོ་དེ་ལ་ཡོད་རེད་བ། ཤར་ལྷོ་ནུབ་བྱང་ཟེར་བ། ཤར་སྒོ་བཞི་ཡོད་རེད་བ། དཀྱིལ་འཁོར་ལ་སྒོ་བཞི། འོ་དེ་ཡོད་རེད་བ། གཞལ་ཡས་ཁང་དེ། ད་དཀྱིལ་འཁོར་ཟེར་ན་གཞལ་ཡས་ཁང་རེད། མཁྱེན་སོང་ང་། ལྷ་ཡི་གཞལ་ཡས་ཁང་། ད་ད་ལྟ་འདི་ཟེར་ན་གསང་བ་འདུས་པའི་ལྷ་32ཀྱི་གཞལ་ཡས་ཁང་རེད། རེད་བ། འོ་དེ་འདྲའི་གཞལ་ཡས་ཁང་། ཡེ་ཤེས་རང་སྣང་ལས་གྲུབ་པའི་གཞལ་ཡས་ཁང་། འོ་དེ་འདྲའི་གི་གཞལ་ཡས་ཁང་དེ་གི་ཤར་སྒོ་དེ་ལ་ཨ་ནི་ང་ཚོ་གང་ག་ད་ལག་པ་ཐལ་མོ་སྦྱར་བྱས་ཨ་ནི་འདུག་བྱས་ནས་ད་ཙོག་ཙོག་བྱས་ནས་བསྡད་དེ་ཡོད་རེད། མཁྱེན་སོང་ང་། འོ་དེ་བྱས། ད་ཨ་ནི་བླ་མ་ཡི་གེ་བླ་མ་དང་གཙོ་བོ་ཐ་མི་དད་པ་གསུང་གི་འདུག་བ། ནམ་རྒྱུན་བླ་མ་དང་གཙོ་བོ་ཐ་མི་དད་པ་ཟེར་ན་ག་རེ་ཟེར་གི་ཡོད་རེད། བླ་མ་ཟེར་ཡ་བླ་མ་དང་ད་སོ་སོའི་བླ་མ་ད་རྒྱལ་བ་རིན་པོ་ཆེ་རེད་བ། ང་ཚོ་ནི་རྒྱལ་བ་རིན་པོ་ཆེ་དང་ད་ད་ལྟ་གསང་བ་འདུས་པ་ཡིན་ན་ད་དེ་རེད། ག་ས་མི་བསྐྱོད་རྡོ་རྗེ། འོ་ད་གསང་བ་འདུས་པའི་ལྷ། ད་གསང་བ་འདུས་པ་རང་རེད་བ། ད་གསང་བ་འདུས་པ་དང་ད་ཨ་ནི་འོ་ད་གསང་བ་འདུས་པ་དང་དེ་ནི་རྒྱལ་བ་རིན་པོ་ཆེ་ངོ་བོ་དབྱེར་མེད་དུ་བྱས་ནས་ད་དབྱེར་མ་མཆིས་པ། འོ་ད་དེ་ནི་བླ་མ་དང་གཙོ་བོ་ཐ་མི་དད་པ་དེ་རེད། མཁྱེན་སོང་ང་། གཙོ་བོ་ཟེར་ན་ག་རེ། དཀྱིལ་འཁོར་དེ་གི་ལྷ་ཡི་གཙོ་བོ་དེ་སུ་རེད། རེད་བ། གསང་བ་འདུས་པ་རེད་བ། མི་བསྐྱོད་རྡོ་རྗེ་རེད་བ། འོ་དེ་དང་ཨ་ནི་ད་ཡིན་རྒྱུ་ཕར་ལྟ་ན་མི་བསྐྱོད་རྡོ་རྗེ་ཡིན་པ་ལ། གསང་བ་འདུས་པ་ཡིན་པ་ལ་ཨ་ནི་རང་གི་དྲིན་ཅན་རྩ་བའི་བླ་མ་རེད། དོན་ལ། འོ་ད་དེ་ཟེར་བ་རེད། གཙོ་བོ་དང་བླ་མ་ག་ས་བླ་མ་དང་གཙོ་བོ་ཐ་མི་དད་པ། འོ་ད་བླ་མ་དང་གཙོ་བོ་ཐ་མི་དད་པ་གི་ཨ་ནི་མ་དཀྱིལ་འཁོར་གྱི་ནང་ལོགས་ལ་ད་ཡི་གེ་ཞུ་ཡོད། ལྷ་32བྱས་ནས་ཞུ་ཡོད་ད། མཁྱེན་སོང་ང་། འོ་ལྷ་32པའི་ཁྲ་ལམ་མེ་བཞུགས་བྱས། ད་དེ་གི་དབུས་དེ་ལ་ཨ་ནི་ད་གསང་བ་འདུས་པ་ལབ་ན་མ་ལབ་ན་རྒྱལ་བ་རྡོ་རྗེ་འཆང་རེད། ད་དོན་དག་ལ་རེད་བ། རྒྱལ་བ་རྡོ་རྗེ་འཆང་། འོ་ད་རྒྱལ་བ་རྡོ་རྗེ་འཆང་། འོ་ད་ཡི་གེ་ལྷ་32ཀྱི་དཀྱིལ་དེ་ལ་ཨ་ནི་བཞུགས་བྱས། ད་ཨ་ནི་མ་རང་གི་རྩ་བའི་བླ་མ་དང་ཨ་ནི་ངོ་བོ་ཐ་མི་དད་པའི་རེད་བ། འོ་དེ་འདྲའི་གི་ཨ་ནི་ཡི་དམ་དེ་གི་བཞུགས་ཡོད་ད། བཞུགས་ནས་ད་ཁོང་གིས་ང་ཚོ་ལ་མ་གསུང་འདི་གསུང་གི། ད་ཀུན་སློང་བཅོས་ཀྱི་རེད། ད་ཁྱེད་རང་ཚོ་ཀུན་སློང་ཡག་པོ་འཁྱེར་ཤོག་ཨ་གསུང་གི་རེད། མཁྱེན་སོང་ང་། ད་ངས་ཅིག་བལྟ་བ་དེ། ཀུན་སློང་བཅོས་པ་དེ་ག་རེ་རེད་འདུག་ཟེར་ན། ད་ཀུན་སློང་དེ་ལ་ག་ཚོད་འདི་ཡོང་གི་འདུག་བ། ཀུན་སློང་དེ་ལ་གསུམ་ཡོང་གི་འདུག་བ། གསུམ། ཚེ་འདི་གི་ཨ་ནི་དཔེ་ག་ཚོད་ཚེ་བསོད་རྒྱས་ཡ་དང་། ཨ་ནི་ག་ཚོད་ད་ཚེ་འདིའི་ཆེད་དུ་ཡིན་པ་དང་། དཔེར་ན་ཚེ་འདི་ལ་ཨ་ནི་རྒྱུ་ཆེན་པོ་ཆགས་ཡ་དང་། ཨ་ནི་དཔེ་ཚེ་རིང་པོ་ཆགས་ཡ་དང་། ཨ་ནི་དཔེ་ད་འདི་འདྲ་མི་འདྲ་ཡོད་རེད་བ། འོ་དེ་འདྲས་ཀྱི་ལམ་འགྲོ་འགྲོ་ཡ་དང་དེ་འདྲས་ཀྱི་ཆེད་དུ་ཨ་ནི་ག་ཚོད་ད་དབང་ཞུ་མཁན་གཅིག། ཡང་ཚེ་ཕྱི་མ་མངོན་མཐོ་ཙམ་དོན་དུ་གཉེར་ནས་རེད་བ། ལྷ་དང་མིའི་གོ་འཕང་ཙམ་དོན་དུ་གཉེར་ནས་ཨ་ནི་དབང་ཞུ་མཁན་གཅིག། ཨ་ནི་གཅིག་དེ་དཔེ་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནི་དཔེ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པའི་ཆེད་དུ་དེ་ནི་དཔེ་ད་ཨ་ནི་དབང་ཞུ་མཁན་གཅིག་བྱས་ནས་གསུམ་ཡོང་གི་འདུག་བ། འོ་གསུམ་ཡོང་གི་རེད། གསུམ་ནང་ནས་ད་ང་ཚོ་ག་རེ་དགོས་ཀྱི་ཡོད་ཟེར་ན་ད། ཀུན་སློང་ཐ་མ་དེ། འོ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་དེ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པའི་ཆེད་དུ་ཨ་ནི་ངས་ད་དབང་ཞུ་གི་ཡིན་བསམ་པ་འདི་འདྲའི་ཀུན་སློང་དགོས་ཀྱི་རེད། ད་རྒྱལ་བ་རིན་པོ་ཆེ་གིས་མར་གསུང་གི་རེད། མཁྱེན་སོང་ང་། འོ་དེ་དུས་གསུང་དུས་སྒང་ལ་སོ་སོ་ཡག་པོ་ཉན། ཨ་ནི་ཀུན་སློང་ཡག་པོ་བཅོས་གནང་དགོས་ད། མཁྱེན་སོང་ང་། ཀུན་སློང་དེ་ཡག་པོ་བཅོས། ཀུན་སློང་བཅོས་ཟེར་ན་བཅོས་པ་རེད་བ། ད་ཀུན་སློང་ཐབས་ཆག་ཅིག་ཡིན་ན་དེ་ཡག་པོ་ལ་ཕར་བཟོ་དགོས་ད། ཀུན་སློང་བཅོས་ཟེར་ན་ཀུན་སློང་དེ་ཡག་པོ་བཟོ་དགོས་རེད། འོ་དེ་རེད། ད་དེ་ཡིན་ཙང་ད། ག་ས། ད་དེ་འདི་འདྲ་ཞིག་འདུག་དེ་རྒྱལ་བ་རིན་པོ་ཆེ་གིས་ད་དེ་འདྲ་ཞིག་མར་གསུང་གི་རེད། དེ་འདུག་བ། ལ་ལ་གསང་སྔགས་སྒྲུབ་དོན་གཉེར། འདི་ན་དཀྱིལ་འཁོར་འཇུག་པར་བྱེད། དེ་འདུག་བ། ལ་ལ་གསང་སྔགས་སྒྲུབ་དོན་གཉེར། འདི་ན་དཀྱིལ་འཁོར་འཇུག་པར་བྱེད། བསོད་ནམས་འདོད་པས་དེ་ལས་གཞན། གཞན་དག་འཇིག་རྟེན་གཞན་དོན་གཉེར། འཇིག་རྟེན་ཕ་རོལ་དོན་གཉེར་བའི། དད་པ་མང་དུ་བྱས་པ་ཡིས། བློ་ལྡན་དཀྱིལ་འཁོར་འཇུག་བྱ་ཡི། ཚེ་འདིར་སྒྲུབ་པོ་འདོད་མི་བྱ། ཨ་ནི་ག་ཚད། ཚེ་འདིར་འདོད་པར་གྱུར་པ་ལ། འཇིག་རྟེན་ཕ་རོལ་དོན་མི་འགྱུར། འཇིག་རྟེན་ཕ་རོལ་དོན་གཉེར་སྐྱེས། འཇིག་རྟེན་འདི་ཡི་འབྲས་བུ་རྒྱས། ད་འདི་མར་གསུངས་གནང་གི་རེད། སྙན་པོ་ཞེ་པོ་ཅིག་གསུངས་གནང་གི་རེད། སྐྱབས་སུ་མཆི། ཁོང་གིས་ཞེ་པོ་ཅིག་སེམས་ལ་ཕན་པོ་ཅིག་གསུང་གི་རེད། འོ་ད་རེད་བ། ཐུགས་ཨ་ནི་གསུང་ཚངས་པའི་དབྱངས་རེད་འདུག་བ། རྒྱལ་བ་རིན་པོ་ཆེ་གསུང་འདི། འོ་དེ་འདྲ་བྱས་ནས་མར་གསུངས་ཡོང་གི་རེད། འོ་དེ་འདྲ་གསུངས་ཅིག་ད་གང་ཅི་དོན་དག་འདི་རེད་ཟེར་གསུང་གི་ཡོད་རེད། སོ་སོ་ཚེ་འདིའི་དོན་དག་རྐྱང་རྐྱང་བྱས་བསྡད་ན་ནི་དོན་དག་གང་འགྲུབ་ཀྱི་མ་རེད་ད། རེད་བ། ཚེ་ཕྱི་མ་དང་ཨ་ནི་ད་ག་སེམས་ཅན་ཐམས་ཅད་ཀྱི་དོན་དག་བྱེད་ཀྱི་ཡིན་ན། ཀུན་སློང་དེ་འདྲ་ཞིག་འཁྱེར་གྱི་ཡིན་ན། ཨ་ནི་གཞན་དག་དེ་ཚོ་གང་ག་ཞོར་ལ་ཡོང་གི་རེད། དེ་དངོས་གནས་རེད་འདུག་བ། ད་ང་ཚོས་སོ་སོའི་དོན་དག་ལ་ལྟ། འདོད་རྒྱལ་ལ་ལྟ་ད། ང་ཚོ་འདོད་རྒྱལ་ལ་ལྟ་ད་རེད་བ། རང་དང་གཞན་གང་ག་ཁ་སྟབས་འདི་འདྲ་ཞིག་མ་གཏོགས་མི་འདུག་བ། ཡིན་ནའི་ཀུན་སློང་དེ་དཔེ་ནམ་རྒྱུན་བྱང་ཆུབ་ཀྱི་སེམས་དེ་ཚོ་ཁག་པོ་རེད་བ། ང་ཚོ་འདྲ་བོ་ལ། ཡིན་ནའི་སྒོམ་ག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཁག་པོ་རེད་དེ། ཡིན་ནའི་ད་ལྟ་དེ་ཨུ་ཚུགས་ཚུན་ཚོད་བསྐྱོན་ནས་རེད་བ། དཔེ་དེ་ཨ་ནི་སེམས་དེ་སྐྱེ་བ་བྱེད་དགོས་བ། ད་དུས་སྒང་ལ། བཅོས་མ་ཚུན་ཆད་ཀྱི་རེད་བ། འོ་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་སྐུ་མདུན་གྱིས་མར་བཀའ་གནང་དུས་སྒང་ལ་ཨ་ནི་ཡག་པོ་གསན་བྱས། ཨ་ནི་འདི་འདྲའི་བྱས་ཤོག་ཨ། འདུག་འདུག་བྱས། དཔེ་གསལ་པོ་ཞིག་གསུང་གི་རེད་བ། འོ་དེ་དུས་ཀུན་སློང་ཡག་པོ་བཅོས་དགོས་ནོ། ཤེས་སོང་ཨ། བྱས་ཙང་ང་ཚོས་དེ་འདྲའི་མ་བྱས་ན་ད་ང་ཚོ་ཁ་སྟབས་དེ་སོ་སོ་རང་དོན་རྐྱང་རྐྱང་བྱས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 ་ནས་དངོས་གནས་བྱས་ན་རང་དོན་མཐར་ཕྱིན་པ་རེད་དགོས་རེད་བ། ད་ཁྱོན་ནས་རང་དང་གཞན་གྱི་དོན་གང་ཡང་མེད་མཁན་ཐབས་ཆག་ད་ང་ཚོ་སྐྱོ་པོ་ག་འདྲ་ཞིག་འདུག་རེད་བ། ཁ་སྟབས་འདི་འདྲ་ཞིག་མ་གཏོགས་མི་འདུག་བ། འོ་ད་མི། སངས་རྒྱས་དང་བྱང་ཆུབ་སེམས་དཔའ། འོ་ད་དེ་ཚོ་ཡ་ཅིག་སྲིད་ད་རེད་བ། སྐྱེས་བུ་དམ་པ་དེ་ཚོ་ཡ་ཅིག་སྲིད་ད། གཞན་དོན་རྐྱང་རྐྱང་གནང་བྱས་རང་དོན་ཡང་ཞོར་ལ་འགྲུབ་ཡོང་གི་འདུག་བ། ང་ཚོས་རང་དོན་རྐྱང་རྐྱང་ཅིག་བསམ་བཏང་དུས་རང་དོན་དེ་འགྲུབ་ཐུབ་ཀྱི་ཡོད་མ་རེད། ཁོང་ཚོས་རང་དོན་བློས་བཏང་གཞན་དོན་སྒྲུབ་ཀྱི་འདུག་རང་དོན་ཞར་ལ་འགྲུབ་ཡོང་ད་རེད་བ། འོ་དེ་ཡིན་ཙང་དེ་འདྲའི་ཚུན་ཆད་ནི་ཐུགས་བསམ་ཡག་པོ་བཞེས་ནས་སོ་སོ་ཀུན་སློང་ཡག་པོ་བཅོས་གནང་དགོས་རེད། མཁྱེན་སོང་ཨ། འོ་ཀུན་སློང་ཡག་པོ་བཅོས། དེ་བླ་མའི་ངོས་ནས་ཡིན་ན་ཀུན་སློང་བཅོས་དགོས་རེད། ཚེ་འདི་གི་དཔེ་ད་ག་ཨེ་ནི་ཅིག་དབང་གནང་ཡ་དེ་དཔེ་པེ་ཤག་བསྡུ་ཡ་དང་འབུལ་བ་བསྡུ་ཡ་དེ་འདྲའི་ཆེད་དུ་མ་ཡིན་པ་ངོ་ཚ་པོ་ཞེ་པོ་ཅིག་རེད། དེ་འདྲའི་བྱས་ན་དཔེ་ངོ་ཚ་པོ་རེད། ངོ་ཚ་པོ་དངོས་གནས་ཆོས་ཚོང་པ། མཁས་གྲུབ་རིན་པོ་ཆེ་གིས་གསུངས་ཡོད་ད། མཁས་གྲུབ་རིན་པོ་ཆེ་ག་རེ། ཨོ་ད་ལྟ་འདི་ག་ས། ཐུབ་བསྟན་བྱི་དོར་ནང་ལ། སྡོམ་གསུམ་རྣམ་གཞག་ཐུབ་བསྟན་བྱི་དོར་ནང་ལ། ཨོ་ཆོས་ཀྱི་ཚོང་པ་གསུངས་ཡོད་རེད། དེ་ཚོ་དེ་འདྲ་ལ་གསུང་གི་ཡོད་རེད། བྱས་ཙང་ཀུན་སློང་དེ་ཡག་པོ་འཁྱེར་གནང་དགོས། བླ་མ་ཡིན་ནའི་སློབ་མ་གཅིག་པོ་ཀུན་སློང་བཅོས་ཡ་དེ་སློབ་མ་གཅིག་པོ་རེད་མི་འདུག་ད། བླ་མས་ཀུན་སློང་བཅོས་དགོས་ཀྱི་འདུག་བ། དེ་བས་བསྙེན་བཀུར་སྙན་གྲགས་དེ་འདྲའི་ཆེད་དུ་མ་ཡིན་པ། ཚེ་འདིའི་དོན་དག་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཕན་སེམས་ཀྱིས་ཀུན་ནས་བསླངས་ནས་ཨ་ནི་ཆོས་གསུང་དགོས་ཀྱི་འདུག་བ། འོ་དེ་བླ་སློབ་གཉིས་ཀ་ཀུན་སློང་བཅོས་དགོས་ཀྱི་འདུག་བ། དེ་བྱས། ད་ཀུན་སློང་དེ་ཡག་པོ་བྱས། བྱང་ཆུབ་ཀྱི་སེམས་དེ་འདྲའི་གི་སེམས་བཟང་པོ་ཞིག་སྐྱེ་དགོས། དེ་དུས་སེམས་བཟང་པོ་ཅིག་ཡ། ཀུན་སློང་བཟང་པོ་ཅིག་ཡ་བཟོ་དགོས། ད་འདི་ལ་ཀུན་སློང་བཅོས་ཤིང་དེ་རེད། ད་དང་པོ་གལ་ཆེན་པོ་ད་ག་འདྲ་འདུག་རེད་བ། གཞན་སྐུ་མདུན་ཡིན་ན་མ་ཞེ་པོ་ཅིག་གསལ་པོ་གསུང་གི་འདུག་ཨ། ནམ་རྒྱུན་ནས་ང་ཚོས་ཧ་གོ་གི་མི་འདུག་བ། ཨོ་གཅིག་གི་འགྲེལ་བཤད་ཞིག་མ་བརྒྱབ་ན། ཨོ་དེ་རེད། ད་ཀུན་སློང་བཅོས་ཤིང་ནང་དབང་བསྐུར་བ་དང་། ད་གཉིས་པ་དེ་ནང་དབང་བསྐུར་བ་ཟེར་དེ་རེད། ད་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨོ་ནང་དབང་བསྐུར་ཟེར་ག་ཟེར། ད་ང་ཚོ་ནམ་རྒྱུན་ཞེ་པོ་གོ་གསན་ཡོད་རེད། རྣམ་པ་ཚོས་གསན་ཡོད། ང་ཡང་ཞེ་པོ་གོ་མྱོང་། ད་ང་ཚོ་དོན་དག་ཧ་གོ་གི་མི་འདུག་བ། ད་ནང་དབང་བསྐུར་ཟེར་དེ་ད་འདི་རེད་ཟེར་ཨ། ནང་དབང་བསྐུར་ཟེར་དུས་སྒང་ལ་ད་འདི་གསུང་གི་ཡོད་རེད། ད་གཞུག་མ་ང་ལ་འདི་ཡོད་དེ། དབང་དང་ཨ་ནི་གསང་བ་འདུས་པའི་ཁྲིད་ཡོད། རྒྱལ་བ་རིན་པོ་ཆེ་གི། དེ་ནང་ལ་གཞུག་མ་དགོས་ངེས་ཡོད་ན་གཞུག་མ་ང་ལ་འདི་མེ་མོ་རི་སི་ཊིག་དེ་བསྣམས་ཤོག་དང་ངས་ཕུལ་གོ། ཨ་ནི་ཡག་པོ་གསན་དང་། དཔེ་མི་སྲིད་ཀྱི་ད་ཧ་ལས་པ་ཧ་ལས་པ་རེད་ཤག་དངོས་གནས་དྲང་གནས་རེད་ཤག་འོ་དེ་ནི་གཞན་དག་གང་ཅི་ནང་དབང་བསྐུར་བ་ཟེར་ཡ་དེ་ད་དེ་རེད་འདུག་བ། འོ་ནང་དབང་བསྐུར་བ་ཟེར་དེ་ད་བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀ་ནས་འོད་ཟེར་འཕྲོས། རེད་བ། འོད་ཟེར་འཕྲོས་ནས། ཧཱུྃ། ཐུགས་ཀའི་ཧཱུྃ་ལ་འོད་ཟེར། ས་བོན་ལ་འོད་ཟེར་ཟེར། ཧཱུྃ། ས་བོན་ཟེར་ན་ད་ཧཱུྃ་ལ་འོད་ཟེར་འཕྲོས་ནས་ཨ་ནི་སློབ་མ་ལ་ཕོག་སློབ་མ་ལ་ཕོག་སློབ་མ་རྣམས་རེ་རེ་ནས་གསུང་གི་འདུག་བ། ད་ནམ་རྒྱུན་ང་ཚོ་འདི་ཡོད་རེད། བག་ཆགས་ཞེ་པོ་བཞག་ཡོད་རེད། སློབ་མ་རྣམས་རེ་རེ་ནས་ཟེར། ཨ་ནི་ཚུར་དྲངས་བྱས་རེད་བ། ཨ་ནི་ཞལ་ལ་ཞུགས་རེད་བ། ད་བླ་མའི་ཞལ་ལ་ཞུགས། བླ་མའི་ཞལ་ལ་ཞུགས། བླ་མའི་ཞལ་ནས་མར་བྱས་ནས་ད་དེ་ནས་མར་བྱས་ནས་རིམ་བཞིན་བརྒྱུད་ནས་རྡོ་རྗེའི་ལམ་ནས་བརྒྱུད་ནས་ཡུམ་གྱི་པདྨ་ལ་རེད་བ། ད་ཡབ་ཡུམ་མཉམ་ག་སོགས་དེ་ད་མཉམ་འཇུག་བྱས་ནས་ཞུ་བ་རེད་བ། འོ་དེ་འདྲ་བྱས་ནས་ཡབ་ཀྱི་ཞལ་ནས་ང་ཚོ་གང་ག་སློབ་མ་གང་ག་འོད་ཟེར་གྱིས་དྲངས་ནས་རེད་བ། དྲངས་ནས་ཟེར་ན་འཐེན་པའི་སྐད་ཆ་རེད་བ། འོད་ཟེར་གྱིས་དྲངས་ནས་ཨ་ནི་འདུག་བྱས་བླ་མའི་ཞལ་ལ་ཞུགས། ཞལ་ནས་ཞུགས་ནས་ཨ་ནི་ག་ལེ་ག་ལེ་བྱས་ནས་ཨ་ནི་མར་ག་སོགས་རེད་མ། ཨ་ནི་སྐུ་ཡི་བརྒྱུད་ནས་སྐུ་ཡི་ལམ་ནས་ཨ་ནི་མར་རྡོ་རྗེའི་ལམ་བར་དུ་འགྲོ་རེད་བ། རྡོ་རྗེའི་ལམ་ལ་ཕྱིན་ནས་རྡོ་རྗེའི་ལམ་ནས་ཨ་ནི་ཡུམ་གྱི་པདྨའི་ནང་ལ། ཡུམ་གྱི་མངལ་དུ་ཞུགས་པ་བསམ་བཏང་བ། མཁྱེན་སོང་ཨ། འོ་ཡུམ་གྱི་མངལ་དུ་ཞུགས་པ་བསམ་བཏང་། མངལ་དུ་སླེབས། མངལ་དུ་སླེབས་དུས་སྒང་ལ་ཨ་ནི་ག་རེ་བྱེད་ཀྱི་རེད། སྙན་དུ་སླེབས་དུས་ཨ་ནི། ཨོ་ད་སྟོང་སྦྱང་གནང་གི་རེད། སྟོང་སྦྱང་གནང་གི་རེད། མཁྱེན་སོང་ཨ། སྟོང་པ་ལ་སྦྱང་། སྟོང་སྦྱང་སྦྱང་། སྟོང་པ་ལ་སྦྱངས་ནས་ཨ་ནི་ང་རང་ཚོ་གང་ག་ཨ་ནི་ད་གསང་བ་འདུས་པ་ཨ་ནི་མི་བསྐྱོད་པ་རེད་དོ། མི་བསྐྱོད་པ་ཞལ་གཅིག་ཕྱག་གཉིས་པ། ཨོ། མི་བསྐྱོད་པ་ཞལ་གཅིག་ཕྱག་གཉིས་པ་ཅིག་ལ་གྱུར་འགྲོ། མཁྱེན་སོང་ཨ། ཨོ་དེ་རེད། མི་བསྐྱོད་པ་ཞལ་གཅིག་ཕྱག་གཉིས་པ་ཅིག་ལ་གྱུར། མི་བསྐྱོད་པ་ཞལ་གཅིག་ཕྱག་གཉིས་པ་ཅིག་ལ་གྱུར་ནས་ཨ་ནི་ད་ཨ་ནི་ཁ་ས་དེ་ཁ་ས་ན་ད་དེ་ད་ཡུམ་གྱི་ཨ་ནི་མངལ་ནས་མར་ཕྱི་རོལ་དུ་ཕྱུང་སྟེ། ཕྱི་ལ་ཕྱུང་སྟེ། ཨོ་དེ་ཞུ། ཕྱི་ལ་ཕྱུང་སྟེ་ཨ་ནི་ག་རེ། ཨོ་ཕྱི་ལ་ཕྱུང་སྟེ། ད་དཀྱིལ་འཁོར་གྱི་ཤར་གྱི་མཚམས་དེ་ལ་རེད་བ། ཨོ་ཤར་ལ་ད་འཁོད་འགྲོ་བ། ད་ང་ཚོ་གང་ག་མཁྱེན་སོང་ངས། ཨོ་འདི་ལ་ནང་དབང་བསྐུར་བ་ཟེར། ད་མཁྱེན་སོང་ཨ། ཨོ་ནང་དབང་བསྐུར་བ་དེ་རེད། ད་ཡང་བསྐྱར་ཅིག་ཞུ་དགོས་རེད་བ། ཨོ་ནང་དབང་བསྐུར་བ་ཟེར་ན། གཙོ་བོ་དང་ཐ་མི་དད་པའི་རེད་བ། ཨ་ནི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ཨ་ནི་ང་རང་ཚོ་ལ་ཕོག་ཨ་ནི་ང་ཚོ་གང་ག་རེ་རེ་ནས་ཨ་ནི་དྲངས་ཏེ་ཨ་ནི་བླ་མའི་ཞལ་ནས་ཞུགས། བླ་མའི་ཞལ་ནས་ཞུགས་རྗེས་ཨ་ནི་དེ་ནས་མར་བྱས་ནས་རྡོ་རྗེའི་ལམ་ནས་བརྒྱུད་དེ་ཨ་ནི་ཡུམ་གྱི་པདྨ་ལ་སླེབས་པ་བསམ་དང་རེད་བ། པདྨ་ལ་འཁོད། པདྨ་འཁོད་དུས་ཨ་ནི་སྟོང་སྦྱང་བྱས། སྟོང་སྦྱང་བྱེད་དུས་ཨ་ནི་སྟོང་པའི་ངང་ལས་ཨ་ནི་མི་བསྐྱོད་པ་ཞལ་གཅིག་ཕྱག་གཉིས་པ་ཅིག་ལ་བསྐྱེད། ཨ་ནི་དེ་ནས་ཡུམ་གྱི་པདྨ་ནས་ཐོན་ནས་ཨ་ནི་ཤར་ཕྱོགས་ལ་འཁོད་པ་བསམ་དང་། ད་སོ་སོ་རང་གནས་སུ་ད་གིན་ཤར་ཕྱོགས་ལ་བཞུགས་ཡོད་བ། པདྨ། ཨོ་ཤར་ཕྱོགས་ལ་འཁོད་སོང་བསམ་ཚར་བྱས། ཐུགས་བསམ་བྱེད་ཡ་དེ་རེད། ད་འདི་ལ་ནང་དབང་བསྐུར་བ་ཟེར་གི་རེད། མཁྱེན་སོང་ཨ། འདི་ལ་ནང་དབང་བསྐུར་བ། ཀུན་སློང་ཆོས་བཞིན་ནང་དབང་བསྐུར་བ་དང་དེ་ཟེར་བ། ད་འདི་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཞེ་པོ་ཆགས་ཡོད་རེད་དེ། ད་དེ་དུས་སྒང་ལ་བླ་མས་ཀྱིས་གསུངས་ཡོང་དུས་སོ་སོ་ཡག་པོ་ཞིག་གསན་དགོས་རེད། གཞུག་མ་གསུང་ཆོས་དང་འདི་འདྲའི་ཕེབས་དུས་སོ་སོ་རོགས་པ་དང་མཉམ་དུ་ཕེབས་རྒྱུ་ཡོད་མ་རེད། ངས་ད་ལྟ་འདི་ཞུས་བཞག་ན་ཡག་པོ་འདུག་དེ། རོགས་པ་ཕེབས་དུས་ཨ་ནི་སྐད་ཆ་བཤད་ཡ་འདི་འདྲའི་བྱས་འདྲ་མིན་ན་སྤུ་གུ་ཡོད་བསམ་ཟ་ངེས་ཟིན་དཔེ་ཆ་འཕྲོ་བརླག་རེད། རེད་བ། ས་ཐག་རིང་པོ་འདི་འདྲའི་ཅིག་ལ་འགྲོ། བླ་མ་དེ་འདྲའི་ཅིག་གི་དྲུང་ནས་ཆོས་ཞུ་རྒྱུ་ར། ད་འདི་ཞུ་དུས་ཨ་ནི་སྐད་ཆ་བཤད་ཡ་ཟ་ངེས་ཟིན་ངེས་བྱས། ཨ་ནི་ཆོ་ཕྱིན་ཡོད་མ་ད། དཔེ་ཆ་འཕྲོ་བརླག་བཟོ་དུས་དཀའ་མ་རེད། རེད་བ། ཨོ་དེ་རེད། དེ་ཡིན་ཙང་ད་གཞུག་མ་སོ་སོ་ཕེབས་དུས་སྒང་ལ་ཨ་ནི་ཕེབས་ན་མཉམ་དུ་ཕེབས་ན་ཡང་ཨ་ནི་རོགས་པ་དེ་ལ་ད་ང་ཚོ་དེ་རིང་ང་ཚོ་སྐད་ཆ་བཤད་ཀྱི་མེད་ད། ཆོས་མཚམས་བར་བ་ཨ་ནི་ང་ཚོ་སྐད་ཆ་བཤད་འོ་ཟེར་བ། ད་གསུང་ཆོས་སྐབས་ལ་ང་ཚོ་སྐད་ཆ་བཤད་ཀྱི་མེད་ད་ཟེར་དེ་གསལ་པོ་གསུང་དགོས་རེད། ང་ཁྱོན་ནས་རོགས་པ་མཉམ་དུ་བསྡད་ཡ་དེ་ཁྱོན་ནས་དགའ་བོ་མེད། ང་རང་གཅིག་པོ་བསྡད་ཀྱི་ཡོད། ཕར་ཐག་རིང་སྤུ་གུ་དང་དེ་འདྲའི་ཟང་ངེ་ཟིང་ངེ་མེད་ས་ལ། ཨོ་དེ་འདྲ་བྱས་ནས་ད་ད་ལྟ་ནས་ངས་ཞུ་ཡ་དེ་རེད། བྱས་ཙང་དེ་ཡང་གནད་འགག་ཡོད་རེད། དེ་བྱས། ད་དེ་འདྲ་བྱས་ནས་ད་ནང་དབང་བསྐུར་བ་མཁྱེན་སོང་ཨ། ཨོ་ད་ནང་དབང་བསྐུར་བ་དེ་ཨ་ནི་དམིགས་རྣམ་ཡག་པོ་བྱས། དམིགས་པ་ཡག་པོ་གནང་དགོས་རེད། དམིགས་པ་ཡག་པོ་གནང་དགོས་རེད། དེ་ནང་དབང་བསྐུར་བ་དེ་རྒྱུ་མཚན་ག་རེ་རེད་ཟེར་ད་རེད་བ། དེ་ནང་དབང་བསྐུར་ཟེར་ད་དེ་ལ་ནང་དབང་བསྐུར་བ་ཟེར་གི་འདུག་བ། ད་གང་ཅི། ང་ཚོ་མ་སོང་ན་ང་ཚོ་ད་རྒྱལ་བ་རྡོ་རྗེ་འཆང་ཡབ་ཡུམ་གྱི་སྲས་ཆགས་འགྲོ་གི་ད་ང་ཚོ། མཁྱེན་སོང་ཨ། ནང་དབང་བསྐུར་ཟེར་དེ་སྤུ་གུ་ཆགས་འགྲོ་གི། མཁྱེན་སོང་ཨ། རྡོ་རྗེ་ལམ་ནས་ཞུགས་སོང་ཨ། རྡོ་རྗེ་ལམ་ནས་ཨ་ནི་ཡུམ་གྱི་ཁ་ཟེར་ཡུམ་གྱི་མངལ་དུ་ཞུགས་སོང་ཨ། མངལ་ལ་འཁོད་སོང་ཨ། མངལ་དུ་འཁོད་ནས་ཨ་ནི་ང་ཚོ་རྒྱལ་བ་རྡོ་ཁ་ཟེར་མི་བསྐྱོད་པ་ཅིག་ལ་ཡར་སྐྱེས་སོང་ཨ། ད་སྤུ་གུ་ཆགས་པའི་བཟོ་འདྲ་ཅིག་རེད། ང་རང་ཚོ་སྤུ་གུ་རེད། སྤུ་གུ་ད་ཁ་ཟེར་སྲས་སུ་གྱུར་པའི་བཟོ་འདྲ། སྲས་དང་སྲས་མོ་ལ་གྱུར་པའི་བཟོ་འདྲ་ཅིག་རེད། མཁྱེན་སོང་ཨ། ཨོ་འདི་བྱས། དེ་འདྲ་ཡིན་ཙང་ད་ནང་དབང་བསྐུར་བ་ད་ནི་ནང་དབང་བསྐུར་བའི་རྒྱུ་མཚན་ག་རེ་ཟེར་ད་དེ་ཨ། དེ་དཔེ་ཆ་ནང་ལ་དཔེ་ཆ་མང་པོ་ནང་གསལ་པོ་ཡོད་མ་རེད་ད། ད་དེ་ཡོད་དེ་མཁས་གྲུབ་རིན་པོ་ཆེ་གིས། མཁས་གྲུབ་རིན་པོ་ཆེ་གིས་རྒྱུད་སྡེ་སྤྱི་རྣམ་ནང་ལ་ག་རེ་གསུངས་བཞག་ཟེར་ན། ཨོ། དེ་དུས་ཨ། མ་རེད། རྒྱུད་སྡེ་སྤྱི་རྣམ་མ་རེད། དགོངས་དག་ཨོ། དེ་ལ་དེ་ཅི། ཨོ་དེ་འདྲས་ཤག་དེ། རྒྱུད་སྡེ་སྤྱི་རྣམ་ལ་རེད་ཤག་དེ་རེད་ཤག་དེ། སྟ་གོན་བྱེད་པའི་དགོས་པ་གང་ཡིན་སྙམ་ན། སློབ་མ་སྟ་གོན་བྱེད་པའི་དགོས་པ་གང་ཡིན་སྙམ་ན། སྣོད་ཀྱི་འོད་དཀར་ཟེར། སྔགས་ཀྱི་སྣོད་རུང་དུ་བྱས་ནས་རྒྱུད་སྦྱོང་བ་དང་། ད་སྔགས་ཀྱི་སྣོད་རུང་དུ་སྒྲུབ་དགོས་རེད། རྒྱུད་སྦྱོང་བ་དང་། སྟ་གོན་གྱི་སྐབས་སུ་བླ་མས་དབང་བསྐུར་ཏེ་རྡོ་རྗེ་ཐེག་པར་རིགས་ངེས་པར་བྱས་ནས་དབང་བསྐུར་བ་དགོས་ཀྱི་གསུངས་འདུག་བ། ད་གང་ཅི་རིགས་ངེས་པ། ང་ཚོ་རྒྱལ་པོའི་རིགས་རེད་བ། བྱས་ཙང་རྒྱལ་པོ་ག་ས་ད་དཔེར་ན་འཁོར་ལོས་སྒྱུར་བའི་ཏེ་དེ་ཨ། འཁོར་ལོས་སྒྱུར་བའི་རྒྱལ་སྲིད་དུ་དབང་བསྐུར་བ་ལ། འཁོར་ལོས་སྒྱུར་བའི་རྒྱལ་སྲིད་དུ་དབང་བསྐུར་བ་ལ། ཁོ་རྒྱལ་རིགས་ལ་སྐྱེ་དགོས་ཀྱི་འདུག་བ། སྔོན་མ་ཡིན་ན་རྒྱལ་པོ་རྐྱང་རྐྱང་གིས་ཟིན་གྱི་ཡོད་རེད་བ། རྒྱལ་པོ་དེ་རྒྱལ་རིགས་ཀྱི་མ་གཏོགས་གཞན་དག་གི་དམངས་རིགས་དེ་ཚོ་གིས་ཡོང་གི་ཡོད་མ་རེད། རྒྱལ་པོ་ལ་ཁོ་ཐོབ་ཡག་ཁོ་རང་ཡོད་མ་རེད་བ། ཁོ་རང་སྔོན་མའི་ལུགས་སྲོལ་ལ། དེ་ཡིན་ཙང་བྱས་ཙང་རྒྱལ་རིགས་ཅིག་ལ་སྐྱེ་དགོས་འདུག་ཨོ་དེ་ནང་བཞིན་ང་རང་ཚོ་ད་སངས་རྒྱས་ཀྱི་རིགས་སུ་སྐྱེ་འགྲོ་གི་རེད། མཁྱེན་སོང་ཨ། ཨོ་བྱས་ཙང་ཨོ་དེ་འདྲའི་སྲས་དང་སྲས་མོ་ལ་སྐྱེ་འགྲོ་གི་རེད། བྱས་ཙང་ཨོ་དེ་རེད། གནད་འགག་དེ་རེད་དོ། དེ་ངས་སྐྱོར་བ། ཁ་ས། སྟ་གོན་བྱེད་པའི་དགོས་པ་གང་ཡིན་སྙམ་ན། སློབ་མ་སྟ་གོན་བྱེད་པའི་དགོས་པ། སྔགས་ཀྱི་སྣོད་རུང་དུ་བྱས་ནས་རྒྱུད་སྦྱོང་བ་དང་གཅིག་བྱས། སྟ་གོན་གྱི་སྐབས་སུ་བླ་མས་ནང་དབང་བསྐུར་ཏེ་ཟེར་དུས་ནང་དབང་བསྐུར་ཏེ་རྡོ་རྗེ་ཐེག་པར་རིགས་ངེས་པར་བྱས་ནས་ཟེར། ད་ནང་དབང་བསྐུར་ནས་རྡོ་རྗེ་ཐེག་པར་རིགས་ངེས་པ། ཨོ་རྡོ་རྗེ་ཐེག་པ་ཟེར་ན་ད་ག་རེ། ཨོ་སྔགས་རེད་བ། ཨོ་དེ་ལ་ཨ་ནི་རིགས་ངེས་པར་བྱས་ནས། དབང་བསྐུར་བ་དགོས་ཀྱིས། འོ་དེ་རེད། ད་ནང་དབང་བསྐུར་ཡ་དེ་ད་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བ། དགོས་ཀྱིས། དེ་ལྟར་མ་བྱས་པར་དབང་བསྐུར་དུ་མི་རུང་སྟེ། ནང་དབང་མ་བསྐུར་ན་ནི་དབང་བསྐུར་ཆོག་གི་མི་འདུག་བ། དཔེར་ན་དམངས་རིགས་གཅིག་ལ་ཁོ་འཁོར་ལོས་སྒྱུར་བའི་རྒྱལ་པོ་རྒྱལ་སྲིད་དུ་དབང་བསྐུར་ཡ་མི་འདུག་བ། དེ་དང་གཅིག་པ་རེད། ང་རང་ཚོ་དམངས་རིགས་ནང་བཞིན་ཆགས་བསྡད་ཡོད་རེད། འོ། དེ་ཡིན་ཙང་ད་རྒྱལ་རིགས་ལ་དབང་། རྒྱལ་པོའི་སྲས་དང་སྲས་མོ་ལ་འཁྲུངས་པའི་བཟོ་འདྲ་ཅིག་རེད་ད། དཔེར་ན་འཁོར་ལོས་སྒྱུར་བའི་རིགས་སུ་སྐྱེས་པའི་གཞོན་ནུ་དེའི་རྒྱལ་སྲིད་དུ་དབང་བསྐུར་དུ་རུང་གི་ཟེར་བ། དམངས་རིགས་ལ་སོགས་པ་དེའི་རྒྱལ་སྲིད་དུ་དབང་བསྐུར་དུ་མི་རུང་བ་བཞིན་ནོ། འོ་ན་འདི་རེད། ཁ་ས་ཀུན་སློང་ཆོས་བཞིན་ནང་དབང་བསྐུར་བ་དང་ཟེར་བ། ད་ཀུན་སློང་ཆོས་བཞིན། ཀུན་སློང་ཆོས་བཞིན་ཟེར་དེ་འགྲིག་སོང་ཨ། ད་ནང་དབང་བསྐུར་བ་ཟེར་དེ་འགྲིག་སོང་ཨ། ཀུན་སློང་ཆོས་བཞིན་ནང་དབང་བསྐུར་བ་དང་། ད་དེ་ནས་ནི་ག་རེ་ད་གསུམ་པ་དེ། གསོལ་བ་བཏབ་པ་ཟེར་དེ་རེད་ད། ད་ང་རང་ཚོ་ད་གིན་ནང་དབང་དེ་བསྐུར་ནས་ཟེར་བ། འོ་ནང་དབང་དེ་བསྐུར་ནས་ཨ་ནི་ད་ང་ཚོ་དཀྱིལ་འཁོར་གྱི་ཤར་ལ་འཁོད་ཡོད་པ། འོ་དཀྱིལ་འཁོར་གྱི་ཤར་ལ་འཁོད་བསྡད་ཡོད་རེད། དཀྱིལ་འཁོར་གྱི་ཤར་ལ་འཁོད་ནས་ད་ང་ཚོ་ལག་པ་ཐལ་མོ་སྦྱར་ནས་འདུག་བསྡད་བསྡད་ཡོད་རེད་ད། མཁྱེན་སོང་ཨ། འོ་ཁོ། ད་དེ་ནས་གསོལ་བ་བཏབ་དགོས། ད་གསོལ་བ་བཏབ་པ་ཟེར་དེ་ད་ང་ཚོ་ལ་དཔེ་དབང་གནང་རོགས་གྱིས། རེད་བ། མ་དཀྱིལ་འཁོར་དུ་བཅུག་རོགས་གྱིས། དཀྱིལ་འཁོར་དུ་བཅུག་རོགས་གྱིས་གསོལ་བ་བཏབ་ཡ་དེ་རེད་ད། འོ་ཀུན་སློང་ཆོས་བཞིན་ནང་དབང་བསྐུར་བ་དང་གསོལ་བ་བཏབ་ཀྱི་ཨ་ནི་ག་ས། འཛིན་དུ་གཞུག་པ་དང་ཟེར། འོ་ད་འདི་རེད། ད་ད་ལྟ་འདི་གསོལ་བ་བཏབ་པ་རེད་འདུག་བ། ད་དེ་ད་གསོལ་བ་བཏབ་པ་དེ་དེ། སྔགས་རིམ་ཆེན་མོ་ནང་འདི་འདྲ་ཞིག་གསུངས་ཤག་ད་འདི་རྒྱལ་བ་རིན་པོ་ཆེ་འདི་སྐྱོར་གནང་གི་རེད། འདི་ངས་བག་ཆགས་བཞག་ཡ་ཆེད་དུ་ངས་མ་ཅིག་ཞུས་ན་འགྲིག་འདུག་བསྡད་འདུག་བ། ཨོ། ཁ་ས། སྐྱེ་རྒ་འཆི་བ་ན་དགྲ་ཡི་ཟེར་བ། སྐྱེ་རྒ་འཆི་བ་ན་དགྲ་ཡི། ཆུ་སྲིན་ལ་སོགས་འཇིགས་རུང་བ། སྲིད་པའི་མཚོ་ལས་བདག་སྒྲོལ་མཛོད། དགའ་ཆེན་ཁྱོད་བདག་སྟོན་པ་དེ། དགའ་ཆེན་སྟོན་པ་ཁྱོད་གཅིག་པུ། དེ་ཚིག་ཏོག་ཙམ་མ་འདྲ་འདུག་བྱང་ཆུབ་ཆེན་པོའི་ཚུལ་སྟོན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ད་ང་ཚོ་ག་ཚོད་གོ་ཚར་རེད་བ། འོ་ད་དེ། འོ་ད་འདི་ག་རེ་གསོལ་བ་བཏབ་ཀྱི་འདུག་བ། གསོལ་བ་བཏབ་པ་རེད་ཤག་ཀུན་སློང་ཆོས་བཞིན་ནང་དབང་བསྐུར་བ་དང་། གསོལ་བ་བཏབ་ཅིང་ཟེར། གསོལ་བ་བཏབ་ཡ་དེ་ང་དཀྱིལ་འཁོར་དུ་བཅུག་རོགས་གྱིས་ཟེར། ད་སློབ་མ་དང་གཙོ་བོ་ཐ་མི་དད་པ་ལ་ནི་གསོལ་བ་བཏབ་ཀྱི་འདུག་བ། ད་དེ་ཚོ་གཞན་དག་དེ་ཚོ་གང་ག་ཞུ་མི་དགོས་བྱས། ད་དེ་ན་བྱང་ཆུབ་སེམས་དང་སྡོམ་པ་དང་དེ་ཚོ་གང་ག་བཙལ་རོགས་གྱིས། སྐྱབས་འགྲོ་དང་དེ་ཚོ་གང་ག་གནང་རོགས་གྱིས་གསུངས་འདུག་བ། ཡ་ཞུས་འདུག་བ། དེའི་གཞུག་གཞུག་དེ་ལ། ད་ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ་ཟེར་དེ་ང་ད་ཐར་པ་ཆེན་པོའི་གྲོང་མཆོག་ཟེར་གྱི་འདུག་བ། འོ་ད་ཐར་པ་ཆེན་པོའི་གྲོང་མཆོག་ད་ཚིག་འདི་གལ་ཆེན་པོ་རེད། གཞན་དག་དེ་ཚོ་ད་ཐུགས་བསམ་ཡག་པོ་བཞེས། ཡིན་ནའི་ད་མཐའ་མ་དེ་ང་ཚོ་གསོལ་བ་བཏབ་ཀྱི་རེད་བ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། འོ་དེ་འདྲ་བྱས་ནས་ནི་གསོལ་བ་བཏབ་དུས་ག་ལ་ཡ་ད། འོ། ནི། ཐར་པ་ཆེན་པོའི་གྲོང་མཆོག་ཟེར་ན་འདི་རེད། དཀྱིལ་འཁོར་ཟེར་གྱི། དཀྱིལ་འཁོར་མཁྱེན་སོང་ཨ། དཀྱིལ་འཁོར་དཀྱིལ་འཁོར་ཟེར་མཁྱེན་གྱི་མི་འདུག་ན་ལྷ་ཡི་གཞལ་ཡས་ཁང་དེ་རེད་ད། རེད་བ། འོ་གཞལ་ཡས་ཁང་དེ་ནང་ལ་ཡར་བཅུག་རོགས་གྱིས། དབང་བསྐུར་བའི་དོན་དག་ལ་ནི་ང་ཡར་བཅུག་རོགས་གྱིས་གསོལ་བ་བཏབ་དགོས་རེད། བྱས་ཙང་ཐར་པ་ཆེན་པོའི་གྲོང་མཆོག་ཟེར་ན་ད་ག་རེ་མཁྱེན་སོང་ཨེ། འོ་དཀྱིལ་འཁོར་རེད། དཀྱིལ་འཁོར་གྱི་ནང་ལོགས་ཡར་བཅུག་རོགས་གྱིས། འོ། ཐར་པ་ཆེན་པོའི་གྲོང་མཆོག་ཏུ། འོ་ག་ས། འོ་དེ་རེད། ཐར་པ་ཆེན་པོའི་གྲོང་མཆོག་ཏུ་ཟེར། འོ་དེ་རེད། ཐར་པ་ཆེན་པོ་ཟེར་དེ་མི་གནས་པའི་མྱང་འདས་རེད་དོ་བ། མི་གནས་པའི་མྱང་འདས། ཐར་པ་ཆེན་པོ་ཟེར་ན་མི་གནས་པའི་མྱང་འདས་བཤད། ཨེ་ནི་གྲོང་མཆོག་ཟེར་ན་སྤྱིར་བཏང་གྲོང་ཁྱེར་གྱི་མཆོག་ཟེར་ཡ་ཅིག་རེད་བ། ཡིན་ནའི་སྤྱིར་བཏང་བྱས་ན་ད་ད་ལྟ་འདི་ཟེར་གྱི་ཡོད་མ་རེད། ཐར་པ་ཆེན་པོ་ཟེར་ན་མི་གནས་པའི་མྱང་འདས་བཤད། དེ་རྙེད་པས་དེ་ཐོབ་པས། ཨེ་ནི་སྐྱེས་བུ་དམ་པ་དེ་ཚོ་གི་ཨེ་ནི་བཞུགས་ས་གི་ཨེ་ནི་དཀྱིལ་འཁོར་ཟེར་དེ་ལ་ཟེར་གྱི་ཡོད་རེད། གྲོང་མཆོག་ཟེར་ན་རེད་བ། འོ། མི་གནས་པའི་མྱང་འདས་ཐོབ་པའི་མི་གནས་པའི་མྱང་འདས་ཨེ་ནི་རྙེད་པས། འོ་ཨེ་ནི་ག་སོགས་རེད་ད། འོ། རྒྱལ་བ་དེ་དག་གི་ཨེ་ནི་བཞུགས་གནས་སྦྱོར་བ་དཀྱིལ་འཁོར་སྦྱོར་བ་དེ་ལ་ཐར་པ་ཆེན་པོའི་གྲོང་མཆོག་ད་བྱས་ཙང་ང་ཚོ་གསོལ་བ་བཏབ་དུས་ག་ལ་ཨེ་ནི་ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ་ཟེར་ནས་གསོལ་བ་ཡག་པོ་སེམས་གཏིང་ནས་གསོལ་བ་བཏབ་དགོས་རེད། མཁྱེན་སོང་ཨ། སེམས་གཏིང་ནས་གསོལ་བ་བཏབ་དགོས་རེད། འོ་དེ་བྱས། ད་འདི་གི་ཨེ་ནི་གསོལ་བ་བཏབ་པ་དེ་བྱས་རེད་བ། ད་གསོལ་བ་བཏབ་པ་དེ་འོ་དེ་འདྲ་ཅིག་བྱས། ད་དེ་ནས་འཛིན་དུ་གཞུག་པ་ཟེར་གྱི་རེད། ཀུན་སློང་ཆོས་བཞིན་ནང་དབང་བསྐུར་བ་དང་། གསོལ་བ་བཏབ་ཅིང་འཛིན་དུ་གཞུག་པ་དང་། ད་འཛིན་དུ་གཞུག་པ་ཟེར་དེ་ག་ཟེར་ན་མོས་པ་བརྟན་པོ་འཛིན་དུ་གཞུག་པ་ཟེར་ན་མོས་པ་བརྟན་པོ་འཛིན་དུ་བཅུག་པ་ཟེར་བ་རེད། ད་མཁྱེན་སོང་ཨ། སྔགས་ལ་མོས་པ་བརྟན་པོ། ད་ཁྱེད་རང་སྔགས་ལ་མོས་པ་བརྟན་པོ་ཞིག་དགོས་རེད། འོ་འདི་གསུང་གི་ཡོད། ད་བླ་མས་འདི་འདྲས་ཅིག་མ་ད་ཡག་པོ་ཅིག་གསན་དང་། རྒྱལ་བ་རིན་པོ་ཆེ་གསུང་དུས་སྒང་ལ་དངོས་གནས་དྲང་གནས་ཀྱི་ད་དཔེ་དེ་ལས་གསལ་བ་ཅིག་ད་དངོས་གནས་སངས་རྒྱས་དངོས་སུ་ཕེབས་ན་ཡང་གསུང་ཡ་རྒྱུ་མ་དྲན་འདུག་ངས་ཞེ་པོ་ཅིག་གསལ་པོ་གསུང་གནང་གི་འདུག་བ། ཨེ་གནད་འགག་ཡོད་ས་ལ་དཔེ་འགྲེལ་བཤད་ཞེ་པོ་གསལ་པོ་སྐྱོན་གནང་འདུག་ཧ་ལས་པ་རེད། ཧ་ལས་པ། ད་སྔོན་མ་ང་ཚོ་དབང་མང་པོ་ཞུས་ཚར་རེད་དེ། དཔེ་ད་ག་ས་དབང་ཁྲིད་བསྡད་ཙམ་ར་དེ་མ་གཏོགས་ཅིག་གི་དབང་ཡག་པོ་ཅིག་ད་ཕྱིས་སུ་དུ་བ་ཐོབ་ཡོད་ན་མ་གཏོགས། སྔོན་མ་དང་པོ་དུ་བ་ལོ་ཆུང་ཆུང་སྒང་ལ་ད་ང་དབང་ཐོབ་མི་འདུག་རེད་བ། དབང་ཐོབ་མི་འདུག་དབང་ཐོབ་མི་འདུག་འོ་དེ་རེད། བྱས་ཙང་ད་དབང་ད་ལྟ་དེ་ད་གཞུག་མ་ནས་དབང་ཐོབ་པ་ཅིག་དངོས་གནས་ཀྱི་ད་དཔེ་ཡག་པོ་ཞིག་གནང་ཤོག་ཨ། ངེད་ཀྱིས་ལབ་པ་དེ་ཡང་དཔེ་དེ་ད་དཔེ་ཆུད་ཟོས་མ་འགྲོ་བ་བྱས། རྣམ་པ་ཚོ་ནས་དབང་ཡག་པོ་ཞིག་ཐོབ་པ་ཡིན་ན་ད་ག་འདྲས་སྐྱིད་པོ། འོ་དེ་རེད། ད་ཡིན་ད། ད་གསུམ་པ་འཛིན་དུ་གཞུག་པ་ཟེར་ཏེ་སྔགས་ལ་མོས་པ་བརྟན་པོས་འཛིན་དུ་གཞུག་པ། གཞུག་པ་ཟེར་ན་ག་བ་ཤ་གཞུག་ག་གཞུག་རེད། འཛིན་དུ་བཅུག་པ་ཟེར་ཡ་དོན་དག་འདི་རེད། ད་དེ་དེ་འདྲས་ཅིག་རེད་འདུག་བ། བུ་ཚུར་ཤོག་ཅིག་ཐེག་ཆེན་པོ། གསང་སྔགས་སྤྱོད་ཚུལ་ཆོ་ག་ནི། ཁྱེད་ལ་ཡང་དག་བསྟན་པར་བྱ། ཁྱོད་ནི་ཚུལ་ཆེན་སྣོད་ཡིན་གྱིས་ཟེར་འདུག་བ། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཅན། དུས་གསུམ་བྱུང་བའི་སངས་རྒྱས་རྣམས། རྡོ་རྗེ་སྔགས་ཀྱི་མཐུ་ཡིས་ནི། ཡེ་ཤེས་མཉམ་མེད་ཡང་དག་བརྙེས། གསང་སྔགས་སྦྱོར་བ་མཉམ་མེད་པ། གང་གིས་ཤཱཀྱ་སེང་གེ་སོགས། མཆོག་རྣམས་ཀྱིས་ནི་བདུད་ཀྱི་སྡེ། མི་བཟད་ཆེན་པོ་སྟོབས་ཆེན་བཅོམ། འཇིག་རྟེན་རྗེས་འཇུག་རྟོགས་ནས་ནི། འཁོར་ལོ་བསྐོར་ནས་མྱ་ངན་འདས། དད་པས་ཀུན་མཁྱེན་ཐོབ་བྱེད་ཕྱིར། བུ་ཡི་བློ་གྲོས་འདི་སྐྱེས་ཤིག་ཟེར་འདུག་བ། དད་པས་ཀུན་མཁྱེན་ཐོབ་བྱེད་ཕྱིར། རེད་བ། ཨ་ནི། བུ་ཡི་བློ་གྲོས་འདི་སྐྱེས་ཤིག་ད་གང་བྱེད། སྔགས་ལ་མོས་པ་བརྟན་པོ། ད་སྔགས་ལ་མོས་པ་ཡག་པོ་ཞིག་དགོས་ཀྱི་རེད། ད་འདི་གསུང་གི་ཡོད་ད་ཡིན་རྒྱུ། མཁྱེན་སོང་ང་། ད་ཚིག་འདི་ཚོ་ཡག་པོ་ཅིག་ད་ངས་ཚིག་རེ་རེ་ཞིག་འགྲེལ་བཤད་རྒྱབ་བསྡད་ན་ཁྱོན་ནས་ཡོང་ས་མ་རེད། དུས་ཚོད་ཁོ་རང་མི་འདུག་དེ་བྱས། ད་འདི་གི་འཛིན་དུ་གཞུག་པ། སྔགས་ལ་མོས་པ་བརྟན་པོ་འཛིན་དུ་གཞུག་པ། ད་རྒྱལ་བ་རིན་པོ་ཆེ་གིས་མར་འགྲེལ་བཤད་སྐྱོན་གནང་དུས་སྒང་ལ་ཨ་ནི་ཡག་པོ་ཅིག་གསན་དང་ཏག་ཏག་མཁྱེན་གྱི་རེད། འོ་དེ་བྱས། ད་འཛིན་དུ་གཞུག་པ་དེ་སྔགས་ལ་མོས་པ་བརྟན་པོ་འཛིན་དུ་གཞུག་པ་དེ་རེད། དེ་བྱས། ད་བཞི་པ་དེ་སྡོམ་པ་བཟུང་ཞིང་བྱིན་གྱིས་བརླབ་པ་ཟེར་རེད། ད་སྡོམ་པ་བཟུང་བ་དེ་རེད་ད། ད་སྡོམ་པ་བཟུང་བ་ཟེར་དེ་ད་འདི་རེད་དོ། སྡོམ་པ་བཟུང་བ་ཟེར་དེ་ད་བྱང་ཆུབ་སེམས་དཔའི་དང་པོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་དགོས་རེད་བ། ཨ་ནི་དེ་ཞོར་ལ་སྔགས་ཀྱི་སྡོམ་པ་ལེན་དགོས་རེད་བ། འོ་དེ་དེ་རེད། སྡོམ་པ་བཟུང་ཟེར་དེ་རེད། ད་སྡོམ་པ་བཟུང་དུས་སྒང་ལ་ཡ་དེ་བྱེད་ཀྱི་རེད། ད་དང་པོ་དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དགོས་རེད་བ། ད་དེ་ལུགས་སྲོལ་གཉིས་འདུག་བ། སྟ་གོན་དང་། ཁ་སང་སྟ་གོན་དང་ཨ་ནི་དངོས་གཞི་གཉིས་ཉི་མ་གཅིག་ལ་གནང་ཡ་དང་། ད་མང་དབང་ཆེན་དེ་ཚོ་ཡིན་ན་སྟ་གོན་དང་དངོས་གཞི་བར་དུ་ཉི་མ་གཅིག་བར་དུ་འདུག་བ། འོ་དེ་རིང་སྟ་གོན་ན་སང་ཉིན་དངོས་གཞི་གནང་གི་འདུག་བ། འོ་དེ་འདྲ་བྱས་ནས་ད་གང་བྱས། སྟ་གོན་སྐབས་ལ་སྡོམ་པ་གཉིས་ཀ་གནང་གི་མི་འདུག་དངོས་གནས་བྱས་ན་གནང་ན་འགྲིག་གི་ཡོད་ས་རེད། མ་གནང་ན་ཡང་འགྲིག་གི་ཡོད་ས་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཙམ་གནང་ནས་བཞག་གནང་གི་འདུག་བ། འོ་སྐུ་མདུན་དེ་འདྲའི་ཕྱག་བཞེས་གནང་གི་འདུག་འོ་དེ་འདྲ་རེད་ཤག་ད་དེ་ཡིན་ད། ད་ག་ས། ཀུན་སློང་ཆོས་བཞིན་ནང་དབང་བསྐུར་བ་དང་། གསོལ་བ་བཏབ་ཅིང་འཛིན་དུ་གཞུག་པ་དང་། ད་འཛིན་དུ་གཞུག་ཟེར་ན་སྔགས་ལ་མོས་པ་བརྟན་པོ་འཛིན་དུ་གཞུག་པ་དེ་རེད་བ། འོ་ད་དེའི་གཞུག་ལ་ལྔ་བཞི་པ་དེ་ཨ་ནི་སྡོམ་པ་བཟུང་ཞིང་བྱིན་གྱིས་བརླབ་པ་དང་། ད་དེ་རེད། དེ་ཨ། ག་ས། འོ་འདིར་བཤད། གསོལ་བ་བཏབ་ཅིང་འཛིན་དུ་གཞུག་པ་དང་། སྡོམ་པ་བཟུང་ཞིང་བྱིན་གྱིས་བརླབ་པ་དང་། འོ་ད་འདིར་ད་སྡོམ་པ་བཟུང་ཞིང་བྱིན་གྱིས་བརླབ་པ་ད་འདི་ལས་སོང་ཨ། འོ་ཅི། ད་སྡོམ་པ་བཟུང་ཞིང་ཟེར་ད་འདི་ལས་སྡོམ་པ་བཟུང་ཡ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་རེད་ད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་བཟུང་ཡོང་དུས་སྒང་ལ་ད་འདི་ཚིག་ད་ཁོང་གི་དཔེ་ད་ཁོ་ཚོ་འགྲེལ་བཤད་ཞེ་པོ་སྐྱོན་གནང་གི་འདུག་གལ་ཆེ་ས་ལ་ཨ་མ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 ་དེ་ཡག་པོ་གསན་དགོས་རེད། རེད་བ། ཀུན་སློང་དེ་ཚོ་ཡག་པོ་ཞིག་ཡ་གསལ་བཏབ་གནང་དགོས་རེད། ད་དེ་འདྲས་གསུང་གི་རེད་དེ། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གི་ཚིག་དེ་འདི་རེད། རེད་བ། ཚིག་འདི། རྒྱུད་ཅིག་གི་ཚིག་རེད། ད་ངས་ཡང་ད་ལྟ་དྲན་གྱི་མི་འདུག་མ་གཏོགས། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ཞེས་འདུག་བ། ཚིག་བཞི་ཞིག་འདུག་བ། འདི་རེད་ད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བའི་ཚིག་འདི་རེད། ད་གིན་འདི་ག་སྣོན་པས་ད་དུང་ཚིག་ཁ་ཤས་བརྗོད་རེད། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་སེམས་ནི། ད་འདི་ཚིག་འདི་ཏོག་ཙམ་མ་འདྲ་འདུག་སྔགས་རིམ་ཆེན་མོའི་ཚིག་རེད། བྱང་ཆུབ་སེམས་སུ་འདི་བགྱིས་ཏེ། བདག་དང་གཞན་དོན་རབ་སྒྲུབ་ཕྱིར། བདག་གིས་བྱང་ཆུབ་མཆོག་སེམས་བསྐྱེད། ཨེ་མའོ་སེམས་ཅན་ཀུན་དོན་གཉེར། བྱང་ཆུབ་སྤྱོད་མཆོག་མཛད་བཞིན་སྤྱད། འགྲོ་ལ་ཕན་ཕྱིར་སངས་རྒྱས་ཤོག་འོ་དེ་འདྲ་བཞིན་ད་ཚིག་འདི་ཏོག་ཙམ་མ་འདྲ་འདུག་ནམ་རྒྱུན་དང་མ་འདྲ་བ། འོ་ནམ་རྒྱུན་ཆོ་ག་བརྗོད་པ་འདི་དང་ཏོག་ཙམ་མ་འདྲ་འདུག་བ། ད་གང་ཅི། དངོས་གཞི་དེ་འདི་རེད། ག་ས། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་ཚིག་འདི། ཨེ་ནི་ད། མཚམས་མཚམས་འདི་གཅིག་པོ་གསུང་གི་འདུག་བ། ད་འདི་གང་སྣོན་པའི་ཏོག་ཙམ་བརྒྱབ་ནས་ད་ལྟ་ཨེ་ནི་ག་ས། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་གི་འདི་ཚིགས་བཅད་གཉིས་རེ་གསུམ་རེ་ཅིག་མར་སྐྱོར་གནང་གི་འདུག་བ། འོ་དེ་ད་སྡོམ་པ་བཟུང་བ་ནང་ནས་ག་རེ་སྡོམ་པ་བཟུང་བ་རེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ། མཁྱེན་སོང་ང་། བྱང་ཆུབ་སེམས་དཔའི། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡག་པོ་ཅིག་ཐོབ་མ་ཐོབ་ན་སྔགས་ཀྱི་སྡོམ་པ་དེ་ཨེ་ནི་ཐོབ་ཡ་ཡོད་མ་རེད། མཁྱེན་སོང་ང་། བྱང་ཆུབ་སེམས་དཔའི་སྡོམ་པ་མེད་ན་སྔགས་སྡོམ་པ་ཞུ་ཡ་ཁོ་རང་ཡོད་མ་རེད། འོ་དེ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཆ་ཚང་གཟབ་གཟབ་གནང་དགོས་འདུག་བ། འོ་འདི་ནས་ཟུར་ཆུང་ཆུང་ཅིག་ཆད་ག་ཚོད་ཆག་པ་ཡིན་ན་ཨེ་ནི་འཕྲོ་བརླག་འགྲོ་བའི་ས་རེད་ཅེ་རེད། ཅ་ལག་དུ་མ་སོང་ན། རེད་བ། གཟབ་གཟབ་གནང་དགོས་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་གནང་ཡོང་དུས་གཟབ་གཟབ་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་དངོས་གནས་སྐྱེས་སོང་བསམ་བསམ་ཅིག་དེ་མོས་པ་དེ་ཤུགས་ཆེན་པོ་གནང་དགོས་རེད། རིག་པ་བསྒྲིམས་ནས། བློ་མ་ཡེངས་པ་གནང་དགོས་རེད། ཤེས་སོང་ཨ། ཨོ་དེ་རེད། དེ་ཙང་ད་དཀོན་མཆོག་གསུམ་ལ་བདག་སྐྱབས་ད་གསུང་གི་ཡོད་པ། ཨོ་དེ་རེད། ད་སྐྱབས་འགྲོ་དེ་རེད་དོ། དང་པོ་དེ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ཏེ་ད་ང་སྐྱབས་སུ་འགྲོ་གི་ཡིན་དཀོན་མཆོག་གསུམ་ལ། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ཏེ་ད། ཨོ་ལུས་དང་ངག་དང་ཡིད་ཀྱི་སྡིག་པ་དེ་ཚོ་གང་ག་ཡང་དང་ཡང་དུ་བཤགས་ཀྱི་ཡིན་ཟེར་དེ་རེད། སོ་སོར་ཟེར་གྱི་འདུག་བ། སོ་སོར་ཟེར་ཏེ་འགའ་ཞིག་གིས་ལུས་ཀྱི་སྒྲིབ་པ་དང་ངག་གི་སྒྲིབ་པ་དེ་འདྲ་ཟེར་གྱི་ཡོད་མ་རེད། སོ་སོར་ཟེར་ཡ་དེ་སཾ་སྐྲྀ་ཏའི་སྐད་ལ་པྲ་ཏི་ཡིན་ན་ཅིག་རེད། ད་ག་རེ་ཡིན་ཅིག་རེད། ཨོ་དེ་སོ་སོར་ཟེར་ཡ་དེ་གོ་ཡ་དེ་ཡང་དང་ཡང་དུ་ཡང་ཡང་ལ་གོ་གི་འདུག་བ། སོ་སོར་ཟེར་དེ་ཡང་ཡང་ལ་གོ་ཡ་འདུག་བོད་སྐད་ལ་སོ་སོར་ཟེར་དེ་ཡང་ཡང་ལ་གོ་ཡ་ཡོད་མ་རེད། ཡིན་ན་ཡང་། ཨོ་ད་རྗེ་རིན་པོ་ཆེ་གསུང་ནང་ལ་ཡོད་རེད། གཞུང་མ་ཟེར་ད། ཨོ་ཁ་ས། སྡིག་པ་ཐམས་ཅད་སོ་སོར་བཤགས། སོ་སོར་ཟེར་ན་བོད་སྐད་ལ་སོ་སོ་དེ་ཡང་ཡང་ལ་འཇུག་ཡ་ཡོད་མ་རེད། ཡིན་ནའི་ལེགས་སྦྱར་སྐད་ལ་འདུག་བ། དེ་ཡིན་ཙང་བོད་སྐད་ལ་ཚུར་དོན་དག་དོན་ལ་སླེབས་ཀྱི་ཡོད་རེད། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ན་ག་རེ། ཡང་ཡང་བཤགས་ཟེར། ཨོ་སྡིག་པ་ཐམས་ཅད་ཡང་ཡང་བཤགས་ཟེར། ཨོ་དེ་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་ཡང་ཡང་བཤགས་ཟེར། ད་དོན་དག་འདི་ཟིན་དགོས་རེད། ཤེས་སོང་ང་། སོ་སོར་ཟེར་ན་ཡང་ཡང་གི་དོན་རེད། དེ་བྱས། ད་ག་རེ་ཟེར། སྡིག་པ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ན། རེད་བ། ད་འདི་ག་སོ་བྱང་ཆུབ་ཀྱི་སེམས་དང་ད་དེ་ཚོ་སྡོམ་པ་དེ་ཚོ་ཐོབ་ཡ་ལ་གེགས་བྱེད་ཀྱི་ཡོད་རེད་ད། རེད་བ། གེགས་བྱེད་ཀྱི་ཡོད་རེད། དེ་ཡིན་ཙང་སྡིག་པ་དེ་བཤགས་དགོས་འདུག་སྡིག་པ་ཐམས་ཅད་སོ་སོར་བཤགས། ཨ་ནི་ཚོགས་བསགས། སྡིག་པ་དེ་གང་ག་གཙང་མ་བཟོས། ཨ་ནི་དེ་གང་ཚོགས་སླ་པོ་ཅིག་བསགས་དགོས་འདུག་བ། ཚོགས་བསགས་དུས་གང་ཚོགས་བསགས་ཡ་ལ་ཡག་ཤོས་དེ་ག་རེད་ད། ལས་སླ་པོ་དང་། ཨ་ནི་ག་ས། འབད་པ་ཆུང་ངུས་རླབས་ཆེན་ཚོགས་སྡུད་ལ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བསྔགས་གསུངས་འདུག་བ་རྗེ་རིན་པོ་ཆེ་གིས། ཨོ་འབད་པ་ཆུང་ངུས། འབད་པ་ཆུང་ཆུང་ཞིག་དཀའ་ལས་ཞེ་དྲག་རྒྱག་མ་དགོས་པ་བྱས། ཨ་ནི་རླབས་ཆེན་ཚོགས་སྡུད་ལ། ཚོགས་རླབས་ཆེན་པོ་ཞིག་བསྡུ་གི་ཡོད་རེད། འདི་ག་རེ་རེད་ཟེར་ན། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བསྔགས་ཟེར་བ་ད་དེ་རེད། དགེ་བ་ལ་རྗེས་སུ་ཡི་རང་དེ་རེད། དེ་ཞེ་པོ་ཅིག་ཡག་པོ་རེད། བསྔགས་ཡོད། བསྔགས་པ་མཛད་ཡོད་རེད་གསུངས་པ་ད་རྗེ་རིན་པོ་ཆེ་འདི་གསུངས་འདུག་བ། དེ་ཡིན་ཙང་དགེ་བ་ལ་རྗེས་སུ་ཡི་རང་། ད་མི་གཞན་དག་གིས་དགེ་བ་བྱས་ན་དཔེ་ཡག་པོ་རེད། དཔེ་ཡག་པོ་རེད་བསམ། ཡིད་རྗེས་སུ་ཡི་རང་བྱེད་རེད་བ། མི་གཅིག་ག་ད་དེ་འདྲས་དེ་བྱེད། ད་དེ་བྱེད། ག་ས་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་དུས་སྒང་ལ་སྐྱབས་འགྲོ་དེ་བྱེད། ཨ་ནི། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་དུས་སྒང་ལ་སྡིག་པ་བཤགས་ཡ་དེ་བྱེད། འགྲོ་བའི་དགེ་ལ་རྗེས་ཡི་རང་ཟེར་ན་རྗེས་སུ་ཡི་རང་བྱེད། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་ན་བྱང་ཆུབ་ཀྱི་སེམས་སྐྱེ་གི་ཡོད་རེད། ཤེས་སོང་ཨ། དེ་རེད། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ད་འདི་ལ་དོགས་པ་བྱེད་པ་རེད། ད་སྔས་མ་ང་ལོ་ད། ལོ་ཕལ་ཆེར་20 30 30 40 སོགས་དེ་ད་དོགས་པ་དེ་ཆོད་མ་སོང་། ད་དངོས་གནས་དྲང་གནས་དཔེ་རེད་ད། ང་དོགས་པ་ཞེ་པོ་ཟ་གི་ཡོད། དེ་ཁྱེད་ཚ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་དུས་སྒང་ལ། སེམས་བསྐྱེད་པ་ཙམ་རེད་འདུག་བ། སྡོམ་པ་ཞུ་གི་མི་འདུག་བ། དེ་ཚིག་ནང་ལ་ཐོན་གི་མ་རེད་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ་ཐོན་གི་མ་རེད། ད་དེ་ངས་ག་རེ་ཡིན་ན་བསམ་བསམ་བཏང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 ་སྐད་ཆ་དྲི་ས་ཡ་རག་མ་སོང་། ཁྱོན་ནས་ད་སྐུ་མདུན་གྱིས་ཏན་ཏན་གསུངས་ཡོད་རེད། ད་ང་ཚོ་སེམས་མ་གོ་བ་རེད་མ་གཏོགས་ཅིག་གོ་ཡང་དེ་ཡིན་གྱི་རེད་བ། ད་ཁྱོན་ནས་རག་མ་སོང་། དེ་དོགས་པ་དེ་ཁྱོན་ནས་ཆོད་མ་སོང་། ད་ཁ་སང་ཉེ་ཆར་རང་ཅིག་ལྟ་ཡོང་དུས་སྔ་རོལ་ཚོད་མ་ནང་ལ་དེ་དོགས་པ་དེ་གསལ་པོ་ཞེ་པོ་ཅིག་གསུངས་ཤག་སྐྱབས་སུ་མཆི། ཨ་མ། ད་དེ་འདྲའི་དོགས་པ་ཆུང་ཆུང་ཡན་ཆད་དེ་ཚོ་ལ་གསལ་པོ་གསུངས་འདུག་བ། སྔ་རོལ་ཚོད་མ་ནང་ལ། ག་རེ་གསུངས་ཤག་ཟེར་ན། སྡོམ་པ་ཐོབ་ཀྱི་ཡོད་རེད་དེ་གི། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་དུས་སྡོམ་པ་ཐོབ་ཀྱི་ཡོད་རེད། ག་རེ་ཟེར་ན་འདི་དབང་པོ་རྣོན་པོའི་དབང་དུ་བྱས་རེད་གསུངས་འདུག་བ། འོ་དེ། སྔ་རོལ་ཚོད་མ་ནང་འདི་འདུག་བ། འདི་འདྲ་བའི་ཚིག་ཉུང་ངུས་སྡོམ་པ་འཛིན་པ་ནི་ཟེར་དེ། ཤིན་ཏུ་དབང་པོ་རྣོ་བའི་དབང་དུ་བྱས་པ་སྟེ་ཟེར་དེ་རེད། ད་དབང་པོ་རྣོན་པོ་འདི་ལ་གོམས་འདྲིས་ཡོད་མཁན་ཅིག་ཡིན་ན་རེད་བ། གོམས་འདྲིས་ཡོད་མཁན་ཅིག་ཡིན་ན། ཨ་ནི་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་དུས་སྒང་ལ་བྱང་ཆུབ་སེམས་དཔའི་གི་བྱང་ཆུབ་ཀྱི་སེམས་བསྐྱེད་པ། སྨོན་སེམས་བསྐྱེད་པ། སྨོན་སེམས་བསྐྱེད་པ་ཙམ་དུ་མ་ཟད། སེམས་བསྐྱེད་ཟེར་ན་མཁྱེན་གྱི་འདུག་བ། ངས་ནམ་རྒྱུན་ཞུ་གི་འདུག་ཨོ་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ནི་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི། ཟེར་ཡ་དེ་ད་ག་རེ། སེམས་བསྐྱེད་རེད། སེམས་བསྐྱེད་རེད་བ། བྱང་ཆུབ་ཀྱི་སེམས་རེད་བ། ད་སྡོམ་པ་ཟེར་ཡ་དེ་དེ་བསྐྱེད་པ་ཙམ་དུ་མ་ཟད་ངས་རྒྱལ་སྲས་ཀྱི་སྤྱོད་པ་བསླབ་ཀྱི་ཡིན་ཟེར་ཏེ་ང་ཚོ་དམ་བཅའ་བྱེད་ཡ་དེ་རེད་བ། བླ་མའི་དྲུང་ནས། དེ་ལ་ག་རེ་ཟེར་རེད། བྱང་སྡོམ་ཟེར་དེ་རེད། བྱང་སྡོམ། བྱང་སྡོམ་དང་སེམས་བསྐྱེད་གཉིས་ཁག་ཁག་རེད་ད། སེམས་བསྐྱེད་ཟེར་ན་ད་ངས་སེམས་བཟང་པོ་བསྐྱེད་པ་ཙམ་རེད་བ། ངས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ངས་ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་དེ་ངས་ཐོབ་པར་ཤོག་ཅིག་རེད་བ། ཐོབ་ན་ཅི་མ་རུང་ཐོབ་པར་གྱུར་ཅིག་ཐོབ་པར་བདག་གིས་བྱའོ་ཟེར་དེ་རེད་བ། དེ་རེད། དེ་བྱས། ད་བྱང་སྡོམ་ཟེར་དེ། ད་སེམས་བསྐྱེད་པ་ཙམ་དེ་ག་དེ་ནི་འགྲིག་ཡོད་མ་རེད། ད་འདི་སྒང་ལ་ཡང་ངས་རྒྱལ་སྲས་ཀྱི་སྤྱོད་པ་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་ཡོད་རེད་བ། ཨོ། དེ་ན་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་ཟེར་ན་ཟེར། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར། ད་དེ་འདྲའི་ཚུལ་ཁྲིམས་རྣམ་པ་གསུམ་ཡོད་བ། ཚུལ་ཁྲིམས་རྣམ་པ་གསུམ་ལ་ནི་ངས་བསླབ་ཀྱི་ཡིན་ཟེར་རྒྱལ་བ་སྲས་བཅས་ཀྱི་དྲུང་དུ་ནི་ཁས་ལེན་གྱི་ཡོད་རེད། མཁྱེན་སོང་བ། དེ་ལ་ག་རེ། བྱང་སྡོམ། ཨོ་ད་དེ་བྱང་སྡོམ་དེ་རེད། བྱས་ཙང་ཚིག་དེ་ནང་ལ་བྱང་སྡོམ་ཐོན་གྱི་ཡོད་མ་རེད། ང་རང་བྱས་ན། ད་ཡིན་ན་ཡང་འདི་ག་རེ་བྱས་ན། རྗེ་རིན་པོ་ཆེ་གིས་འདི་ལ་གསལ་བཤད་ག་གསུངས་ཟེར་ན། འདི་འདྲ་བའི་ཚིག་ཉུང་ངུས་སྡོམ་པ་འཛིན་པ་ནི་གང་ཟག་ཤིན་ཏུ་དབང་པོ་རྣོན་པོའི་དབང་དུ་བྱས་པ་སྟེ། བྱས་ཙང་གང་ཟག་ཤིན་ཏུ་དབང་པོ་རྣོན་པོ་ལ་ སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་སེམས་བསྐྱེད་པ་དེ་གི་བསམ་བློ་བཏང་བ་དང་མཉམ་དུ་སྡོམ་པ་དེ་རང་ཤུགས་ཀྱིས་ལེན་ཐུབ་ཀྱི་ཡོད་རེད། ཤེས་སོང་ཨ། དེ་མེད་ན་ང་ཚོ་འདྲ་བོ་ནི་ཁག་པོ་ཞིག་ཡོད་རེད། རེད་བ། ད་ང་ཚོ་འདྲ་བོ་བྱས་ན་ད་ག་ཚོད་ངས་སྔོན་མ་ད་དེ་དྲ་རྒྱ་ལ་བཅུག་འདུག་བ། ཨོ། ཇོ་བོའི་གསུང་དང་རྗེ་རིན་པོ་ཆེ་གི་གསུང་བྱས་ནས་བྱང་ཆུབ་སེམས་ལེན་སྟངས་ཅིག་ངས་འདུག་བ། ཨོ་འདི་དུས་འཁོར་དབང་ཆེན་སྒང་ལ་གསུང་གི་རེད། ནམ་རྒྱུན་དེ་ཞེ་དྲག་རང་ཕྱག་ལེན་དེ་གནང་མ་ད་རྒྱས་པོ་རེད་བ། དེ་ཏོག་ཙམ་རྒྱས་ཡ་འདུག་བ། བསྡུས་པ་དེ་གནང་གི་འདུག་བ། བྱང་ཆུབ་སེམས་བསྐྱེད་པའི་ཆོ་ག་དེ། སྡོམ་པ་ལེན་པའི་ཆོ་ག་དེ། བྱང་སྡོམ་ལེན་པའི་ཆོ་ག་དེ་ད་ལྟ་འདི་ནང་བཞིན་གསུང་གི་འདུག་བ། ད་དུས་འཁོར་དབང་ཆེན་འདི་ནས་སྒང་ལ་ཡག་པོ་གཟིགས་དང་། ཨ་ནི་ངས་བཤད་བཞག་རྒྱུ་ཅིག་འདུག་བ། ཁྲིད་བཞག་རྒྱུ་ཅིག་དྲ་རྒྱ་ལ་བཅུག་འདུག་བ། བྱང་ཆུབ་ཀྱི་སེམས་ལེན་ཚུལ་ཞིག་འདུག་བ། སྡོམ་པ་ལེན་ཚུལ་ཟེར་ཡ་ཅིག་ཨོ་འདི་ལ་རྒྱས་པོ་འདུག་བ། སྐྱབས་འགྲོ་འདི་ཚོ་རྒྱས་པོ་ཡོད་རེད། ཨ་ནི་བྱང་ཆུབ་ཀྱི་སེམས་སྨོན་སེམས་སྐྱེ་ཡ་དེ་རྒྱས་པོ་ཡོད་རེད། ཨ་ནི་སྡོམ་པ་ལེན་ཡ་དེ་དཔེ་གསལ་པོ་ཡོད་རེད། ད་འདི་ནང་ལ་གསལ་པོ་ཞེ་པོ་ཅིག་ཡོད་རེད། ཨོ་འདི་ཁྱོན་ནས་དོགས་པ་ཡོད་མ་རེད། ད་ད་ལྟ་འདི་ལ་དོགས་པ་ཏོག་ཙམ་འདུག་བ། ཨོ་ད་འདི་དོགས་པ་དེ་ག་རེ་ཟེར་ན། ད་དོགས་པ་གཞི་ནས་ཆོད་སོང་བ། ཨོ་དབང་པོ་རྣོན་པོའི་དབང་བྱས་རེད། དབང་པོ་རྣོན་པོ་དེ་ཚོ་གིས་བྱང་ཆུབ་ཀྱི་སེམས་བསྐྱེད་པ་དང་མཉམ་དུ། རེད་བ། ཨོ་དེ་མ་ཐག་ཏུ་མཉམ་དུ་ཟེར་ན་ད་དེའི་རྗེས་ཐོག་དེ་མ་ཐག་ཏུ་སྡོམ་པ་དེ་ལེན་ཐུབ་ཀྱི་འདུག་བ། ཨོ་དེའི་དབང་དུ་བྱས་ནས་གསུངས་པ་རེད། དེ་རེད། ད་གསལ་པོ་ཞེ་པོ་ཅིག་སོང་ཨ། ཨོ་འདི་བྱས། ད་འདི་གི་སྡོམ་པ་བཟུང་ཞིང་བྱིན་གྱིས་བརླབས་པ། དེ་རེད། ད་སྡོམ་པ་ཟེར་དུས་བཟུང་བ་ཟེར་དུས་ད་སྐུ་མདུན་གྱི་ཕྱག་བཞེས་ལ་རེད་བ། བླ་མ་མང་པོའི་ཕྱག་བཞེས་ལ། ཨ་ནི་སྟ་གོན་སྐབས་སུ་སྡོམ་པ་གཉིས་ཀ་གནང་གི་མི་འདུག་བྱང་ཆུབ་སེམས་དཔའི་སྡོམ་པ་ཙམ་ཞིག་གནང་ནས་བཞག་བཞག་གི་འདུག་བ། ཨོ་འདི་བྱས། ད་འདི་བྱས། ད་འདིའི་གཞུག་ལ་ཡ་ཨ་ནི་ག་རེ། སྲོག་ཤིང་། ད་སྲོག་ཤིང་། སྲོག་ཤིང་འདོར་བ་ཟེར་དེ་རེད་ཤག་མཁྱེན་སོང་ཨ། ད་སྲོག་ཤིང་འདོར་བ། ད་སྲོག་ཤིང་འདོར་བ་ཟེར་དེ་སྲོག་ཤིང་ཟེར་ན་མཁྱེན་གྱི་འདུག་པས། ང་ཚོ་སོ་འཁྲུ་ཡ་དེ་རེད། སོ་འཁྲུ་ཡ། རྒྱ་གར་ལ་སོ་འཁྲུ་ཡ་ཅིག་མི་འདུག་པས། དེང་སང་ལ་བེད་སྤྱོད་གཏང་གི་འདུག་ད་ཟླ་ཉིན་ང་འགྲོ་དུས་བཙོང་གི་འདུག་དེ་ཝ་ར་ཎ་སི་དེ་བ་ལ་རྒྱ་གར་དེ་འདྲའི་ཤིང་ཅིག་འདུག་བ། ཨོ་དེ་རེད། སྲོག་ཤིང་དེ་རེད། དེ་ག་རེ་ཤིང་རེད་ཅིག་རེད། ནིམ་མ་རེད། ནིམ་ཟེར། ཨོ་ནིམ་གྱི་ཤིང་འདུག་དེ་རེད། དེ་སོ་འཁྲུ་ཡ་རེད་བ། ཨོ་བྱས་ཙང་དྲི་མ་དག་པའི་གི་མཚོན་དོན་རེད། དྲི་མ་དག་པའི་མཚོན་དོན། མཁྱེན་སོང་ཨ། ད་སྲོག་ཤིང་འདོར་བ་ཟེར། ད་སྲོག་ཤིང་འདོར་བ་དེ་དགོས་པ་ག་རེ་རེད་ཟེར་ན་ཟེར་བ། སྲོག་ཤིང་འདོར་བ་ཟེར་དུས་ད་དངོས་གནས་བྱས་ན། ད་ཡག་པོ་གཟིགས་ཤོག་ཨ། སྲོག་ཤིང་འདོར་བ་དེ་ག་རེ་གནང་གི་འདུག་ནམ་རྒྱུན་ག་རེ་གནང་གི་འདུག་ང་ཚོ་མ་སོང་ཤིང་ཁྲོས་འདྲ་བོ་ཅིག་ནང་ལ་ཡ་ནི་སྲོག་ཤིང་དེ་གཡུག་གི་ཨང་འདུག་རེད་བ། དོར་གི་འདུག་བ། འདུག་ཀྲོག་མི་འདུག་པས། ཨོ་འདི་རེད་བ། ད་ཡིན་རྒྱུ་དངོས་གནས་བྱས་ན་རེད་བ། དངོས་གནས་བྱས་ན་དཀྱིལ་འཁོར་གྱི་ནང་ལོགས་ལ་འདུག་དོར་དགོས་ཀྱི་འདུག་བ། རེད་བ། དཀྱིལ་འཁོར་ནང་ལོགས་ལ། ད་དཀྱིལ་འཁོར་ནང་ལོགས་འདོར་ཡ་ཡོད་མ་རེད། དེ་འདྲ་འདོར་ག་བྱས་ན་མི་རྡུལ་ཚོན་གང་ག་འཕྲོ་བརླག་འགྲོ་གི་རེད་བ། རེད་བ། དཀྱིལ་འཁོར་གཏོར་བཞག་གི་རེད་བ། དེ་ཡིན་ཙང་ད་དེ་སྟབས་བདེ་པོ་བཟོས་བཞག་ཡིན་ས་རེད་བ། ཡིན་རྒྱུ་མཎྜལ་གྱི་ནང་ལོགས་ལ་ཕུལ། དཀྱིལ་འཁོར་འདོར་ཡ། མཎྜལ་སྲོག་ཤིང་དེ་ག་པར་འདོར་དགོས་རེད་ཟེར་ན། མཎྜལ་གྱི་ནང་ལོགས་ལ། དཀྱིལ་འཁོར་གྱི་ནང་ལོགས་འདོར་དགོས་བ། འདོར་ཟེར་ན་འཕེན་པ་རེད་བ། འོ་དེ་རེད། མཁྱེན་སོང་ཨ། འོ་དེ་རེད། ད་དེ་ཡིན་དུས་ག་ས། སྲོག་ཤིང་འདོར་བ་ཟེར་ཏེ་ད་སྲོག་ཤིང་འདོར་དུས་སྒང་ལ་ཡ། ཨ་ནི་ག་རེ། སྲོག་ཤིང་འདི་ལ་ད་ངས་སྲོག་ཤིང་འདི་མ་བཏགས་བ། ད་སྲོག་ཤིང་ག་འདྲས་ཟེར་ན་ནིམ་གྱི་ནིམ་ཟེར་ཏེ་རྒྱ་གར་གྱི་ནིམ་ཟེར་གྱི་འདུག་དེ་ཤིང་འདི་རེད། ད་འདི་ལ་ཨ་ནི་ག་ས་སྲོག་ཤིང་དབང་དོན་དེ་ཉིད་རབ་གསལ་ནང་ལ་རྗེ་རིན་པོ་ཆེ་དབང་དོན་དེ་ཉིད་རབ་གསལ་ནང་ག་གསུངས་ཟེར་ན་འོ་མ་ཅན་གྱི་ཤིང་ལབ་ཤག་གསུངས་ཤག་ཧ་ཅང་སྦོམ་པ་དང་ཕྲ་བ་མ་ཡིན་པ། ཧ་ཅང་སྦོམ་པོ་མ་ཡིན། ཧ་ཅང་ཕྲ་བོ་མ་ཡིན་ངེས། ཨ་ནི་དྲང་ཞིང་ཚིགས་མེད་པ། ཚིགས་མེད་པ་ཅིག་དགོས་སོ། ཚིགས་ཏོག་དེ་འདྲ་མེད་པ། ཨོ། དྲང་པོ། ཨ་ནི་མ་ཁེབས་པ། རེད་བ། ད་རྟེན་འབྲེལ་དེ་འདྲ་འཆུག་གི་འགྱུར་བ། ཨ་ནི་རྨ་མེད་པ། དེ་བ་རྨ་དེ་འདྲ་བཟོས་པ་མེད་པ། ཨ་ནི་མགོ་མཇུག་མཉམ་པ། མགོ་དང་མཇུག་གཉིས་པོ་དེ་སྦོམ་ཐུང་མཉམ་པ། ཨ་ནི་དྲི་ཆུས་བཀྲུས་ཤིང་། ད་དྲི་ཆུ་དྲི་བཟང་གི་ཆུས་བཀྲུ་དགོས་ཀྱི་འདུག་བ་དེ། ཨོ་བཀྲུས་ཤིང་བདུག་པས་བདུག་པ། ཨོ་བདུག་པས་བདུག་ཨ་ནི་སོར་12པ། སོར་12པ། སོར་12པ། རྩེ་མོར་མེ་ཏོག་བཅིངས་པ། རྩེ་མོ་ལ་མེ་ཏོག་དེ། མེ་ཏོག་བཅིངས་ཨ་འདུག་རེད་བ། ག་ས་ཨ་ད་དེ་ང་ཚོ་མེ་ཏོག་ཙམ་པ་ག་བཅིངས་ཡོད་འདུག་བ། བཅིངས་པ། ད་འོ་དེ་འདྲས་བྱས་རེད། ད་དེ་ཆ་ཚང་སྐྱོར་མི་དགོས་པ་བྱས། ཆ་ཚང་སྐྱོར་མི་དགོས་པ་བྱས། ད་དེ་ཨ་ནི་ག་ཟེར་དགོས་རེད། ཆ་ཚང་སྐྱོར་མི་དགོས་པ་བྱས། དེ་འདྲས་བྱས་ནས་ད་དེ་འདྲས་ཀྱི་ཨ་ནི་ད་དེ་ན་སློབ་མའི་གཙོ་བོ་ཅིག་ཡར་བཞེངས་ཀྱི་འདུག་བ། ཨོ་སློབ་མའི་གཙོ་བོ་ཅིག་ཡར་བཞེངས། ཨ་ནི་དེ་སྲོག་ཤིང་དེ་ཨ་ནི་ད་གང་ཅི་ལག་པ་གཉིས་ཀྱི་བར་དུ་འདུག་བྱས། ཨ་ནི་འདོར་གྱི་རེད་འདུག་བ། དེ་ག་རེ་ཟེར་ན་དངོས་གྲུབ་གང་བྱུང་བརྟག་པ་རེད། ད་གཞུག་མ་སོ་སོ་ད་དབང་ཞུས། གཞུག་མ་དབང་ཞུས་དེ་འདྲས་བྱས་ནས་ཨ་ནི་མ་འོངས་པ་ལ་ཉམས་ལེན་བྱས་ནས་ཨ་ནི་དངོས་གྲུབ་ག་རེ་ག་འདྲས་ཅིག་ཐོབ་ས་རེད། དེ་བརྟག་ཡ་རེད་འདུག་བ། བརྟག་དཔྱད་བྱེད་ཡ་རེད་འདུག་བ། ཨོ་འབྲས་བུ་ག་འདྲས་ཅིག་ཚོང་དེ་བརྒྱབ་ནས་ཨ་ནི་གཞུག་མ་ཁེ་བཟང་ག་འདྲས་ཅིག་རེད་བ། སྤུ་གུ་ཡག་པོ་སྐྱེས་ས་རེད་ཟེར་ཡ་འདྲ་བོ་དེ་འདྲ་རེད། ད་མོ་རྒྱབ་བྱས། ཨོ་འདི་སོ་རེད། ད་དངོས་ དངོས་གྲུབ་གང་བྱུང་བ་བལྟ་བ་རེད་ད། ཤེས་སོང་ཨ། ཨོ་སྲོག་ཤིང་འདོར་དུས་གང་སྲོག་ཤིང་འདུག་སེ་ཡ་བླ་མ་ད་འདི་ནང་ནས་སློབ་མའི་གཙོ་བོ་དེ་ཡར་བཞེངས་བྱས་ཨ་ནི་སྲོག་ཤིང་འདོར་གི་འདུག་བ། སྲོག་ཤིང་ད་སྲོག་ཤིང་འདོར་དུས་སྒང་ལ་ད་གཟབ་གཟབ་གནང་དགོས་རེད་མ་གཏོགས་དཔེ་འདི་རྟེན་འབྲེལ་འཆུག་ཡག་གི་ཉེན་ཁ་ཡོད་ད། ག་རེ་ཟེར་ན་ད་སྲོག་ཤིང་འདོར་ཡག་ང་ཚོ་ད་འདི་འདྲའི་ང་ཡང་ཐེངས་མ་གཅིག་འདི་འདྲའི་སྲོག་ཤིང་འདོར་ཡག་གི་གོ་སྐབས་ཅིག་རག་སོང་། ཨོ་ཨོ། བླ་རྡོ་རིན་པོ་ཆེ་གིས་ང་ཚོ་ད་ལྟ་འདི་ཤར་རྩེ་གྲྭ་ཚང་གི་སྐྱབས་ཆེ་ས་མཁན་པོ་ལོ་15་ཡིན་ན་16་ཡིན་ཅིག་གནང་བ་ད། ཞི་བ་བླ་མ་དཔེ་མི་སྲིད་བླ་མ་ཧ་ལས་རེད། ཨོ་ཨ་རི་ལ་ཨ་ནི་ཁོང་དེ་འདྲའི་ཨ་རི་ལ་ཕེབས་དུས་ཨ་ནི་ང་ཚོའི་ཆོས་ཚོགས་ལ་དེ་འདྲའི་ཞུས་ནས་ཨ་ནི་ང་ཚོ་དེ་གསང་བ་འདུས་པའི་དབང་དང་ཨ་ནི་ཨོ་དེ་འདྲ་ཞུས་པ་ཡིན། ང་ཚོ་དབང་ཁ་ཤས་ཞུས་པ་ཡིན། ཨོ་དེ་དུས་སྒང་ལ་ཨོ་དེ་དུས་ང་དགེ་བཤེས་ཡིན་ཙང་ད་དེ་དུས་སྲོག་ཤིང་འདོར་མཁན་ང་ཁེལ་སོང་། ཨོ་དེ་རེད། བྱས་ཙང་སྲོག་ཤིང་འདོར་དུས་སྒང་ལ་ཡ་གཟབ་གཟབ་གནང་དགོས། སྲོག་ཤིང་འདོར་དུས་སྒང་ལ་ཡ་མཐོན་པོ་ཞེ་དྲག་བྱེད་ག་བྱས་ན་ནི་ཏོག་ཙམ་མར་ཟག་བྱས་དེ་ཤིང་སྒྲོན་ནང་ལ་མར་ཟག་བྱས་ནི་རྣམ་རྟོག་བརྩི་གི་རེད་ད། རེད་བ། ཨ་ནི་དངོས་གྲུབ་མེད་བྱས་དེ་ནི་རེད་བ། རྣམ་རྟོག་བརྩི་གི། བྱས་ཙང་སྲོག་ཤིང་འདོར་དུས་དེ་མར་སྤྱང་པོ་བྱེད་དགོས་རེད། མར་ཏྲ་ལག་སེ་མཐོན་པོ་ཞེ་པོ་བྱས་ཡ་ད་ཏོག་ཙམ་མར་ཟག་ད་འོ་ད་རྣམ་རྟོག་རེད་ཟེར་གི་ད་དེ་ནི། འོ་དེ་གཟབ་གཟབ་གནང་ཆོག་དེ་བྱེད་དགོས་རེད། དེ་བྱས། ད་སྲོག་ཤིང་འདོར་དུས་སྒང་ལ། དེ་འདུག་བ། རྩེ་མོ་སྟེང་དུ་བསྟན་ན་རིག་འཛིན་གྱི་དངོས་གྲུབ་ཟེར། བླ་མའི་ཕྱོགས་ལ་བལྟས་ན་ག་རེ། མཆོག་གི་དངོས་གྲུབ་རེད་ཤག་ད་བླ་མའི་ཕྱོགས་ལ་བལྟས་ན་ཡག་པོ་ཞེ་པོ་ཅིག་རེད་ཤག་ད་རེད་བ། ད་བླ་མའི་མདུན་ལ་ཕར་བྱས་ན་ད་སྟེང་ལ་བསྟན་ཟེར་དུས་ག་འདྲས་བྱས་ནས་ཡར་ལངས་བསྡད་ཡོད་པ་ཅིག་མེད་འགྲོ་ཨང་། འོ་དེ་འདྲས་ཞིག་མེད་འགྲོ། དེ་བལྟས་ན་ཨ་ནི་རིག་འཛིན་གྱི་དངོས་གྲུབ། ད་རིག་འཛིན་དངོས་གྲུབ་ཏན་ཏན་ཤེས་མ་སོང་ད། དེ་བྱས། ད་བླ་མའི་ཕྱོགས་ལ་བལྟས་ན་མཆོག་གི་དངོས་གྲུབ་ཟེར་བ། འོ་དེ་བྱས། ད་ཐུར་དུ་བསྟན་ན། མགོ་ཐུར་ལ་བསྟན་ད་ཡར་ལངས་བསྡད་པ་ཡོད་ན་དེ་འདྲས་ཡིན་གྱི་རེད་བ། ཨ་ནི་ས་འོག་གི་དངོས་གྲུབ་ཟེར་གྱི་འདུག་ཤར་དུ་བསྟན་ན་ག་རེ། ཞི་བ། བྱང་དུ་བསྟན་ན་རྒྱས་པ། ནུབ་ཏུ་བསྟན་ན་དབང་གི་དངོས་གྲུབ། ལྷོར་བསྟན་ན་དྲག་པོའི་དངོས་གྲུབ་ཟེར། འོ་དེ་འདྲས་དེ་ཤེས་དགོས་འདུག་ད། ད་རྣམ་པ་ཚོས་ད་གལ་ཡོད་མ་རེད། གལ་དེ་འདྲས་ཀྱི་ག་སོགས་རེད། དགོས་ཡ་ཡོད་མ་རེད། ད་ང་ཚོ་མི་ནག་ལ་ཞེ་དྲག་དགོས་ཡ་ཡོད་མ་རེད། ད་གྲྭ་པ་རབ་ཏུ་བྱུང་བ་འདི་ནང་ནས་དགེ་བཤེས་དང་བླ་མ་རྩ་ཆེན་པོ་དེ་འདྲས་ཡིན་ན་ཡིན་གཅིག་མིན་གཅིག་འདི་དོ་སྣང་གནང་དགོས། ད་ང་འདི་སྔོན་མ་ཞབས་འདྲེན་ཞུས་མྱོང་ང་རང་། བྱས་ཙང་། དགེ་བཤེས་ལྷ་རམས་པ་ང་ཡིན་ཟེར་མཁན་ཅིག་དཔེ་ཆ་དངོས་གནས་ཡག་ཐག་ཆོད་ཡོད་ན་ཡང་ད་དཔེ་ཡི་གེ་ཆུང་ཆུང་དེ་འདྲའི་ཞབས་འདྲེན་ཞུ་གི་རེད་ད། ཨོ་ང་ཡང་སྔོན་མ་ཞབས་འདྲེན་ཅིག་ཞུས་མྱོང་། བྱས་ཙང་ད་ག་རེ་གནང་བ་རེད་ཟེར་ན་ད་བླ་རྡོ་རིན་པོ་ཆེ་གིས་དབང་གནང་དུས་སྒང་ལ། ཨ་ནི་ད་སྲོག་ཤིང་འདོར་བའི་བར་དུ་དེ་ལ་སྐུ་གསང་ལ་ཕེབས་སོང་། ཁོ་ཕེབས་བྱུང་སོང་ཨ། སྐུ་གསང་ཕེབས་དགོས་བྱུང་དུས་ད་དེ་ད་སློབ་མ་དེ་ཚོ་རིམ་པ་བཞིན་དུ་ད་སྲོག་ཤིང་འདོར་དགོས། གང་གའི་སྲོག་ཤིང་འདོར་དགོས་རེད་བ། ད་ཉུང་ཉུང་ཡིན་ན་རེད་བ། ང་ཚོ་ད་དུས་འཁོར་དབང་ཆེན་དེ་ཚོ་ཡོང་ཡ་ཡོད་མ་རེད་བ། ད་སློབ་མ་ཉུང་ཉུང་ཡིན་ན་ཨ་ནི་བླ་མ་ག་ཚོད་སློབ་མ་གང་ག་ཡར་ལངས་བྱས་སྲོག་ཤིང་འདོར་གི་འདུག་བ། སྲོག་ཤིང་འདོར་དུས་དེ་ནས་ད་ཤར་ལ་ག་ཚོད་ད་འདི་ད་ང་ལ་ཡར་ཤོག་གསུངས་དེ་དུས། དགེ་བཤེས་ལགས་ཡར་ཕེབས་དེ་འདི་བྱེད་ད། ད་ཚབ་འདྲ་བོ་བྱེད་ད་གསུངས་སོང་ཨ། ད་ང་ཤེས་ཀྱི་ཡོད་མ་ད། རེད་བ། ད་འདི་གལ་གལ་མ་རེད་བ། འདི་རེད་བ། མིག་ཏུ་ཆུག་ལྟ་ལྟ་ཡ་ཅིག་རེད་བ། ད་འདི་འདྲའི་ཆུང་ཆུང་ཅིག་གིས་དགེ་བཤེས་ཆེན་པོ་ཞབས་འདྲེན་ཞུས་རེད་ད། རེད་བ། ཨོ་འདི་འདྲ་ཡིན་ཙང་འདི་གཟབ་གཟབ་གནང་དགོས་འདུག་བྱས་ཙང་ད་རྩེ་མོ་འདི་གྱེན་དུ་བསྟན་ན་ག་རེ། རིག་འཛིན་དངོས་གྲུབ། བླ་མའི་ཕྱོགས་ལ་བསྟན་ན། མཆོག་དངོས་གྲུབ་རེད། ད་ཁོ་ལབ་དགོས་རེད། ཁྱེད་རང་མཆོག་དངོས་གྲུབ་རེད་ཤག་ད་གཅིག་གིས་གཡུག་བྱས་ཨ་ནི་ཁ་ཐུར་བལྟས་པ་ཡིན་ན་ག་རེ། ས་འོག་དངོས་གྲུབ། ཨ་ནི་ཤར་ལ་བལྟས་པ་ཡིན་ན། ཞི་བ་རེད་ཤག་ཞི་བའི་དངོས་གྲུབ། ཨ་ནི་བྱང་ལ་བལྟས་ན་རྒྱས་པའི་དངོས་གྲུབ། ཨ་ནི་ནུབ་ལ་བལྟས་ན་དབང་གི་དངོས་གྲུབ། ཨ་ནི་ལྷོ་ལ་བལྟས་ན་དྲག་པོའི་དངོས་གྲུབ། ཨ་ནི་ཤེས་དགོས་འདུག་ཨ་ནི་མི་ཁྱོད་རང་འདི་དངོས་གྲུབ་འདི་རེད་ཤག་སྙམ་དུ་ཁོས་གཡུག་དུས་ག་ལ་ག་བ་ཁས་ཤར་ལ་གཅིག་ཕོག་ཡིན་ན་འོ་ད་ཁྱོད་ཞི་བའི་དངོས་གྲུབ། ལྷོ་ལ་ཕོག་ན་ག་རེ། དབང་གི་དངོས་གྲུབ་ཡིན་པ་རེད། རེད་བ། ལྷོ་ལ་དྲག་པོའི་དངོས་གྲུབ། ལྷོ་ལ་དྲག་པོའི་དངོས་གྲུབ། བྱང་ལ་བལྟས་ན་རྒྱས་པའི་དངོས་གྲུབ། ནུབ་ལ་བལྟས་ན་དབང་གི་དངོས་གྲུབ། འོ་དེ་འདྲ་ཅིག་ད་ད་ལྟ་ང་དྲན་གྱི་མི་འདུག་འོ་དེ་འདྲ་ཅིག་ནི་ཞབས་འདྲེན་ཅིག་ཞུས་པ་རེད་ངས། ད་འདི་ངོ་ཡ་ཚ་པོ་རེ་བྱུང་། ངོ་ནས་དྲང་པོ་བཤད་པ་རེད། ངོ་ཚ་པོ་བྱུང་། བལྟས་ཨ་དྲན་སོང་། ལམ་སང་ཕྱིན་ཅིག་བལྟས་པ་ཡིན། ཡིན་རྗེས་མ་དེར་ངས་ལྟད་མོ་བལྟས་དྲན་སོང་། ཡིན་རྗེས་མ་ལ་དབང་ཅིག་གནང་ཟེར་དུས་དུས་ཁྱོད་ཉག་སེ་མི་འདུག་སྐུ་གསང་ཕེབས། ད་སྐུ་གསང་ཕེབས་རོགས་བྱེད་ན་ཨ་བསམ་སོང་། སྐུ་གསང་ཏག་ཏག་ཕེབས་སོང་། ཡ་དགེ་བཤེས་ལགས་ཡར་ཕེབས་སོང་། ཏག་ཏག་ཡག་པོ་ཞུ་ཆོག་དྲན། ཁ་སང་ཞབས་འདྲེན་ཞུས་རེད་བ། ད་གེ་གེ་ལས་སླ་པོ་ཞུ་ཅི་རེད་བ། དེ་རེད་བ། ང་ཚོ་དེ་མིག་ཤ་ཡག་ཅི་རེད་བ། ད་ཆུང་ཆུང་ཞུ་ཅི་རེད། དེ་ཞབས་འདྲེན་ཞུས་རེད་བ། ད་དགེ་བཤེས་དེ་གི་ནང་ལ་དགེ་བཤེས་དེ་གི་མ་ཤེས་པ་བྱས། ད་དེ་བ་ཅི་ལ་དེ་བ། ཐབས་ཆག་ཅིག་གིས་འདི་བ་ཅིག་ལབ་ཤག་རེད་བ། རེད་བ། ངོ་ཚ་བོ་རེད་ད། དངོས་གནས་རེད། ཨོ་དེ་འདྲ་ཡིན་ཙང་ཆུང་ཆུང་དེ་འདྲ་ལ་ང་ཚོ་ཐོག་གོ་རེད་ད། དེ་ཡིན་ཙང་རྣམ་པ་ཚོ་ལ་ཞུ་དགོས་ཡ་ཡོད་མ་རེད། ང་ཚོ་ལ་དགོས་ཡ་ཡོད་མ་རེད། དེ་ནས་ད་དགེ་བཤེས་ལྷ་རམས་པ་དང་ད་དེ་བ་བླ་མ་རྩ་ཆེན་པོ་དང་དེ་ཚོ་ཡིན་གཅིག་མིན་གཅིག་ཡག་པོ་ཅིག་འདི་ཚོ་ངེས་པ་གནང་དགོས་རེད། ཨོ་དེ་རེད། ངས་ང་རང་ཞབས་འདྲེན་ཞུས་འདུག་བ། འདི་ནང་བཞིན་མ་བྱེད། མི་ལ། ད་རྩེ་མོ་སྟེང་དུ་བལྟས་ན་ག་རེ། རིག་འཛིན་དངོས་གྲུབ། བླ་མའི་ཕྱོགས་ལ་བལྟས་ན། མཆོག་དངོས་གྲུབ། ཨ་ནི་ག་རེ། ཐུགས་ལ་བལྟས་ན། ས་འོག་དངོས་གྲུབ། ཤར་ལ་བལྟས་ན། ཞི་བའི་དངོས་གྲུབ། བྱང་ལ་བལྟས་ན། རྒྱས་པའི་དངོས་གྲུབ། རེད། རྒྱས་པའི་དངོས་གྲུབ། ནུབ་ལ་བལྟས་ན། དབང་གི་དངོས་གྲུབ། ལྷོ་ལ་བལྟས་ན། དྲག་པོའི་དངོས་གྲུབ། ཨོ་དེ་བཞིན་ད་མི། ཨོ་དེ་འདྲ་བྱས་ནས་ད་དེ་རེད་སོང་ཨ། ཨོ་དེ་བྱས། ད་དེ་གི། དེ་དེ་འདྲ་གསུངས་འདུག་ཨོཾ་བཛྲ་ཧ་སྭཱ་ཧཱ་གསུངས་འདུག་བ། ཨོ་དེ་རེད། ཨོཾ་བཛྲ་ཧ་སྭཱ་ཧཱ་ཟེར་དེ་ནི། དེ་འདོར་དགོས་རེད། མཁྱེན་སོང་ཨ། དོ་བྱས་ནི་ད། དཔེར་ན་ང་ར་བ་ཅིག་འདུག་གཡུག་ཅིག་བླ་མའི་གི་ད་བླ་མའི་ཕྱོགས་ལ་ཕར་བལྟས་ཡོད་ན་རྩེ་མོ་དེ། ཨ་ནི་མཆོག་དངོས་གྲུབ་འགྲོ་རེད། ད་ང་འདུག་གཡུག་ཅིག་ཤར་ལ་ཁེལ་བ་ཡིན་ན། ཨ་ནི་ཞི་བའི་དངོས་གྲུབ། ཨ་ནི་བྱང་ལ་ཁེལ་ན། རྒྱས་པའི་དངོས་གྲུབ། ཨ་ནི་ནུབ་ལ་ཁེལ་ན། དབང་གི་དངོས་གྲུབ། ཨ་ནི་ག་རེ་ཅིག་ལྷོ་ལ་བྱས་ན་དྲག་པོའི་དངོས་གྲུབ། ཨོ་དེ་བྱས་ནས་འདུག་བྱས་ནས། ཨོ་དེ་འདྲ་བྱས་ནས་ད་སོ་སོ་ལ་ལྟས་དེ་འདྲ་ཞིག་ཁ་སོ་ད་དེ་ལྟ་ཡ་རེད་དོ་བ། དེ་ཡིན་ཙང་སྲོག་ཤིང་འདོར་བ། སྲོག་ཤིང་འདོར་བ་བྱས། ད་དེའི་ཤུལ་ལ་ཨ་ནི་ཁྱོར་ཆུ་སྦྱིན་པ་ཟེར་དེ་སླེབས་ཀྱི་རེད་ད། ཁྱོར་ཆུ་སྦྱིན་པ་ཟེར་སླེབས་ཀྱི་རེད། ད་དེ་དེ་པར་པར་རིས་བྱ་ཞིག་ད་ང་ཚོ། ཡ་ད་འོ་ཚོ་ཞུ་ཡ་བྱས། ད་ད་གིན་ངས་འདི་དུ་ཀུན་སློང་ཆོས་སྤྱོད་ནང་དབང་བསྐུར་བ་དང་། གསོལ་བ་གདབ་ཅིང་འཛིན་དུ་གཞུག་པ་དང་། སྡོམ་པ་བཟུང་ཞིང་བྱིན་གྱིས་བརླབ་པ། ཨ་ནི་སྲོག་ཤིང་འདོར་ཞིང་ཁྱོར་ཆུ་སོགས་གསུམ་སྦྱིན་པ། ཨ་ནི་སྤྲོ་བ་བསྐྱེད་ཅིང་བསྲུངས་ཏེ་རྨི་ལམ་བརྟག་པར་གདམས་པ། དེ་འདྲ་བྱས་ནས་ད་ས་བཅད་མང་པོ་ཞིག་འདུག་བ། ཨོ་ད། ད་ངས་ད་གིན་ག་རེ་ཟེར་ན་སྲོག་ཤིང་འདོར་བ་བར་དུ་ཕྱིན་སོང་ཨ། ད་སྲོག་ཤིང་འདོར་ཡག་གི་སྔོན་ལ་ཨ་ནི། སྐབས་འགའ་ལ་ཡང་བླ་མ་ཚོ་ཕྱག་ལེན་ལ། ཁ་ཤས་ནང་འདུག་ཁ་ཤས་ནང་མི་འདུག་འདི་སྔོན་ལ་འདི་བྱོས་རེད། གནས་གསུམ་བྱིན་རླབས་ཟེར་བྱོས། གནས་གསུམ་བྱིན་རླབས་འདི་དཔེ་གལ་ཆེན་པོ་རེད་ཤག་ཡང་། གནས་གསུམ་བྱིན་རླབས་ཟེར་བྱོས་འདི་རྒྱལ་བ་རིན་པོ་ཆེ་རྟག་པར་གསུང་གནང་གི་འདུག་འདི། ད་དེ་གཟིགས་ཤོག་ཨ། འདི་ག་རེ་རེད་འདུག་ཟེར་ན། འདི་ཆོ་ག་ནང་འདི་འདྲ་ཞིག་འདུག་སྟེ། སློབ་མ་རྣམས་ཀྱིས། སློབ་མ་རྣམས་ཀྱི་སྙིང་གར་ཧཱུྃ་ལས་རྡོ་རྗེ་རྡོ་རྗེ་སྔོན་པོའི་ལྟེ་བར་ཧཱུྃ་གིས་མཚན་པ། ཨོ་ད་སོ་སོ་ང་རང་དེ་དམིགས་པ་གནང་དགོས་རེད་ད། སྐུ་མདུན་ཡིན་ན་མ་བཀའ་གནང་གི་རེད་བ། ཨོ་དེ། དབང་བཤད་གནང་དུས་ཨ་ནི་ད་སོ་སོ་གི་ཡག་པོ་བྱས། ཨོ་རེད། ད་འདི་ལབ་ན་འགྲིག་གི་འདུག་ཨ་ལས་ཅིག་བྲིས་ན་ཅིག་བྱས་ན། མང་ཆེ་མཁྱེན་གྱི་རེད་དེ་ཡང་འགའ་ཤས་མཁྱེན་གྱི་མ་རེད། སྤྱན་དམིགས་མཛོད་ཟེར་དུས་སྤྱན་དམིགས། སྤྱན་དམིགས་ཟེར་ན་ག་རེ། དམིགས་པ་རེད། ཨོ་རེད། ཞེ་ས་བྱས་ཡོད་རེད་བ། ཞེ་ས་བྱས་ཡོད་རེད། ཞེ་ས་བྱས་ནས་སྤྱན་དམིགས་ཟེར། དམིགས་པ་ཟེར་དུས་སྤྱན་ཟེར། སྤྱན་ཟེར་དུས་རེད་བ། དོ་མ་ཁུ་གུ་མིག་ག་མིག་ག་ཟེར་མིག་རེད་ད། སྤྱན་དམིགས། མིག་ལ་ག་ཟེར་ཞེ་ས་བྱས་ན་ག་རེ། སྤྱན་དམིགས། དེ་མ་ཁུ་གུ་མིག་ག་མིག་རེད་ད། རེད་བ། སྤྱན་དམིགས་ད་མ་ཁུ་གུ་མིག་རེད་བ། ད་ལྟ་དེ་སྤྱན་དམིགས་ཟེར་དུས། སྤྱན་དམིགས་མཛོད། སྤྱན་དམིགས་མཛོད་ཟེར་དམིགས་པ་བྱེད་ཤོག་ཟེར་བ་རེད། བསམ་བློ་བཏང་ཤོག་ཟེར། ཨོ་དེ་རེད། དེ་ཚོ་ཡན་ཆད་ཤེས་ན་ཡག་པོ་འདུག་བ། རེད་བ། མང་པོ་གིས་ཤེས་ཀྱི་རེད། ཡང་ཁ་ཤས་ཀྱིས་ཤེས་ཀྱི་མ་རེད། ང་དང་འདྲ་བ་དེ་འདྲས། ད་འདི་ལ་ཟེར་དུས་ད། གནས་གསུམ་བྱིན་རླབས་ཟེར་གྱི་ཡོད་རེད་བ། གནས་གསུམ་བྱིན་རླབས། གནས་གསུམ་དེ་ག་རེ། སྤྱི་བོ་དང་མགྲིན་པ་དང་ཐུགས་ཀ། ཨོ་འདི་ལ་གནས་གསུམ་ཟེར་གྱི་འདུག་བ། ཨོ་གནས་གསུམ་བྱིན་རླབས། ད་གནས་གསུམ་བྱིན་རླབས་ལས་འདི་འདྲས་རེད་ཤག་སློབ་མ་རྣམས་ཀྱི་སྙིང་གར་ཧཱུྃ་ལས། ཧཱུྃ་ཅེས་བསམ་བཏང་འདུག་བ། ཧཱུྃ་ལས། ཨ་ནི་རྡོ་རྗེ་སྔོན་པོ་རྩེ་ལྔ་པའི་ལྟེ་བར་ཧཱུྃ་གིས་མཚན་པ། ཧཱུྃ་འདི་ཡོངས་སུ་གྱུར་ནས་རེད་བ། ཐུགས་ཀ་ལ་ཧཱུྃ་ད་ཁ་ས་ཨ་ན་འདི། ག་རེ་ཟ་ང་ཚོ་རྫོགས་རིམ་ཁྲིད་ཚར་ཡིན་ཙང་དཔེ་ལས་སླ་པོ་ཆགས་ཡོད་ད། ད་ལས་གཞུག་མ་ནས་དཀའ་ལས་ཡོད་མ་རེད། མཁྱེན་སོང་ང་། དཀའ་ལས་ཡོད་མ་རེད། ད་ཡིན་ད། ད་སློབ་མ་རྣམས་ཀྱི་ཐུགས་ཀར་ཟེར་བ། སློབ་མ་རྣམས་ཀྱི་ཐུགས་ཀར་ཧཱུྃ་ལས། རྡོ་རྗེ་སྔོན་པོའི་ལྟེ་བར་ཧཱུྃ་གིས་མཚན་པ། རེད་བ། ལྟེ་བར་ཧཱུྃ་གིས་མཚན་པ། རྡོ་རྗེ་སྔོན་པོ་ང་རང་ཚོ་གི་ཨ་ནི་ཐུགས་ཀ་ལ་ཟེར་བ། ཧཱུྃ་སྔོན་པོ་ཅིག་བསམ་བཏང་། ཧཱུྃ་དེ་ཡོངས་སུ་གྱུར་པ་ལ་རྡོ་རྗེ་སྔོན་པོ་ཅིག་ཆགས། རྡོ་རྗེ་སྔོན་པོ་དེ་ལ་ཨ་ནི་ལྟེ་བ་ལ་ཧཱུྃ་གིས་མཚན་པ། ཧཱུྃ་ཡི་གེ་ཧཱུྃ་ཡོད་པ་ཞིག་ཨོ་དེ་འདྲ་བྱས། ཧཱུྃ་གིས་མཚན་པ། ད་སྤྱི་བོར་མ་རེད། ཨ་ནི་ག་མགྲིན་པར་ཨ་ལས་པདྨ་དམར་པོ་ཟེར་བ། མགྲིན་པར་ཨ་ལས་ཨ་ནི་པདྨ་དམར་པོའི་ལྟེ་བར་ཨེས་མཚན་པ། ཨོ་ད་མགྲིན་པ་ལ་ག་རེ་ཡོད་ཟེར་ན། པདྨ་དམར་པོ་ཅིག་བསམ་བཏང་། མགྲིན་པ་པདྨ་དམར་པོ་ཅིག་བསམ་བཏང་། པདྨ་དམར་པོ་ཅིག་བསམ་བཏང་། མ་ག་ས་མགྲིན་པ་ལ་ཨ་བསམ་བཏང་། ཨ་དེ་ཡོངས་སུ་གྱུར་པ་ལ་པདྨ་དམར་པོ་ཅིག་བསམ་བཏང་། པདྨ་དམར་པོའི་ལྟེ་བ་ལ་ག་རེ་ཡོད་རེད། ཨེས་མཚན་པ་ཟེར། ད་ལྟེ་བར་ཨེས་མཚན་པ་ཟེར། འོ་ད་ཨ་རེད། གང་ཅི་ཨ་རེད། ད་མགྲིན་པར་ཨ་ལས་པདྨ་དམར་པོའི་ལྟེ་བར་ཨེས་མཚན་པ་ཟེར། དེ་བྱས། ད་མགྲིན་པ་ལ་ཨ་བསམ་བཏང་བར་གང་ཅི། ད་ཅི་མགྲིན་པ་ལ་ཁ་ས་སྤྱི་བོ་ལ་ག་རེ། དེ་ཧཱུྃ་མ་རེད། སྙིང་ག་ལ། སྙིང་ག་ལ་ཧཱུྃ་ཡིན་པ། སྙིང་ག་ལ་ཧཱུྃ་ལས་རྡོ་རྗེ་སྔོན་པོ་ཅིག་བསམ་བཏང་། འོ་ད་གོང་ད་ངས་ནོར་འགྲོ་བྱས་བྱས་ཏེ། ཧཱུྃ་ལས་རྡོ་རྗེ་སྔོན་པོ་བསམ་བཏང་། རྡོ་རྗེ་སྔོན་པོ་བསམ་བཏང་། རྡོ་རྗེ་སྔོན་པོ་ལ་ཨ་ནི་ག་རེ། ཧས་མཚན་པ། ཧ་ཡི་གེ་ཧ་ཡོད་པ། ལྟེ་བ་ལ་ཧ་ཡོད་པ། ད་མགྲིན་པ་ལ་ཨ་དེ་ཡོངས་སུ་གྱུར་པ་ལས་པདྨ་དམར་པོ་བསམ། པདྨ་དམར་པོ་གི་དཀྱིལ་དེ་ལ་ཨ་ཅིག་ཡོད་རེད། ཨ་ཡིས་མཚན་པ། འོ་རེད། རེད་སོང་ཨ། ཨ་ཡིས་མཚན་པ། སྤྱི་བོ་ལ་ག་རེ། ཨོཾ་ལས་འཁོར་ལོ། འཁོར་ལོ་དཀར་པོའི་ལྟེ་བ་ལ། ཨོཾ་དེ་ཡོངས་སུ་གྱུར་པ་ལས་ནི་འཁོར་ལོ་དཀར་པོ་ཆགས། འཁོར་ལོ་དཀར་པོའི་ལྟེ་བ་ལ་ག་རེ་ཡོད་རེད། ཨོཾ་གྱིས་མཚན་པ། ཡི་གེ་ཨོཾ་ཡོད་མཁན་ཞིག་ད་རེད་སོང་བས། འོ་དེ་ཨ་ལས། ཐུགས་ཀ་ཧཱུྃ་ལས་རྡོ་རྗེ་སྔོན་པོ་ཆགས། རྡོ་རྗེ་སྔོན་པོ་ལ་ཧཱུྃ་གིས་མཚན་པ། མགྲིན་པ་དེ་ལ་ཨ་ལས་ཨ་དེ་ཡོངས་སུ་གྱུར་ནས་ག་རེ་ཆགས་རེད། པདྨ་དམར་པོ་ཆགས། པདྨ་དམར་པོ་གི་ལྟེ་བ་ལ་ག་རེ་ཡོད་རེད། དཀྱིལ་དེ་ལ་ཨ་ཡོད་རེད། ཨ། ཡི་གེ་ཨ་ཅིག་ཡོད་རེད། ཨ་དམར་པོ་ཅིག་ཡོད་རེད། ཤེས་སོང་ཨ། འོ་དེ་རེད། ད་ཧཱུྃ་སྔོན་པོ་བྱས། ཨ་དམར་པོ་བྱས། ད་དེ་ནས་སྤྱི་བོ་ལ་ག་རེ་ཡོད་རེད། འཁོར་ལོ་དེ། སྤྱི་བོ་ཨོཾ་ལས་འཁོར་ལོ་བྱས། འཁོར་ལོ་བྱས། འཁོར་ལོ་གི་ནི་ལྟེ་བ་ལ་ག་རེ་ཡོད་རེད། ཡི་གེ་ཨོཾ་དཀར་པོ་ཅིག་ཡོད་རེད། འོ་དེ། འོ་འདི་ལ་ཨ་ནི་ག་ཚོད། འོ་འདི་འདྲའི་བསམ་སྟངས་ད་གནས་གསུམ་བྱིན་རླབས་དེ་རེད། ཤེས་སོང་ང་། བླ་མས་ཀྱི་མར་གསུང་གི་རེད་བ། བླ་མས་གསུང་དུས་སྒང་ལ་ཨ་ནི་ང་རང་ཚོ་གི་གནས་གསུམ་ལ་ཨ་ནི་ཡི་གེ་གསུམ་ཡོད་པ་བསམ། ཡི་གེ་དང་ད། འོ་ད་ག་ནི་ཡི་གེ་གསུམ་དེ་ཡོད་པ་བསམ་བཏང་། ཡི་གེ་གསུམ་དེ་ཡོད་པ་བསམ་བཏང་ནས་ད་ཡི་གེ་དེ་ལས་ཨ་ནི་འོད་ཟེར་དཔག་ཏུ་མེད་པ་འཕྲོས་པ། འོད་ཟེར་དཔག་ཏུ་མེད་པ་འཕྲོས་པ་ཡིན། ད་འོད་ཟེར་སྔོན་པོ་དང་འོད་ཟེར་དམར་པོ་དང་འོད་ཟེར་དཀར་པོ་ཡོད་རེད་བ། ཡི་གེ་དཀར་སེར་དམར་ལྗང་རེད་བ། དཀར་པོ་བྱས། ཨ་ནི་དམར་པོ་བྱས། སྔོན་པོ་རེད་བ། འོ་ཡོད། དཀར་དམར་མཐིང་ག་སྔོན་པོ་ལབ་པ་དང་མཐིང་ག་ལབ་པ་དོན་དག་གཅིག་པ་རེད། ཤེས་སོང་ང་། འོ་དཀར་དམར་མཐིང་གསུམ་འཕྲོས་ནས་ཨ་ནི་ཚེ་འཁོར་བ་ཐོག་མེད་པ་ནས་བསགས་པའི་ནད་གདོན་སྡིག་སྒྲིབ་བག་ཆགས་དང་བཅས་པ་དག་སོང་བསམ་ད་བྱེད། དག་ནས་ཨ་ནི་ད་འོ་དག་སོང་བསམ་ད་བྱེད་དགོས། ད་འདི་རེད། མཁྱེན་སོང་ང་། འདི་བླ་མས་མ་གཞི་གསུང་གི་རེད། འོ་འདི་བྱས། ད་འདི་ལ་ག་ཟེར་གི་རེད། ཨ་ནི་གནས་གསུམ་བྱིན་གྱིས་བརླབས་པ། ཨ་ནི་དེ་རྒྱལ་བ་རིན་པོ་ཆེ་འདི་གནང་གི་མི་འདུག་ཡ། ནམ་རྒྱུན། ཧཱུྃ་ཨ་ཁ་ས། ཧཱུྃ་ཨ་ཨོཾ། ཧཱུྃ་ཨ་ཨོཾ་གསུང་གི་འདུག་བ། འོ་དེ་རེད། ཧཱུྃ་ཟེར་དུས་ཨ་ནི་ད་དྲི་ཆུ་ཐིག་ལེ་བྱས་ནས་ཨ་ནི་ང་ཚོ་གི་མགྲིན་པ་ལ་འདུག་སྦྱར་གནང་གི་འདུག་བ། འོ། ཧཱུྃ་ཨ་ཧཱུྃ། ཧཱུྃ་ཨ་ཧཱུྃ་ཨོཾ། ཧཱུྃ་ཨ་ཨོཾ། ཧཱུྃ་ཨ་ཨོཾ་གསུང་གི་འདུག་བ། འོ་དེ་གནས་གསུམ་བྱིན་རླབས་ཟེར་ཡོད་རེད། ད་དེ་འདྲ་བྱས་ནས་ཨ་ནི་འོད་ཟེར་འཕྲོས་ནས་ཨ་ནི་ད་གང་ཅི་ཕྱོགས་བཅུ་གི་དེ་ནི་སངས་རྒྱས་ཐམས་ཅད་ཀྱི་དེ་ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་སོ་སོ་ལ་ཐོབ་བྱུང་སྙམ་པའི་མོས་པ་མཛད་དགོས། མཁྱེན་སོང་ང་། སྡིག་སྒྲིབ་དག་བྱིན་རླབས་ཐོབ་བྱུང་སྙམ་པའི་མོས་པ་མཛད་དགོས། འོ་དེ་རེད། དེ་ལ་ག་ཟེར་རེད། གནས་གསུམ་བྱིན་རླབས། འོ་དེ་གནས་གསུམ་བྱིན་རླབས་དེ་དེ་སང་ཉིན་ད་ཡག་པོ་གསན་དང་ཏག་ཏག་མཁྱེན་གྱི་རེད། མཁྱེན་སོང་ང་། དེ་བྱས། འོ་ཅི་ད་འདི་ཤུལ་ལ་སྲོག་ཤིང་དོར་བ་དེ་རེད་འདུག་བ། འདི་ཤུལ་ལ་སྲོག་ཤིང་དོར་བ་དེ་སླེབས་ཀྱི་ཡོད་རེད། སྲོག་ཤིང་དོར་བ་དེ་སླེབས་ཀྱི་ཡོད་རེད། འོ་དེ་བྱས། ཧཱུྃ། ཧཱུྃ། ཧཱུྃ་ཨ་ཨོཾ་ཟེར་དེ་རེད་བ། འོ་དེ་རེད། དེ་བྱས། དེ་འདུག་བ། དེ་ནས་ཟེར་རྡོ་རྗེ་ཁུ་ཚུར་གྱིས་དྲི་སྙིང་ག་དང་དྲི་ཆུ་དེ་སྙིང་ག་དང་མགྲིན་པ་དང་མགོ་བོ་རྣམས་སུ་བྱུགས་ཟེར་བ། མགོ་བོ་རྣམས་སུ་བྱུགས། སློབ་མ་རྣམས་ཀྱི་མགོར་ད་འདི་མ་གོ་བ་བྱས། འོ་དེ་བྱས། ཨ་ནི་ད་འདི་ཨ་ལས་མ་གོ་བ་བྱས། མ་གཞི་འདིའི་ཤུལ་ལ་ཨ་ནི་འདི་གནང་གི་རེད། ད་དེ་ཨ་ནི་ག་ཚོད་མེ་ཏོག་དང་ཨ་ནི་མར་མེ་དང་དེ་ཚོ་གནང་གི་རེད། ཨ་ནི་བླ་མས། འོ་འདི་བྱས། ད་རེད་སོང་ཨ། དེ་བྱས། ད་གནས་གསུམ་བྱིན་རླབས་རེད་སོང་ཨ། གནས་གསུམ་བྱིན་རླབས་བྱས། ད་དེ་ནས་ད་སྲོག་ཤིང་སྦྱིན་པ་དེ་ཚར་བྱས། ད་སྲོག་ཤིང་དོར་བ་དེ་ཚར་བྱས། ད་སྲོག་ཤིང་དོར་ཚར་དུས་སྒང་ལ། ད་དེ་རེད། ཀུ་ཤ་སྦྱིན་པ་དེ་རེད། ད་ཀུ་ཤ་སྦྱིན་པ་རེད་པས། དེ་རེད། ཀུ་ཤ་སྦྱིན་པ་རེད། ཀུ་ཤ་སྦྱིན་པ་དེ་རེད་ཤག་ད་ཀུ་ཤ་ཟེར་ཡ་དེ། ཀུ་ཤ་ཟེར་དེ་མཁྱེན་གྱི་རེད་བ། ད་རྩྭ་ཀུ་ཤ་མཁྱེན་གྱི་རེད་བ། ཨོ་རྩྭ་ཀུ་ཤ་སྦྱིན་པ། རྩྭ་ཀུ་ཤ་ཆེ་ཆུང་གཉིས་གནང་གི་འདུག་བ། ཆུང་ང་དེ་ག་རེ་རེད། སྔས་ཀྱི་ཚུལ་དེ་རེད་བ། སྔས་མགོ་རྒྱག་ཡ་ར་ཅིག་རེད། ད་དངོས་གནས་བྱས་ན་རྩྭ་གཅིག་མ་རེད། ད་རྩྭ་ཆག་པ་ཁོ་རང་ཡོད་རེད་བ། ད་བ་ནང་དུ་མི་རེ་རེ་རྩྭ་ཆག་པ་རེ་གནང་ཐུབ་མ་རེད། ད་དེང་སང་ད་ཀུ་དེ་འདྲའི་སྒོ་སམ་སྔས་མགོ་དཔེ་དེ་རྫིག་པོ་དེ་འདྲ་ཉོ་ཡ་དེ། ད་དེང་སང་ད་མི་རེ་རེ་སྔས་མགོ་དཔེ་ཡག་པོ་དེ་འདྲ། ཨ་སི། དེ་ཙམ་མ་རེད། མཚོན་དོན་དེ་ལ་ཡོད་རེད་བ། རྩྭ་ཀུ་ཤ་ཟེར་ཡ་དེ་གྲིབ་དང་དེ་འདྲ་མི་གཙང་བ་ཞིག་སེལ་གི་འདུག་བ། ང་ཚོ་རྣམས་ཀྱི་གྲིབ་ཡོང་གི་འདུག་བ། ཨོ་གྲིབ་ཡོང་དུས་སྒང་ལ། ང་སྔོན་མ་རྒྱ་གར་ལ་ཡིན་ན་གྲིབ་དེ་འདྲ་ཕོག་ཡོད་ན། ཨོ་དེ་ནི་མི་ཀུ་ཤའི་གི་ཚལ་ནང་ལ་ཚལ་ནག་ཅིག་ཉལ་གི་འདུག་བ། དེ་སང་ཉིན་གྲིབ་ཆ་ཚང་དག་ཚར་རེད། ཆ་ཚང་གྲིབ་དག་ཡག་ཡོད་རེད། ད་དེ་ལ་མི་རེད་བ། བྱས་ཙང་ད་དེ་ཀུ་ཤ་སྦྱིན་གི་རེད། ཀུ་ཤ་སྦྱིན་ཡ་དེ་ག་རེ་ཟེར་ན། སང་ཉིན་རྨི་ལམ་བཀྲ་ཤིས་པའི་རྨི་ལམ་མི་འཁྲུལ་བ། རྨི་ལམ་དེ་ཏག་ཏག་ཅིག་ཐིག་པ་ཅིག་ཡོང་ཡག་གི་ཆེད་དུ་རེད་བ། ཨོ་ཟང་ངེ་ཟིང་ངེ་མེད་པ། རྨི་ལམ་སྡུག་ཅག་དེ་འདྲ་རྨི་བ་དང་དེ་འདྲ་མ་ཡིན་པ། ད་དངོས་གནས་ག་རེ་ཡིན་ན་ཡང་རེད། ཡག་སྡུག་ག་རེ་ཡིན་ན་ཡང་རེད་བ། ད་རྨི་ལམ་དེ་མི་འཁྲུལ་བ། དངོས་གནས་བྱས་ན་ཡག་ག་དེ་རེད་བ། ད་ རྨི་ལམ་ཡག་པོ་དེ་མི་འཁྲུལ་བའི་ཆེད་དུ། མི་འཁྲུལ་བ་ཏག་ཏག་ཅིག་ཡོང་ཡག་ཆེད་དུ་ཨ་ནི་ག་རེ། ཨ་ནི་རྩྭ་ཀུ་ཤ་སྦྱིན་པ། རྩྭ་ཀུ་ཤ་དེ་གི་གདན་གཅིག་གདན་ལ་བཏིང་། གཅིག་ཨ་ནི་སྔས་ལ་བརྒྱབ་བྱས། ཨ་ནི་དེ་ག་ཉལ་གི་ཡིན་ན་ཨ་ནི་དྲི་དང་མི་གཙང་བ་དེ་ཚོ་ཕར་སྲུང་བ་དང་། དག་པ་དང་སྲུང་ཞིང་སྲུང་བ་དང་། ཨ་ནི་ད་ག་ནང་བཞིན་ག་རེ། རྨི་ལམ་དེ་ཚོ་མི་འཁྲུལ་བ། འོ་དེ་འདྲས་ཡོང་ཡ་རེད། གཞན་གང་རྩ་ཆེན་པོ་གང་མ་རེད་ད། ཞེ་པོ་ཅིག་རྩ་ཆེན་པོ་ཅིག་རེད་རེད་ཞེས་ཞེ་པོ་ཅིག་ང་ཚོ་འཚང་ཁ་རྒྱབ་བྱེད་ཀྱི་ཡོད་པ། ལག་པ་བཀྱགས་ཏེ། འོ་ད་འདི་རེད། ཞེ་དྲག་གལ་ཆེན་པོ་མ་རེད། གལ་ཆེ་ཤོས་དེ་ད་གིན་དེ་ཚོ་རེད། མཁྱེན་སོང་ཨ། འོ་དམིགས་པ་བྱེད་ཡ་དེ་རེད། ཨ་ནི་རྫས་དེ་ཚོ་ཡ་དཔེ་དེ་གང་ག་བདེ་སྟོང་གི་ཡེ་ཤེས་ཀྱི་ཨ་ནི་རྣམ་པ་ལ་བསམ་བཏང་དགོས་འདུག་བ། དེ་ག་རྫས་ཐ་མལ་པ་མ་ཡིན་པ་ད་གཞུག་མ་ཡོང་གི་རེད་མ་གཞི། རྫས་ག་འདྲས་ཅིག་ནི་མ་དབང་རྫས་ག་འདྲས་ཅིག་གནང་ཡིན་ན་དེ་གང་ག་བདེ་བ་དང་སྟོང་པའི་འོ་ད་བདེ་སྟོང་གི་རྣམ་རོལ་བལྟ་དགོས་པ་རེད། མཁྱེན་སོང་ཨ། དེ་བྱས། དེ་བྱས། ད་དེ་ནས་ཀུ་ཤ་དེ་ཡང་ག་ས་ད། དེ་འདུག་བ། རྨི་ལམ་མི་འཁྲུལ་བའི་ཆེད་དུ་ཡིན་གསུངས་ཤག་ད་དེ་ནས་རྩྭ་ཀུ་ཤ། རྩྭ་ཀུ་ཤ་རྩ་བ་དང་རྩེ་མོ་མ་ཉམས་པ། མང་བ་ཧཱུྃ་ལས་བྱུང་ཞིང་དེ་ཡང་ལས་ཐམས་ཅད་པ་བདེ་བ་རྟེན་གྱི་དོན་དང་། འོ་ད་དེ་ལ་ད་མང་པོ་མི་དགོས་པ་བྱས། འདི་ལས་བྱུང་བའི་ནི། ད་ག་ཅི་ད་དེ་འགྲིག་ཤག་ཨོཾ་བཛྲ་ཏིཀྵ་བཾ་ཟེར་གསུངས་འདུག་བ། ཨོཾ་བཛྲ་ཏིཀྵ་བཾ་ཟེར། ད་དེ་རེད། རྩྭ་ཀུ་ཤ་དེ་བྱས། ཀུ་ཤ་ཟེར་ཡ་དེ་ལེགས་སྦྱར་གྱི་སྐད་རེད་བ། རྒྱ་གར་སྐད་རེད་བ། ཀུ་ཤ་ཟེར་ན་རྩྭ་མཆོག་ཟེར་གྱི་རེད། རྩྭ་མཆོག་བྱས་ཙང་ང་ཚོ་བཅོམ་ལྡན་འདས་མྱ་ངན་ལས་འདས་ས་དེ་མ་རེད། རེད་བ། རེད་རེད། ཀུ་ཤ། ཀུ་ཤི་ན་ག་རེད་བ། ཀུ་ཤི་ཟེར་ན་རྩྭ་མཆོག་གྲོང་ཟེར་འདུག་བ། བྱས་ཙང་རྩྭ་མཆོག་ལབ་པ་དང་རྩྭ་ཡི་ནང་གི་མཆོག་ཀུ་ཤ་ཟེར་དེ་རྩྭ་ཡི་ནང་གི་མཆོག་ཞེས་པའི་དོན་རེད་འདུག་བ། བྱས་ཙང་རྩྭ་མཆོག་གྲོང་ཀུ་ཤི་ན་གར་ཟེར་དེ་རེད། ན་གར་ཟེར་ན་གྲོང་རེད་བ། འོ་འདི་བྱས། ད་འདིའི་ཤུལ་ལ་ཨ་ནི་ག་ཞིག་ད་སྲུང་སྐུད་སྦྱིན་གྱི་འདུག་སྲུང་སྐུད། སྲུང་སྐུད་འདི་རྒྱུ་མཚན་ག་རེ་བྱས་ནས་སྦྱིན་གྱི་ཡོད་རེད་ཟེར་ན། དབང་དང་སྟ་གོན་གྱི་བར་དུ་ལ་ཉི་མ་གཅིག་ཡོད་ན་མཚམས་མཚམས་ལ་དབང་དང་སྟ་གོན་གཉིས་ཀ་ཉི་མ་གཅིག་ལ་གནང་གི་འདུག་བ། གནང་གི་རེད། ད་མང་ཆེ་ལ་དབང་དང་སྟ་གོན་གཉིས་བར་དུ་ཉི་མ་གཅིག་བར་དུ་ཆོད་ཀྱི་རེད་བ། བར་དུ་ཆོད་དུས་དེ་ནི་ད་བར་ཆད་དེ་ཚོ་སྲུང་ཡག་ཆེད་དུ་རེད་བ། ཨ་ནི་སྲུང་སྐུད་སྦྱིན་པ་རེད། མཁྱེན་སོང་ཨ། འོ་དེ་ནམ་རྒྱུན་དབང་དང་སྟ་གོན་ཉི་མ་གཅིག་ལ་ཡིན་ན་སྲུང་སྐུད་གནང་གི་ཡོད་ས་མ་རེད། མཁྱེན་སོང་ཨ། གནང་གི་ཡོད་ས་མ་རེད། ད་དབང་དང་སྟ་གོན་བར་དུ་བར་དུ་ཆོད། ཉིན་ཞིག་གི་བར་ཉིན་ཞག་གི་བར་དུ་ཆོད་པ་ཡིན་ན་ད་སྲུང་སྐུད་དེ་བར་ཆད་སྲུང་ཡག་ཆེད་དུ་སྲུང་སྐུད་གནང་རེད། མཁྱེན་སོང་ཨ། ཅི་ད་སྲུང་སྐུད་ཟེར་དུས་སྲུང་ཡག་བར་ཆད་སྲུང་བའི་སྐུད་པ། དེ་བྱས། ད་དེ་ནས་ག་རེ་རེད་ཟེར་ན་འདི་རེད་ཤག་སྲུང་སྐུད་འདི། སྲུང་སྐུད་འདི། འདི་རེད་ཤག་དེ་ཟེར་ཨ། ད་ངས་བྲིས་མི་འདུག་མང་པོ་བྲིས་མི་འདུག་ད་སྲུང་སྐུད་འདི་གཞོན་ནུ་མ། ཨོ་གཞོན་ནུ་མས་བཀལ་བ་ཅིག་དགོས་འདུག་གཞོན་ནུ་མ་ལོ་16་བུ་མོ་ལོ་16་དང་12་བྱས་པ་འདི་འདྲས་ཀྱི་དཔེ། གྲོང་ཆོས་ཀྱིས་མ་གོས་པ་འདི་འདྲས་ཀྱི་དཔེ་དེ་བྱེད་དགོས་འདུག་ཨོ་སྐུད་པ་དམར་པོ། སྐུད་པ་དམར་པོ་ཧཱུྃ་ལས་བྱུང་བ། ཧཱུྃ་བདེ་སྟོང་གི་ཡེ་ཤེས་རྣམ་རོལ། ཨོ་དེ་འདྲས་ཧཱུྃ་ལས་བྱུང་བ། སུམ་སྒྲིལ། མདུད་པ་ག་ཚོད་སྒྲིལ་གསུམ་རྒྱག་པ་འདུག་བ། སུམ་སྒྲིལ་ཡིན་པ། ཨ་ནི་ཁྲུ་གང་། ཁྲུ་གང་སོར་བཞི་པ། ཁྲུ་གང་སོར་བཞི་པ། རེད་བ། ཨ་ནི་ཡི་གེ་བརྒྱ་པས་ལན་གསུམ་བཟླས་ལ། ཞབས་བསིལ་གྱི་ཆུས་བསངས། རྡོ་རྗེ་གསུམ་གྱི་མདུད་པ་གསུམ་དང་ལྡན་པ་དཔུང་པ་གཡས་པའམ་གཡོན་པ་ལ། འོ་ད་དཔུང་པ་གཡས་གཡོན་ག་རེ་བྱས་ནས་ཁྱད་པར་ཡོད་ས་མ་རེད། འོ་དེ་རེད། ད་མང་ཆེ་གཡོན་པ་ལ་བྱེད་ཀྱི་འདུག་བ། སྤྱིར་བཏང་། ག་སོགས་རེད་ད། གྲྭ་པ་ཡིན་ན་གཟན་གོན་དགོས་རེད་བ། སྐུ་མདུན་འདི་འདྲས་གསུངས་ཤག་གཟན་གོན་དུས་སྒང་ལ། ཨ་ནི་འདི་གཟན་གྱི་བཀབ་ཡོང་དུས་སྒང་ལ་ཁོ་མི་གཞན་དག་གིས་མཐོང་གི་མ་རེད་བ། ཅེས་གསང་སྔགས་དེ་སྦས་སྦས་སྒྲུབ་དགོས་རེད་བ། ང་ཚོས་གསང་སྔགས་ཁྲོམ་བསྒྲགས་བྱེད་ཀྱི་འདུག་བ། འོ་དེ་ཡིན་ཙང་དེ་འདྲས་མ་ཡིན་པ་སྦས་སྦས་སྒྲུབ་དགོས་ཀྱི་ཡིན་ཙང་མི་གཞན་དག་མ་མཐོང་ཡག་ཆེད་དུ་དཔུང་པ་གཡོན་པ་ལ། ད་ང་ཚོ་ཁྱིམ་པ་ཡིན་ན་དཔུང་པ་ཕུ་ཐུང་ཡོད་རེད་བ། འོ་དེ་ཡིན་ཙང་ག་བ་ཡིན་ན་ཁྱད་པར་མི་འདུག་ད་ཡིན་ན་གཡོན་པ་ལ་བཏགས་ཀྱི་འདུག་བ། ཕོ་མོ་ཁྱད་པར་ཡོད་ས་མ་རེད། འགའ་ཤས་ལ་ཁྱད་པར་ཏོག་ཙམ་ཏོག་ཙམ་འདུག་ད་ཡིན་ཞུ་དེ་རིང་། འོ་དེ་འདྲས་བྱས། ད་འདི་ལ་མདུད་པ་གསུམ་ཡོད་རེད་འདུག་བ། ད་ངས་དེ་བྲིས་མི་འདུག་བ། ངས་གཞན་དག་འདི་ལ་མདུད་པ་ཅིག་བཏགས་བ། སྐར་མ་གཅིག་ཞུ་བ། ངས་སྲུང་སྐུད་སྐོར་མང་པོ་ཅིག་བྲིས་ཡོད་ད། སྲོག་ཤིང་ཅིག་ཕྱོགས་བཅུ་བྱས། ཨ་ལས་ཕྱོགས་བཅུ་བྱས་འདུག་བ། སྲོག་ཤིང་ཤོག་ལ་ཕྱོགས་བཅུ་རེད་ད། དེ་ནས་བརྗེད་ཤག་འདི་རེད་ཤག་ཕྱོགས་བཅུ་སྦྱིན་པ་ཟེར་བ། དེ་བརྗེད་ཤག་དེ། ཕྱོགས་བཅུ་དེ་རེད་ད། ཕྱོགས་བཅུ་དེ་ག་རེ་ཟེར་ན་ཁྱོ་ཆུ་བརྗེད་ཟེར་མཁྱེན་གྱི་འདུག་བས། ཁྱོ་ཆུ་ཟེར་ན་ཁྱོར་བའི་ནང་གི་ཆུ་ཟེར་བ། ཁྱོར་བའི་ནང་གི་ཆུ། ལག་པ་འདི་འདྲ་བྱས་ན་ཁྱོར་བ་ཟེར་འདུག་བ། ཁྱོར་བ། འདི་ནང་ལ་ཆུ་སྦྱིན་གྱི་འདུག་བ། འདི་ལ་ཁྱོར་ཆུ་ཟེར་དེ་རེད་བ། འོ་དེ་རེད། ད་ཁྱོར་ཆུ་སྦྱིན་པའི་དགོས་པ་དེ་ག་རེ་རེད་ཟེར་ན། ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་བྱང་བའི་ཆེད་དུ་རེད། ད་དེ་ཧུབ། འདུག་ཟེར་ན་སྐུ་མདུན་བཀའ་གནང་གི་རེད། ད་དེ་སུ་ཡག་པོ་བསམ་སྟངས་ལ་ཐུགས་བསམ་བཞེས་དང་ཨ་ནི་མཁྱེན་གྱི་རེད། ཨ་ནི་ཆུ་དང་པོ་དེ་གཅིག་ཡག་ཅིག་ག་ཚོད་བཞེས་བྱས་རེད་བ། ཨ་ནི་ཁ་ཤས་ཤས་བཏང་ཡོད་གི་ད་ཚོད་རེད་བ་ཅིག་རེད། ཁ་ཤས་ཤས་བཏང་། ཨ་ནི་འདི་ཤོད་ལ་ཨ་ནི་གསུམ་པ་དང་ཨ་ནི་གཅིག་གཉིས་ག་ཅི་ཐེངས་བཞི་བྱེད་དགོས་བ་ཤེས་སོང་ང་། ཐེངས་དང་པོ་དེ་ག་རེད། ཁ་ཤས་ཤས་བཏང་ཡག་བྱེད། ཨ་ནི་དེ་ནས་ཨ་ནི་ཧུབ་གཅིག་གཉིས་གསུམ་དུ་འཐུང་གི་རེད། དེ་ག་རེད། ལུས་ངག་ཡིད་གསུམ། ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་པའི་མོས་པ་རེད་དོ། ཨོ་དེ་བྱས། དེ་བྱས། ད་ཁྱོར་ཆུ་སྦྱིན་པ་རེད་སོང་བ་དེ་འདུག་བ། ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་བྱང་བའི་དོན་དུ་ཡིན་གསུངས་ཤག་དེ་ཡང་རྡོ། ཨ་ནི་ག་ཚད། ད་གང་ཅི་དེ་ག་རེད། ཁྱོར་ཆུ་དེ་བཤད་ཡ་མི་འདུག་ད་ཀུ་ཤ་རེད་སོང་ང་། ཀུ་ཤ་དེ་འགྲིག་ད་སྲུང་སྐུད། སྲུང་སྐུད་དེ་ངས་མང་པོ་ཞིག་བྲིས་ཡོད་དེ། ཨེ་དེ་ཨ། ཨོ་ཡེ། ད་ངས་ཁྱེར་མི་འདུག་བ། སྲུང་སྐུད་དེ་ལ་མང་པོ་ཞིག་བྲིས་ཡོད་ངས། ཨོ་དེ་བྲིས་བྱས་བྲིས་བྱས། ཨོ་དེ་འདུག་དེ་འདུག་བ། ད། སྲུང་སྐུད་སྲུང་མདུད་ཟེར་ཡ་དེ་གནོད་པ་སྲུང་ཡ་རེད་དོ། གནོད་པ་སྲུང་ཡ། བར་ཆད་དང་གནོད་པ་སྲུང་ཡ་རེད། དེ་བྱས། ད་འདི་ལ་སྐུད་པ། སྐུད་པ་དམར་པོ་བྱས་རོ། སྐུད་པ་དམར་པོ་སུམ་མདུད་བྱས། སུམ་མདུད་བྱས་ཤིག་མདུད་པ་གསུམ་རྒྱག་འདི་ལ་འདུག་བ། མདུད་པ་གསུམ། འོ་འདི་བྱས། ད་དེའི་དཔུང་པ་གཡོན་གང་དུ་ཁྱད་པར་མེད་བྱས། དེ་ཡང་སྐུད་པ་ལུས་ཚད། ལུས་ཚད་སོ་སོའི་ལུས་ཀྱི་ཚད་ནི། ད་ག་སོ་རྣལ་འབྱོར་པ་སོ་སོའི་ལུས་ཀྱི་ཚད། སུམ་ལྡབ་སུ་བྱས་པ། ལུས་ཚད་དེ་ནི་སུམ་ལྡབ་བྱས་པ་ད། རེད་བ། སུམ་ལྡབ་བྱེད་དུས་ད་ཕལ་ཆེར་ཁྲུ་གང་ལྷག་ལྷག་རེག་གི་མེད་འགྲོ། དེ་འདྲ་ཞིག་རེག་གི་རྒྱུ་རེད། སུམ་ལྡབ་ཅིག་བྱས་པ་ནི། ད་སུམ་ལྡབ་བྱེད་ཀྱི་འདུག་བ། སུམ་ལྡབ་བྱེད་ཡ་དེ་ཁ་སང་རྩ་རོ་རྐྱང་དབུ་མ་གསུམ་མཚོན་པའི་ཆེད་དམ། ཨ་ནི། ཨོ་རེད་རེད། སུམ་ལྡབ་མ་རེད་ད་དགོངས་དག་དེ་སུམ་སྒྲིལ་གྱི་འདུག་བ། འདུག་བྱས་ནས་སུམ་སྒྲིལ་བྱེད་ཀྱི་འདུག་བ། སུམ་སྒྲིལ་བྱེད་ཡ་དེ། སྐུད་པ་དེ་གསུམ། སྐུད་པ་གསུམ་ཚུར་སྒྲིལ་གྱི་འདུག་བ། སྐུད་པ་གསུམ་ཚུར་སྒྲིལ། དེ་ག་ལ་སུམ་ལྡབ་བྱས། ད་ག་ནི་གཉིས་ཀ་གོ་དགོས་ས་རེད། དེ་ག་རེ་རེད་ཟེར་ན། རྩ་སུམ་སྒྲིལ་བྱས་ཏེ་རྩ་རོ་རྐྱང་དབུ་མ་གསུམ། ད་ཏག་ཏག་རེད་འདུག་བ། རེད་བ། ད་རྩ་རོ་རྐྱང་དབུ་མ་གསུམ་ཟེར་དུས་ད་ཁྲིད་མ་མྱོང་ན་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། རྩ་རོ་རྐྱང་དབུ་མ་གསུམ་ག་རེ་ཟེར་གི་རེད། ད་སྐུད་པ་གསུམ་དེ་ལས་སླ་བོ་མི་འདུག་བ། སྐུད་པ་གསུམ། སུམ་སྒྲིལ་བྱས་བཞག་རོ། སུམ་སྒྲིལ་བྱས་ཡ་དང་སུམ་ལྡབ་བྱས་བཞག་པ་དེ་ག་རེ་མཚོན་གྱི་ཡོད་ཟེར་ན། རྩ་རོ་རྐྱང་དབུ་མ་གསུམ་མཚོན་གྱི་འདུག་བ། དེ་བྱས། ད་དེ་ནས་ཨ་ནི་ད་དུང་ཡང་དེ་འཇིགས་མེད་དམ་ཆོས་རྒྱ་མཚོ་གིས་ཨ་ནི་མི་ཏྲ་བརྒྱ་རྩ་གི་ཟིན་བྲིས་ནང་ལ་ག་རེ་གསུངས་སོང་ཟེར་ན། ཤོག་གྲངས་ལྔ་པའི་རྒྱབ་གཟིགས་ཡིག་ཕྲེང་དང་པོ་ག་རེ་གསུངས་ཟེར་ན། སྲུང་སྐུད་ལུས་ཚད་སུམ་སྒྲིལ་བྱས་པས། སུམ་སྒྲིལ་བྱས་པས་ལུས་ངག་ཡིད་གསུམ་བདེ་སྟོང་དུ་འདྲིལ་བ་མཚོན་ཞིང་། གོ་བ་གཞན་དག་རྒྱག་ཡ་འདུག་བ། ལུས་ངག་ཡིད་གསུམ་པོ་དེ་བདེ་བ་དང་སྟོང་པ་ལ་ཡར་འདྲིལ་བ། ཨོ་དེ་དེ་འདྲས་ལ། ག་ཚོད་རྣམ་རོལ་ལྟ་ཡ། ཨོ་དེ་འདྲས་ཀྱི་ད་ག་ཚོད་དེ་མཚོན་དོན་རེད་གསུངས་ཤག་ད་སུམ་མདུད་དུ་བྱས་པ་ནི། ད་ཁོ་ལ་མདུད་པ་གསུམ་རྒྱག་ཡ་འདུག་བ། དཀྱིལ་དེར་མདུད་པ་གསུམ་ཡོད་འདུག་བ། ཨོ་མདུད་པ་གསུམ་ཡོད་རེད་ཟེར་ད། དེ་རྗེ་རིན་པོ་ཆེ་སྔགས་རིམ་ཆེན་མོ་དང་དབང་དོན་དེ་ཉིད་རབ་གསལ་གང་ག་ནང་འདུག་ད་དེ་སུམ་མདུད་བྱས་པ་དེ་ཨ་ནི་ག་རེ། རྡོ་རྗེ་གསུམ་གྱི་མཚོན་དོན་ཡིན་ཟེར་ཡོད། ད་དེ་བྲིས་མི་འདུག་བ། ངས་ག་རེ་བྲིས་དགོས་ཡ་དེ་བྲིས་མི་འདུག་ད་གང་ཅི་རྡོ་རྗེ་གསུམ་གྱི་མཚོན་དོན་རེད། སངས་རྒྱས་ཀྱི་སྐུ་དང་གསུང་ཐུགས་གསུམ་མཚོན་དགོས་རེད། མཁྱེན་སོང་ཨ། ཨོ་དེ་རེད། ད་དེ་འདྲས་ཡིན་རྒྱུ་བྱས་ཡ། དེ་བྱས། དེ་ནས་ག་རེ། ད་སྲུང་སྐུད་སྦྱིན་པ་བྱས། ད་ཕར་འགྲོ་ན་མ་གཏོགས་རེད་མ་སོང་། ད་ལྟ་སྲུང་མདུད་དེ་ལ་ངས་ཡང་ད་དོགས་པ་ཏོག་ཙམ་ཡོད་རེད་བ། དེ་ངས་རྗེས་ལ་བཤད་ཡ་བྱས། ད་དེ་ནས། ཡ་ཡ། ད་སྲུང་སྐུད་སྦྱིན་པ། ད་སྤྲོ་བ་སྐྱེད་པ་རེད་ཤག་ད་སྤྲོ་བ་སྐྱེད་དུ། ད་སློབ་མ་ལ་སྤྲོ་བ་སྐྱེད་དུ་བཅུག་པ་རེད་བ། ད་མ་གཞི་ད་ཡང་ཡང་བསྐྱར་ཅིག་ཞུས་ན་ཡ། ད་ང་ཚོ་ད་གིན་ག་རེ་ག་རེ་ཚར་སོང་། དང་པོ་དེ་ལ་ཀུན་སློང་བཅོས་ཤིང་། ཀུན་སློང་བཅོས་པ་བྱས། ཀུན་སློང་ཡག་པོ་བཅོས་ཡོད་དགོས་འདུག་བ། ཀུན་སློང་བཅོས་ཤིང་ནང་དབང་བསྐུར་བ་རེད་སོང་བ། ཀུན་སློང་བཅོས་ཤིང་ནང་དབང་བསྐུར་བ་དང་ཨ་ནི་ག་རེ། གསོལ་བ་བཏབ་པ་བྱས། ཨོ་ཀུན་དགའ་ལ་ནང་ལོགས་ལ་བཅུག་རོགས་གྱིས་གསོལ་བ་བཏབ་པ་བྱས། ཨ་ནི། འཛིན་དུ་གཞུག་པ། ཨོ་འཛིན་དུ་གཞུག་པ་ཟེར་ཡ་དེ་མོས་པ་བརྟན་པོ་ཞིག་སྔགས་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དཔེ་རྩ་ཆེན་པོ་རེད་ཤག་ཟེར་བ། ཨོ་དེ་འདྲས་བྱས་ནས་ད་དཔེ་དེ་སྔགས་ལ་ཡ་དཔེ་ད་དོན་གཉེར་གྱི་འདུན་པ་ཟེར་ན་འདྲ། མོས་པ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་དགོས་པ་རེད་བ། ཨོ་དེ་ག་ཟེར་འཛིན་དུ་གཞུག་པ་ཟེར། སྔགས་ལ་མོས་པ་བརྟན་པོ་འཛིན་དུ་གཞུག་པ་ཟེར་དེ་རེད། ཨ་ནི་ག་ཟེར། ཨོ་སྡོམ་པ། སྡོམ་པ་བྱིན་ཞིང་མ་རེད་པས། ད་ང་ཚིག་དུ། སྡོམ་པ་བཟུང་བ། ཨོ་དེ་རེད། སྡོམ་པ་བསྲུང་མ་རེད་ད་བཟུང་། སྡོམ་པ་བཟུང་བ་ཟེར་ན་ད་སྔགས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་གཉིས་ལེན་ཡ་དེ་རེད། མཁྱེན་སོང་ང་། ཨོ་སྔགས་ཀྱི་སྡོམ་པ་གཉིས་ལེན་ཡ་དེ་རེད། ད་དེ་ནས་ཨེ་ནི་སྲོག་ཤིང་འདོར་བ་དེ་རེད་འདུག་བ། ཨེ་ནི་ཕྱོགས་བཅུར་སྦྱིན་པ། ད་སྲོག་ཤིང་འདོར་བའི་སྔོན་ལ་གནས་གསུམ་བྱིན་རླབས་དེ་སླེབས་ཀྱི་འདུག་བ། ཨེ་ནི་སྲོག་ཤིང་འདོར་བ། ཨེ་ནི་ཕྱོགས་བཅུར་སྦྱིན་པ། ཨེ་ནི་སྲུང་སྐུད་སྦྱིན་པ། ད་འདི་ཤུལ་ལ་ཨེ་ནི་སྤྲོ་བ་བསྐྱེད་པ་དེ་རེད་ད། ད་སྤྲོ་བ་བསྐྱེད་པ་དེ་སློབ་མས་ཟེར་བ། བླ་མས་སློབ་མ་རྣམས་ལ་གསང་སྔགས་ཉམས་ལེན་བྱ་རྒྱུ་བྱུང་བ་ནི་ཤིན་ཏུ་སྐལ་བ་བཟང་པོ་རེད་ཅེས་སྤྲོ་བ་བསྐྱེད་དུ་བཅུག་པ་རེད། རེད་བ། བྱས་ཙང་ད་བླ་མས་ཀྱིས་ད་དེ་རྒྱལ་བ་རིན་པོ་ཆེ་ཞེ་པོ་དཔེ་རྒྱས་པོ་ཞེ་པོ་གསུངས་གནང་གི་རེད། ཧང་སང་ཡ། ང་རང་སེམས་ནང་ལ་དངོས་གནས་བསམ་བློ་ཡག་པོ་བཏང་ན་ད་སེམས་ཡིད་འཁུལ་བ་ཅིག་ཆགས་ཀྱི་རེད། མཁྱེན་སོང་ང་། འོ་དེ་ཡིན་གཅིག་མིན་གཅིག་མོས་པ་དེ་ཡག་པོ་ཞེ་པོ་གནང་དགོས་རེད། སྤྱན་དམིགས་ཡག་པོ་གནང་དགོས་རེད། མཁྱེན་སོང་ང་། འོ་དེ་བྱས། ད་དེ་འདྲ་རེད་ཤག་ཡ། ད་དེ་ནས་ཨེ་ནི་ག་རེ། ཨེ་ནི་བགེགས་བསྲུང་བ་ཟེར་རེད་དོ། ད་བླ་མས་ཀྱིས་ཨེ་ནི་ག་རེ་ཟེར། རྨི་ལམ་ངན་པ་རྨིས་ན་ཨེ་ནི་ཕྱོགས་སྐྱོང་དང་མཁའ་འགྲོ་ལ་གཏོར་མ་བྱིན་པ་དང་། ཨེ་ནི་སྲུང་འཁོར་བསྒོམ་པ་སོགས་ཀྱི་སྒོ་ནས་བགེགས་བསྲུང་བ་ལ་ཟེར་ལབ་འདུག་ད་གང་ཅི་བླ་མ་གིས་ཨེ་ནི་ང་རང་ཚོ་ལ་གེགས་དང་བར་ཆད་དེ་འདྲ་ཡོད་ན། ཨེ་ནི་འདི་སྲུང་གི་ཡོད། ད་སྲུང་ནས་ཨེ་ནི་རྨི་ལམ་ངན་པ་དེ་འདྲ་ཡོད་ཡ་དང་། ད་ཕྱོགས་སྐྱོང་དང་མཁའ་འགྲོ་དེ་ཚོ་ལ་ཨེ་ནི་གཏོར་མ་བཏང་། གཏོར་མ་བྱིན་པ་དང་ཨེ་ནི་སྲུང་འཁོར་དེ་འདྲ་བསྒོམ་གནང་བྱས་ཨེ་ནི་ང་རང་ཚོ་བགེགས་དེ་སྲུང་གནང་གི་ཡོད་རེད། རེད་སོང་ང་། དེ་ལ་བགེགས་བསྲུང་བ། 10པ་བགེགས་བསྲུང་བ་རེད་ཤག་ད་11པ་དེ་རྨི་ལམ་བརྟག་པར་གདམས་པ། རྨི་ལམ་བརྟག་པར་གདམས་པ་ཟེར་དེ་ད་ཁྱོད་རང་ཚོ་ལ་རྨི་ལམ་འདི་འདྲས་ཅིག་རྨིས་ན་ཨེ་ནི་འདི་འདྲས་འདི་འདྲས་ཡོད། ད་གཞུག་མ་རྨི་ལམ་སང་ཉིན་གང་ཅི། ཁ་སང་རྨི་ལམ་གང་འདྲས་ཅིག་བྱུང་ན་ཡོད་རེད་བ། མ་རེད་ས། ད་དེ་རིང་དགོང་དག་རྨི་ལམ། དེ་རིང་དགོང་དག་ཟེར་ན་ད་སང་ཉིན་ཞོགས་ཀས་རེད་བ། ཨོ་ཐོ་རངས་ཀྱི་དུས་སུ་ཁྱོད་རང་ཚོ་རྨི་ལམ་གང་འདྲས་ཅིག་རྨིས་སོང་ན་ནི་ང་ལ་བཤད་ཤོག་ཨ་གསུང་གི་རེད། འདུག་བ། ཨོ་དེ་ལ་ག་ཚོད་རེད། རྨི་ལམ་བརྟག་པར་གདམས་པ་དེ་རེད། ད་དེ་དུས་སོ་སོ་གི་ག་སོགས་རེད། གཟབ་གཟབ་གནང་དགོས་རེད། དེ་བྱས། ད་དེ་སྔོན་ལ་ངས་བཤད་ཡ་ཅིག་བརྗེད་ཤག་ད་གིན། ད་རྩ་བའི་གི་བྱས་ན་ད། རྩ་བའི་བྱས་ན་ད་རྫོགས་པ་རེད། ད་སྟ་གོན་གྱི་སྐོར་དེ་འདི་རེད། ད་རྫོགས་པ་ཚར་རེད། དེ་རིང་མཁྱེན་སོང་ང་། ད་དབང་ཞུ་དུས་སྒང་ལ་གཟུགས་པོ་དེ་ཡག་པོ་ཅིག་ད་གིན་བརྗེད་ཤག་དབང་མ་ཞུས་གོང་ལ་རེད་བ། ད་དབང་ཞུ་བར་འགྲོ་དུས་ནི་དངོས་གནས་དྲང་གནས་སོ་སོ་རྟེན་འབྲེལ་ཡག་པོ་རེད། ད་འདི་ལས་ད་ང་ཚོ་ག་སོགས་རེད། ད་དཔེ་གལ་ཆེ་ཡ་ཅིག་དང་། ཨེ་ནི་འདི་ལས་རྩ་ཆེ་ཡ་ཅིག་དང་། ཨོ་དེ་འདྲས་ཅིག་གལ་ཆེ་ཡ་ཡོད་མ་རེད། ད་བླ་མ་རྩ་ཆེན་པོ་དེ་འདྲས་ཅིག་དྲུང་ནས་ཨ་ཙི་ང་ནི་དེ་འདྲས་དཔེ་གསུང་ཐོས་པ་ཙམ་གྱིས་དཔེ་ནི་དགའ་ནས་དངོས་གནས་ང་ནི་མིག་ཆུ་ཤོར་གི་འདུག་རེད་བ། ཨོ་དེ་འདྲས་ཅིག་ད་སོ་སོའི་སྐལ་བ་བཟང་པོ་ཡིན། དགོངས་བྱས་དེ་ནི་དཔེ་དེ་ཨེ་ནི་ག་སོ་དབང་ཞུ་ག་མ་འགྲོ་གོང་ནས་སྐུ་གཟུགས་དེ་ཚོ་ཡག་བྱུང་ན་སྐུ་གཟུགས་དེ་ཚོ་ཡག་པོ་འཁྲུད་གནང་བ་རེད། ཆབ་བཞེས་རེད་བ། ཨེ་ནི་དུག་ལོག་གསར་པ་གོན། ཨོ་དེ་འདྲས་བྱས་ནས་ད་དྲི་ཞིམ་པོ་བྱུག་དགོས་རེད་འདུག་འདུག་མི་འདི་ནང་ལ། རེད་བ། ད་རྒྱ་གར་གྱི་ཕྱི་རྒྱལ་དྲི་ད་དེ་མ་རེད། སྤྱིར་བཏང་གི་རང་བཞིན་གྱི་དྲི་ཞིམ་པོ་དེ་འདྲས་ཡིན་ན་ཡང་གཞན་ཡང་མིའི་སྣ་ཁུང་ག་ཚོད་མི་ལ་གནོད་ཡ་དེ་འདུག་མི་ཁ་ཤས་ཡང་དྲི་མ་ཅིག་འདུག་བ། ཕྱི་རྒྱལ་གྱི་དྲི་མ་ཅིག་བྱུག་ཡ་ཞིག་འདུག་བ། འདི་ཁ་ཤས་འདི་མི་ཁ་ཤས་རིག་གི་རེད་ད། འདི་ག་ཚོད་དེ་འདྲ་ཨེ་ལར་ཇིག་འདུག་བ། ཨེ་ལར་ཇིག་ཨེ་ནི་ག་ས་ཨ་ལ་དེ། དབུགས་ཀྱི་ན་ཚ་བཏང་ཡ་འདུག་བ། དབུགས་ཀྱི་ཁ་ཤས་ཨ་སི་མ་ཡོད་མཁན་མི་རིག་གི་འདུག་ད། མི་ངོ་མཐོང་སོང་མི་གཅིག་ཨོ་དེ་ཡིན་ཙང་དེ་བྱུག་གནང་རྒྱུ་ཡོད་མ་ནམ་རྒྱུན། ད་རང་བཞིན་གྱི་དྲི་ཞིམ་མ་ཡག་པོ་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་ན་ཁོ་གནད་འགག་ཡོད་མ་རེད། ཨོ་དེ་བྱས་ན་ད་གང་ཅི་གཟུགས་པོ་ག་ཚོད་སྐུ་གཟུགས་ཡག་པོ་བསྲིངས་ན། ཨ་ནི་དཔེ་དེ་ད་འཁྲིག་སྤྱོད་དང་འདྲ་མི་འདྲ་དེ་གནང་རྒྱུ་ཡོད་མ་རེད་ད་རེད་བ། དྲང་པོ་ཕར་སྨྲ་བརྗོད་ལ་ཞུས་པ་ཡིན་ན་རེད་བ། ཟང་ངེ་ཟིང་ངེ་དེ་འདྲ་མ་གནང་བྱས་ཚུལ་ཁྲིམས་ཡག་པོ་སྲུང་རེད་བ། ཨ་ནི་རྒྱག་རེས་དང་རྒྱག་རྩེད་རྒྱག་དེ་འདྲ་མ་གནང་བྱས་གཟབ་གཟབ་གནང་། ཨ་ནི་སོ་སོ་དཔེ་ཆོས་ཞུ་ཡ་སྐལ་བ་བཟང་པོ་ཞེ་པོ་རེད། ཨ་ནི་དེ་ཆོས་མ་ཞུ་གོང་ལ་དངོས་གནས་ད་གཟུགས་པོ་དེ་ཚོ་སྐུ་གཟུགས་ཡག་པོ་བསྲིངས། ཨ་ནི་ད་ག་ནང་བཞིན་ཀུན་སློང་དེ་ཡག་པོ་ཅིག་འཁྱེར། ཨ་ནི་ད་ག་ནང་བཞིན་དུག་ལོག་གསར་པ་གོན་གོན་ཡ་ཡོད་ན་རེད་བ། དེ་མེད་ན་གཙང་མ་གོན། ཨ་ནི་ཨོ་དེ་འདྲ་བྱས་ནས་ཕེབས་དགོས་རེད། མཁྱེན་སོང་ང་། དེ་འདྲ་བྱས་ཕེབས། ད་ད་གིན་ངས་ཞུ་ཡ་ཅིག་ལྷག་འདུག་བ། བྱས་ཙང་ད་དབང་ཟེར་ཡ་དེ། དབང་ཟེར་དེ་དབང་ཆ་སྤྲད་པ། དབང་ཆ་སྤྲད་ཀྱི་ཡོད་རེད། ག་རེ་རེད་ཟེར་ན། ད་འདུག་ཟེར་རེད། དཔེར་ན་ད་སང་ཉིན་ཡོང་གི་རེད་ད། གཙོ་བོ་དེ་སང་ཉིན་གཞུང་བདུན་ཕྲག་རྗེས་མ་ཡོང་གི་རེད། ད་ག་རེ་བྱེད་ཀྱི་རེད་ཟེར་ན། དཔེར་ན་བུམ་དབང་བསྐུར་བ། བུམ་དབང་ཟེར་དེ་དབང་བཞི་ནང་ནས་བུམ་དབང་དང་པོ་རེད་བ། བུམ་དབང་བྱས། གཉིས་པ་ག་རེ། གསང་དབང་རེད། གསུམ་པ་ག་རེ། ཤེར་དབང་རེད། ཤེས་རབ་ཡེ་ཤེས་དབང་ཟེར། བཞི་པ་དེ་ག་རེ། ཚིག་དབང་རེད། ཚིག་གི་དབང་། ཚིག་གི་བརྡ་སྤྲད་ཡ་དེ། དང་པོ་དེ་ག་རེ། བུམ་དབང་། གཉིས་པ། གསང་དབང་། གསང་བའི་དབང་ཟེར་དེ། གསང་དབང་། གསུམ་པ། ཤེར་དབང་ཟེར། ཤེས་རབ་ཡེ་ཤེས་ཀྱི་དབང་ཟེར། གསུམ་པ། བཞི་པ། ཚིག་དབང་། ཚིག་གི་དབང་ཟེར། ཚིག་དབང་ཟེར། ད་མ་གཞི་འགྲེལ་བཤད་གཞུག་མ་ཡོང་གི་རེད་བ། ད་བུམ་དབང་བསྐུར་ཡོང་དུས་སྒང་ལ། བུམ་དབང་བསྐུར་ཡོང་དུས་སྒང་ལ། ཨ་ནི་ལུས་ཀྱི་དྲི་མ་དག་འགྲོ་གི་རེད་ང་ཚོས། རེད་བ། ངས་དེ་རོབ་ཞུ་གི་ཡིན་ད། ཨོ་བྱས་ཙང་དབང་ཟེར་ནས་ལུས་ཀྱི་དྲི་མ་དག་ལམ་ག་རེ་བསྒོམ་པ་ལ་དབང་གི་ཡོད་རེད། ལམ་བསྐྱེད་རིམ་སྒོམ་པ་ལ་དབང་བྱས། ད་ང་ཚོ་སང་ཉིན་གནངས་ཉིན་བསྐྱེད་རིམ་ཁྲིད་ཀྱི་རེད་བ། འོ་བསྐྱེད་རིམ་ཁྲིད་དུས་སྒང་ལ་ལས་སླ་པོ་ཡོད་མ་རེད། བསྐྱེད་རིམ་སྒོམ་ཆོག་ཆོག་ཡོད་མ་རེད་ད། བུམ་དབང་ཡིན་གཅིག་མིན་གཅིག་ཐོབ་དགོས་འདུག་བ། ད་དབང་ཐོབ་དགོས་འདུག་བ། དེ་ནས་བུམ་དབང་ཐོབ་དགོས་འདུག་བ། དང་པོ་དེ། བུམ་དབང་མ་ཐོབ་པ་ཅིག་ཨ་ནི་བསྐྱེད་རིམ་སྒོམ་ན་ག་རེ་བྱེད་ཀྱི་རེད། བླ་སློབ་གཉིས་ཀ་དམྱལ་བར་འགྲོ་གི་རེད་ཟེར་གྱི་འདུག་བ། གསལ་པོ་འདུག་བ། ཉེན་ཁ་ཡོད་རེད་ད། འོ་དེ་བྱས། ད་བུམ་དབང་དེ་གིས་ག་རེ་ཟེར། ལམ་བསྐྱེད་རིམ་སྒོམ་པ་དབང་། འབྲས་བུ་ག་རེ་འགྲུབ་ཀྱི་རེད། འབྲས་བུ་སྤྲུལ་སྐུ་འགྲུབ་པའི་ནུས་པ་བཞག་གི་རེད་ད། རེད་བ། གཞུག་མ་མ་འོངས་པ་ལ་སྤྲུལ་སྐུ་ཆགས་ཡག་གི་ནུས་པ། སེམས་རྒྱུད་ལ་ནུས་པ་བཞག་གི་ཡོད་རེད། རེད་སོང་ང་། ད་གསང་དབང་བསྐུར་བས། གསང་དབང་བསྐུར་ན་ག་རེ་བྱེད་ཀྱི་རེད། ངག་གི་སྒྲིབ་པ་དག་གི་ཡོད་རེད། ངག་གི་སྒྲིབ་པ་དག་ཨ་ནི་ལམ་ག་རེ། ལམ་སྒྱུ་ལུས། ད་གཞི་ནས་མཁྱེན་གྱི་འདུག་བ། སྒྱུ་ལུས་ཟེར་ད་གོ་མྱོང་མྱོང་འདུག་བ། འོ་ལམ་སྒྱུ་ལུས་དེ་སྒོམ་པ་ལ་དབང་བྱེད་ཀྱི་ཡོད་རེད་ད། གཞུག་མ་གཞན་སྒྱུ་ལུས་སྒོམ། ཁ་སང་ང་ཚོ་སྒྱུ་ལུས་སྒོམ་ཡ་ཡོད་བ། སྒྱུ་ལུས་སྒོམ་ཆོག་གི་མ་རེད། གསང་དབང་མ་ཐོབ་ན། གསང་དབང་ཐོབ་པ་ཡིན་ཙང་ད་ང་ཚོ་སྒྱུ་ལུས་སྒོམ་པ་ལ་དབང་ཆ་སྤྲད་ཡོད་རེད། མཁྱེན་སོང་ང་། སྒྱུ་ལུས་སྒོམ་པ་ལ་དབང་། ལམ་སྒྱུ་ལུས་སྒོམ་པ་ལ་དབང་བར་བྱེད། ཨ་ནི་འབྲས་བུ་ག་རེ། འབྲས་བུ་དེ་རེད། ལོངས་སྐུ་སྒྲུབ་པ་ལ། ལོངས་སྐུ་སྒྲུབ་པའི་ནུས་པ་བཞག་ད་ག་ཚོད་སྤྲུལ་སྐུ་ལོངས་སྐུ་ཆོས་སྐུ་ཡོད་པ། ཨོ་ཆོས་ལོངས་སྤྲུལ་གསུམ་གྱི་ནང་ནས་གཉིས་པ་དེ་ལོངས་སྐུ་སྒྲུབ་པའི་ནུས་པ་བཞག་གི་ཡོད་རེད། ཤེས་སོང་ང་། ལོངས་སྐུ་སྒྲུབ་པའི་ནུས་པ་བཞག་ད་རེད་སོང་ང་། ལམ་ག་རེ་ཟ། ལམ་སྒྱུ་ལུས་སྒོམ་པ་ལ་དབང་བ་བྱས། སྒྱུ་ལུས་སྒོམ་ཡག་གི་དབང་ཆ་སྤྲད་ཡོད་རེད། བྱས་ཙང་དབང་ཟེར་བ་དབང་ཆ་སྤྲད་པའི་སྐད་ཆ་རེད་བ། དེ་བྱས། ད་དེའི་ཤུལ་ལ་དབང་གསུམ་པ་དེ་ག་རེ་ད། ཤེར་དབང་རེད་བ། ཤེས་རབ་ཡེ་ཤེས་ཀྱི་དབང་རེད་བ། ཤེར་དབང་། ཤེར་དབང་སྦྱིན་པས་ཨ་ནི་ག་རེ། ཡིད་ཀྱི་སྒྲིབ་པ་དག་ཡིད་ཀྱི་སྒྲིབ་པ་དག་འགྲོ་རེད། ལུས་ངག་ཡིད་གསུམ་ནང་ཡིད་ཀྱི་སྒྲིབ་པ་དག་ལམ་ག་རེ། འོད་གསལ་སྒོམ་པ་ལ་དབང་བ་བྱས། ཡོད་བ་ད། སྒྱུ་ལུས་དང་འོད་གསལ་ཡོད་བ། ཨོ་འོད་གསལ་སྒོམ་པ་ལ་དབང་བ་བྱས། འབྲས་བུ་ག་རེ། འབྲས་བུ་ཆོས་སྐུ་སྒྲུབ་པའི་ནུས་པ་བཞག་ད། ཨོ་འབྲས་བུ་ཆོས་སྐུ་སྒྲུབ་པའི་ནུས་པ་བཞག་ནུས་པ་བཞག་གི་རེད། ད་དེ་ནས་ཚིག་དབང་རེད་བ། ཚིག་དབང་དེ་སྒོམ་པས་ག་རེ་བྱེད། ད་ཚིག་དབང་དེ་གིས་ག་རེ་བྱེད་ཀྱི་རེད། ཨོ་ལུས་ངག་ཡིད་གསུམ་གྱི་སྒྲིབ་པ་སྡིག་སྒྲིབ་ཕྲ་མོ་ཅིག་ཡོད་རེད་བ། ཨོ་དེ་དག་པ་བྱེད་ཀྱི་རེད། ཨ་ནི་ག་རེ། ལམ་ག་རེ་སྒོམ་པ་ལ་དབང་བྱེད་ཀྱི་རེད། ལམ་ཟུང་འཇུག་སྒོམ་པ་ལ་དབང་བྱེད་ཀྱི་རེད། ལམ་ཟུང་འཇུག་སྒོམ་པ་དབང་བྱེད། འབྲས་བུ་ག་རེ་བྱེད་ཀྱི་རེད། འབྲས་བུ་རྡོ་རྗེ་འཆང་གི་གོ་འཕང་སྒྲུབ་པའི་ནུས་པ་བཞག་གི་རེད། མཁྱེན་སོང་ང་། ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་སྒྲུབ་པའི་ནུས་པ་བཞག་གི་རེད། ད་དེ་ཧ་གོ་རེད་སོང་ང་། བྱས་ཙང་དབང་ཟེར་དེ་དབང་ཆ་སྤྲད་ཀྱི་འདུག་བ། བུམ་དབང་གིས་དབང་ཆ་ག་རེ་སྤྲད་ཀྱི་རེད། བསྐྱེད་རིམ་སྒོམ་པ་ལ་དབང་ཆ་སྤྲད་ཀྱི་རེད། ཨ་ནི་གསང་དབང་གིས་ག་རེ་སྒོམ་པ་ལ་དབང་ཆ་སྤྲད་ཀྱི་འདུག་སྒྱུ་ལུས་སྒོམ་པ་ལ་དབང་ཆ་སྤྲད་ཀྱི་རེད། ཤེར་དབང་གིས་འོད་གསལ་སྒོམ་པ་ལ་དབང་ཆ་སྤྲད། ཨ་ནི་ཚིག་དབང་གིས་ཟུང་འཇུག་སྒོམ་པ་ལ་དབང་ཆ་སྤྲད། རེད་བ། ཨོ་ད་ཡག་པོ་འདུག་བ། ད་ཁ་སང་ང་ཚོ་ཏོག་ཙམ་གོ་མྱོང་ཐོས་མྱོང་ཡོད་ན་བག་ཆགས་ག་འདྲ་འདུག་གཞན་གོ་ཡ་ཚོར་ཡ་ཡོད་མ་རེད། སྒྱུ་ལུས་དང་འོད་གསལ་དང་གཅིག་བཤད་ན་གོ་མྱོང་མྱོང་ཅིག་མ་གཏོགས་ག་གེ་ཡོད་མ་རེད། རེད་བ། ཨོ་དེ་རེད། བྱས་ཙང་ད་ཡག་པོ་འདུག་བ། དབང་ཆ་སྤྲད་ཀྱི་འདུག་བ། ཨོ་དབང་ཆ་སྤྲད་ཡིན་ཙང་འདི་ལ་དབང་ཟེར་དེ་རེད། ད་མཁྱེན་སོང་ང་། འདི་བྱས། ད་ཞེ་དྲག་མི་འདུག་ད་དེ་ག་མིན་འགྲོ། ད་དེ་ག་ཡིན་ས་རེད། ད་དེ་འདྲའི་ར་ཅིག་མིན་ན་ཡང་མང་པོ་བཤད་ནས། ད་བདུན་ཕྲག་རྗེས་མ་བྱེད། བདུན་ཕྲག་རྗེས་མ་བྱེད། ད་བཞག་ཞིག་དེ་ག་བཞག་ཞིག་རེད་བ། ཏེས་དེ་ཨ་ནི་དེ་ཡིན་ཅིག་ལྟའོ། དེ་ག་རེད་ཤག་དེ་ག་རེད་ཤག་ད་ཨ་ནི་ཡང་བསྐྱར་ཅིག་དྲིས་པ། ད་ད་གིན་སྲོག་ཤིང་འདོར་སོང་ང་། སྲོག་ཤིང་འདོར་དུས་ག་ལ། རྩེ་མོ་དེ་གྱེན་དུ་བསྟན་ན་ག་རེ་ཡོད་ད། རིག་འཛིན་གྱི་དངོས་གྲུབ་འགྲུབ། རྩེ་མོ་དེ་བླ་མའི་མདུན་ལ་བསྟན་ན། མཆོག་དངོས་གྲུབ། རྩེ་མོ་དེ་འོག་ལ་བསྟན་ན། ས་འོག་དངོས་གྲུབ། ས་འོག་གི་དངོས་གྲུབ། རྩེ་མོ་དེ་ཤར་ལ་བསྟན་ན། རྩེ་མོ་དེ་བྱང་ལ་བསྟན་ན། རྩེ་མོ་དེ་ནུབ་ལ་བསྟན་ན། ཕལ་ཆེར་ཡིན་ས་ཡང་དབང་བྱས། རྩེ་མོ་དེ་ལྷོ་ལ་བསྟན་ན། དྲག་པོའི་དངོས་གྲུབ། ཨོ་དེ་རེད་ད། ད་ལྟ་རེད་སོང་ང་། ཨོ་ད་དེ་ཡག་པོ་རེད་ཤག་ད་འགྲིག་ཤག་ད་འགྲིག་ཤག་ཡ་ཡ་ད་བཞག་ཤག་ཨོ་ཡ་ད་བཞག་ཤག་དེ་རིང་བཞག་ཤག་ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། མི་དང་སྐྱེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཞབས་པད་སྲིད་མཐའི་བར། བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་། བྱང་ཆུབ་སེམས་གང་རྣམས་སུ་ཤོག་དེ་དག་ཀུན་གྱི་གྲོགས་གྱུར་ཅིག་སྨོན་ལམ་ལོག་པའི་དཀོན་མཆོག་གསུམ་ཆེན་གསུམ། ངན་པའི་འཇུག་པ་མ་ལུས། དུས་གསུམ་བདེན་པའི་མཚན་བརྗོད་ཅིང་།